ཁོང་ང་ད་འདིར་བཞག་གྷན་དྷིའི་སྲས་བགྲེས་པའི་ལྟད་མོ་ཆེ། གྷན་དྷི་མཉམ་དུ་ལས་ཁོ་རང་ཆུང་ཆུང་སྐབས་ལ་གྷན་དྷི་མཉམ་དུ་བཞུགས་བཞུགས་ཅིག་བྱས་བྱས། ཁོང་དེར་ཆེད་མངགས་ཅིག་ང་ཐུག་ག་ཐུག་ཕེབས་པ་རེད། བྱས་ཙང་ཡིན་ན་ཁོང་ལ་ངས་ལབ་རྒྱུ་བྱུང་། ཨོ། ང་ཆ་བཞག་ན་ད་མི་གྷན་དྷི་ལ་ཡ་དངོས་གནས་ཅིག་སྙིང་ནས་མོས་པ་བྱེད་མཁན། ཨ་ནི་ཁོང་གི་རྗེས་འབྲང་། ཁོང་གི་འཚེ་བ་མེད་པའི་ལྟ་བ་འདི་ཡིད་ཆེས་བྱས་ནས་ད་ལྟ་བ་འདི་འཁྱེར་ནས་གང་ལྟར་རྗེས་འབྲང་པ་ཆགས་བསྡད་ཡོད། ཨ་ནི་ཁོང་ད་གྷན་དྷི་ད་སྲས་ཀྱི་ལྟད་མོ་ཆེ་བྱས་ཙང་ཁོང་དེར་ཐུག་བྱས་ང་ཤ་དགའ་པོ་བྱུང་། ངས་ཁོང་ལ་ཡ་པར་དེབ་ནང་ལ་ཡ་འདུག་པར་དེ་འདྲས་བྱས་ཙང་ཁོང་གྷན་དྷི་མཉམ་དུ་ལ་ཡ་ཅིག་གྷན་དྷི་ག་སོགས་རེད་ཅིག་ཕྱག་འབྲེལ་ཞུས་ཤིག་བསྡད་དེ་འདྲས་ཡང་ཆུང་ཆུང་འདྲས་འདུག་བྱས་ཙང་ངས་ང་རང་དྲན་དྲན་སོང་ཡང་ཁོ་རང་གི་ལག་པ་འདི་གྷན་དྷི་མཉམ་དུ་ལ་ཞེ་དྲག་ད་ག་སོགས་རེད། འདུག་ག་སོགས་ད་ལག་པ་འབྲེལ་བསྡད་པ་ཅིག་ཡིན་དུས་ཙང་ནས་ཨ་ནི་ངའི་འགྲམ་པར་འདུག་བཞག་བྱས་ཙང་ངས་ཁྱེད་རང་ཚོ་ད་ཚོ་ངོ་སྤྲོད་ཅིག་ལབ་ཡ་བྱུང་ན་བསམ་དྲན་སོང་། གཞན་ད་ག་ཡིན། ཨ་ནི་ཁོང་གིས་འདི་ཟེར་གི། ང་དཔེ་སངས་རྒྱས་ཀྱི་སྤྲུལ་པ་རེད། ཁྱེད་རང་ང་སངས་རྒྱས་ཀྱི་སྤྲུལ་པ་རེད་ལབ་ན་ད་སངས་རྒྱས་ཀྱི་སྤྲུལ་པ་བཙན་བྱོལ་དེ་འདྲ་ཡོང་ཤེས་མ་རེད་བྱས་ཡིན། Thank you. Abuses you are giving me. You should tell me what you told them. That དེ་ཟམ་གདོང་སུ་ཤོད། ཟམ་གདོང་སུ་ཤོད། Professor ཟམ་གདོང་རིན་པོ་ཆེ། He will translate, and then I mentioned next September we will organize one meeting. I will come. So he already, You write me a letter and I will come. Oh, so you see, some brief, short brief with her. You want me to speak, yes, some, yes, just now? Yes. All right. དེ་གི་གསུང་ཡག་གི་འདུག་གས། ཁྱེད་རང་དེ་གསུང་འདོད་པར་གི་འདུག་གས་ནས། འདི་བཞིན་ཏེ། पूज्य गुरु जी, ऐसा सौभाग्य। I am speaking in Hindi, but would you like me to speak in English? Yes, no. Hindi, Hindi, okay. Oh, Hindi, okay. Hindi, or I think, oh. Hindi or English? Tell me. English. I think English. Many foreigners. Well, okay. It is my rare privilege that I have come here to have darshan of Dalai Lama ji, who is our Guru. In this age, if there is anybody who is an incarnation of Lord Buddha, who is working for non-violence and peace in the, hello, he is the only person, according to me, who is working for the peace and happiness and integration. We are all quarreling among ourselves, but Guruji, I don't like to call him Dalai Lama, which is a commonly used person. For me, he is Guruji, more an incarnation of Lord Buddha, but also of my grandfather. Yes. So, I have come not only to Dalai Lama, but I have come to my grandfather's house. And that is how I feel that all of you are my relatives, and to see so many of you here in this faraway place is a rare privilege and a blessing for me. It is this blessing of Guruji, which will help me survive and will guide me through my life. And I'm deeply grateful for this privilege. Sir, I am deeply grateful to you for giving me. Please let me touch your feet. གྷན་དྷི་ཇི་ཅིག་གང་ལྟར་སྐུ་རྗེས་འགྲོ་མཁན་དེ་འདྲའི་ངས་ཁ་ཤས་ངོ་ཤེས་ཀྱི་ཡོད། ད་དེ་རིང་ཁོང་ཨ་ནི་ད་གི་ལ་ཡ་དེ་རེད། གྷན་དྷིའི་སྲས་བགྲེས་པའི་ཨ་ནི་བགྲེས་མོ་བྱས། གྷན་དྷི་རང་མཉམ་དུ་ལ་ཡ་ཞིབ་བསྡད་པ་ཞིག་རེད་ཤག་དེ་གི་ཁོང་ལ་ཡ་ཞུ་ཡ་བྱུང་ད། ད་གྷན་དྷིའི་འཚེ་བ་མེད་པའི་ད་ལྟ་སྤྱོད་དེ་འདྲ་ཅིག་གིས་དུས་རབས་20པ་དེ་ནང་ལོགས་ལ་ཡ་རྒྱ་གར་རང་བཙན་འཐབ་རྩོད་གནང་པའི་ཁ་ཐུག་ལ་འཚེ་བ་མེད་པའི་ལག་ལེན་བསྐྱལ་གནང་རེད། དེ་གྷན་དྷིས་གསར་དུ་རྙེད་པ་མ་རེད། དེ་ནི་ལོ་སྟོང་ཕྲག་གཉིས་གསུམ། ལོ་སྟོང་ཕྲག་གསུམ་གྱི་གོང་ནས་རྒྱ་གར་ལ་ཡ་དེ་འདྲ་གི་འཚེ་བ་མེད་པའི་ལྟ་བ་ཅིག་ཡོད་བསྡད་པ། དེ་དང་འབྲེལ་ནས་ཨ་ནི་ཆོས་ལུགས་མི་འདྲ་བ་ཚང་མང་ག་ད་ཆོས་ལུགས་ཚང་མ་ལོ་མཉམ་དུ་ལ་ཡ་འདུག་བསྡད་ཐུབ་ཡ་ཅིག་དེ་འཛམ་བུ་གླིང་འདིའི་སྒང་ལ་ཧ་ལམ་ད་འཛམ་གླིང་ཆོས་ལུགས་ད་ཡོངས་རྫོགས་ལབ་ཐུབ་ཀྱི་རེད། རྒྱ་གར་འདུག་ག་ད་འདི་འཛམ་བུ་གླིང་འདིའི་སྒང་ལ་རྒྱ་གར་གཅིག་པོ་མ་གཏོགས་ལུང་པ་གཞན་དག་ཧ་ལམ་ཡོད་མ་རེད། འཛམ་བུ་གླིང་གི་ཆོས་ལུགས་གཙོ་ཆེ་ཚང་མ་ལོ་མཉམ་དུ་ལ་ཡ་བསྡད་བྱས་ཡོད་བསྡད་པ་དེ་ཕལ་ཆེར་རྒྱ་གར་ནང་བཞིན་ཡོད་མ་རེད། ད་འདི་ཡིན་དུས་ཨོ་ཁོང་ལ་ཡ་ད་རྒྱ་གར་འདི་འདྲས་ཀྱི་ཅིག་ད་ལོ་སྟོང་ཕྲག་རིང་གི་ལྟ་སྤྱོད་བཟང་པོ་ཅིག་ཡོད་བསྡད་པ་དེ། ད་རྒྱ་གར་གྱི་མི་རབས་གསར་པ་ཡོང་མཁན་ཚོ་ལ་ཡ་འདི་ཕར་ཅིག་དྲན་གསོ་གཏོང་ཡག་དང་ཅིག་ཕ་གི་ཅིག་སྲོལ་པ་བཟོ་ཡག་འདི་གལ་ཆེན་པོ་ཆགས་འདུག་འདུག་ཞུས། ངའི་ངོས་ནས་གྷན་དྷིའི་ད་རྗེས་འབྲང་ཅིག་རེད། ག་ཚོད་ཐུབ་ཐུབ་ཅིག་ད་ཕྱག་ཅིག་ཡོད། ཁོང་གི་སོར་ད་མི་གྷན་དྷི་ད་མི་ག་སོར་ཁྱིམ་ཚང་ཡོད་ད་རྒྱུད་པ་ཆགས་བསྡད་ཡོད་ཡིན་དུས་ཙང་ནས་ཨ་ནི་ཐུགས་ཁུར་སྐྱེད་དགོས་རེད་ཟེར་ཞུས་བྱུང་། འདི་འདྲ་རེད། ང་རའི་དགའ་པོ་བྱུང་དུས། ཡ། ད་འདི་འདྲ་མ་བྱས་ནི། འོ་དེ། གཉིས་པ། འཇིག་རྟེན་ཕྱི་མར་བདེ་བའི་ཐབས་བསྟན་པ་ལ་གཉིས། བསྟན་པ་ལ་འཇུག་པའི་སྒོ། སྐྱབས་སུ་འགྲོ་བ། དེ་ལས་སེམས་བསྐྱེད་རྩ་བ་ལས་འབྲས་བསྒོམ་པ་གཉིས། དང་པོ་ལ་དངོས་དང་བསླབ་བྱ་གཉིས། དང་པོ་ནི། སྤྱོད་འཇུག་ལས། ཇི་ལྟར་མཚན་མོ་མུན་ནག་དུས་རུང་ན། གློག་འགྱུ་སྐད་ཅིག་རང་སྣང་བ། དེ་ལྟར་བདེ་གཤེགས་སངས་རྒྱས་མཐུ་ཡིས། བརྒྱ་ལམ་སྣང་བ་འཇིག་རྟེན་བསོད་ནམས་དབང་གྲུབ་དང་ག་འབྱུང་། དེ་ལྟས་རྒྱལ་བ་ཇི་སྙེད་ལ། དད་པ་སྡིག་པ་ལས་བྱུང་ཤིན་ཏུ་མི་བཟད་པ། ཞེས་ཉེས་དམིགས་ལ་འཇིགས་པ། ཡོན་ཏན་ལ་དད་པ། རང་འདྲའི་འགྲོ་བ་ལ་སྙིང་རྗེ་གསུམ་གྱི་སྒོ་ནས་བསམ་པ་ལ། སྔོན་ཆད་སྡིག་པ་རྒྱ་མཚོ་ཆེན་པོ་བརྩམས་ནས་དགེ་བ་ཀུ་ཤའི་རྩེས་བླངས་པའི་ཆུ་ཐིགས་ལྟར་སྟོབས་ཤིན་ཏུ་ཆུང་བའི་སྟེང་དུ། ཚེ་འདིར་ཡང་ཆོས་པའི་མིང་གཟུགས་ཀྱི་བསླུ་བྲིད་ཀྱིས་གཞན་མགོ་བསྐོར་བ་ལས་གསུང་རབ་དང་རང་སེམས་སྤྱོད་ཚུལ་ལ་ཞུ་དག་བཏང་ན་མི་དགེ་བའི་ཕྱོགས་ཆེས་མང་བར་གདའ། དེ་ཡང་དགྲ་ངན་སོང་གི་སྡུག་བསྔལ་སེལ་བ་དེ་ལོ་བརྒྱ་ཚུན་ལ་འོང་བར་ངེས་པས། དེ་ལས་སྐྱོབ་པའི་སྐྱབས་གནས་ཤིག་འཚོལ་བ་ལ་འོས་མི་འདུག། སྐྱབས་སུ་གང་འོས་ན་སྐྱབས་འགྲོ་70་པ་ལས་སངས་རྒྱས་ཆོས་དང་དགེ་འདུན་ཐར་པར་འདོད་པ་རྣམས་ཀྱིས་ཞེས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་པས། ཇི་ལྟར་སྐྱབས་སུ་འགྲོ་བའི་ཚུལ་ནི་དཔེ་ལ་བསྟོད་པ་ལས། ཁྱོད་སྐུ་མཚན་གྱིས་སྤྲས་གྱུར་པ། མཛེས་གྱུར་མིག་གི་བདུད་རྩི་ནི། སྤྲིན་མེད་སྟོན་གྱི་ནམ་མཁའ་ལ། སྐར་མའི་ཚོགས་ཀྱིས་སྤྲས་པ་འདྲ། ཞེས་དེ་བཞིན་གཤེགས་པ་དེ་སྐུ་མདོག་གསེར་བཙོ་མ་ལྟ་བུ། ན་བཟའ་ཆོས་གོས་གསུམ་མདངས་ལྔ་ལྡན་པ་མཚན་དང་དཔེ་བྱད་ཀྱིས་སྤྲས་པ། ལྟ་བས་ཆོག་མི་ཤེས་པ། མཐོང་ན་མི་མཐུན་པ་མེད་པ་ཞིག་ཡོད་པར་འདུག་གོ་སྙམ་དུ་དད་གུས་དད་གདུང་སྤྲོ་གསུམ་གྱི་སྒོ་ནས་བསྒོམ་པར་བྱའོ། གསུང་གི་ཡོན་ཏན་ལྡན་པའི་སངས་རྒྱས་དེ། མགུར་ལས་འོངས་པའི་གསུང་གི་སྒྲ་སྙན་པ། ཡན་ལག་64་ཡི་དབྱངས་ཅན། ཁམས་གསུམ་གྱི་སེམས་ཅན་ཐམས་ཅད་ཀྱི་དྲི་བ་དུས་གཅིག་ཏུ་ཞུས་ན་ལེགས་སྦྱར་གྱི་སྐད་དུ་གཅིག་གི་སྒོ་ནས་བསྟན་པའི་དྲིས་ལན་དེ་འགྲོ་བ་སོ་སོའི་སྐད་དུ་བྱ་བ་དེ་མི་ཐེ་ཚོམ་ཅི་ཞིག་ཏུ་སེལ། ཐུགས་ཀྱི་ཡོན་ཏན་ལྡན་པའི་མཁྱེན་པའི་ཡོན་ཏན། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱིས་གདུལ་བྱའི་དབང་པོ་དང་འཚམས་པར་རྗེས་སུ་འཛིན་པ་ལ་མཁས། བརྩེ་བའི་ཡོན་ཏན་གཡས་ནས་ཙན་དན་གྱི་ལྡེ་གུ་བྱུག་པ་དང་གཡོན་ནས་སྟ་རིའི་གཤོག་པ་ལ་ཡང་ཉེ་རིང་མི་མངའ་བའི་ཕྱིར་ན་སེམས་ཅན་ཀུན་ལ་མ་རང་གི་བུ་གཅིག་པུ་ལ་བརྩེ་བ་ལྟ་བུ་ངག་འཕྲིན་ལས་རྒྱས་པའི་ཡོན་ཏན་གཞན། གཞན་ཕན་དུ་གྱུར་ན་དམྱལ་བའི་མེ་དོང་དུ་ཡང་འདོད་ལྡན་མཐོ་རིས་ཀྱི་མི་དགའ་ཚལ་དུ་འཇུག་པ་དང་སྤྲོ་བ་དང་བཅས་ཏེ་སེམས་ཅན་གྱི་དོན་མཛད་ཚུལ་རྣམས་བསམ། དེ་ལྟ་བུའི་ཡོན་ཏན་དེ་རྒྱུ་མེད་དང་མི་མཐུན་པའི་རྒྱུ་ལས་བྱུང་བ་མ་ཡིན་ཏེ། འགོག་པ་དང་ལམ་གྱི་བདེན་པ་བརྗོད་བྱ་གཙོ་བོ་བྱས་ནས་སྟོན་པའི་ལུང་གི་ཆོས་དཀོན་མཆོག་ལ་ཐོས་བསམ། བྱས་པས། རྟོགས་པའི་ཆོས་དཀོན་མཆོག་སྤངས་རྟོགས་ཀྱི་ཡོན་ཏན་བདེན་པ་གཉིས་མངོན་སུམ་དུ་མཛད་པ་ལ་ངེས་ཤེས་རྙེད། ཆོས་དཀོན་མཆོག་ལ་དམིགས་པའི་དད་པ་བཅོས་མིན་མ་བྱུང་བར་དུ་བསྒོམ། དགེ་འདུན་དཀོན་མཆོག་ནི་བྱམས་འཇམ་དབྱངས་སྤྱན་རས་གཟིགས་ལ་སོགས་པ་བྱང་ཆུབ་སེམས་དཔའ་རྣམས་དང་། འོད་སྲུང་ཆེན་པོ་མཆོག་ཟུང་གཉིས་ལ་སོགས་པ་ཉན་ཐོས་ཀྱི་དགེ་འདུན་ཏེ། འདི་དག་རྣམས་ཀྱིས་སངས་རྒྱས་ཀྱི་ཡོན་ཏན་དངོས་མ་ཐོབ་ཀྱང་བདེན་པ་གཉིས་ཉམས་སུ་ལེན་ཅིང་སྐྱབས་སྒྲུབ་པའི་ཟླ་གྲོགས་མཛད་པར་འདུག་སྙམ་དུ་ཡིད་ཆེས་ཀྱི་བློ་ལིང་བསྒྱུར་དང་བཅས་ཏེ། ཀ་ཉིད་ནི་ཅི་ཤོག་སེམས་ཅན་ལ་སྐྱབས་སུ་མཆིའོ། བདག་འཁོར་བ་དང་ངན་སོང་གི་འཇིགས་པ་ལས་སྒྲོལ་བའི་སྟོན་པ་མཛད་དུ་གསོལ། འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་ཆོས་ལ་སྐྱབས་སུ་མཆིའོ། བདག་འཁོར་བ་དང་ངན་སོང་གི་འཇིགས་པ་ལས་སྒྲོལ་བའི་སྐྱབས་དངོས་མཛད་དུ་གསོལ། ཚོགས་རྣམས་ཀྱི་མཆོག་དགེ་འདུན་ལ་སྐྱབས་སུ་མཆིའོ། བདག་འཁོར་བ་དང་ངན་སོང་གི་འཇིགས་པ་ལས་སྒྲོལ་བའི་གྲོགས་མཛད་དུ་གསོལ། ཞེས་པའི་ཚིག་ཕྲེང་བ་ལྟ་བུར་གྲངས་སུ་བཅུག་སྟེ་བརྒྱ་སོགས་ཇི་ལྟར་ནུས་པ་བརྗོད། གཉིས་པ་ནི། སངས་རྒྱས་ལ་སྐྱབས་སུ་སོང་བས་འཇིག་རྟེན་གྱི་ལྷ་མཐུ་བོ་ཆེ་ལ་གཏན་གྱི་སྐྱབས་མི་ཞུ། ཆོས་ལ་སྐྱབས་སུ་སོང་བས་སེམས་ཅན་ལ་གནོད་འཚེ་སྤོང་། དགེ་འདུན་ལ་སྐྱབས་སུ་སོང་བས་དཀོན་མཆོག་གསུམ་ལ་ཡིད་མི་ཆེས་པའི་མི་ལ་གཏན་གྱི་གྲོགས་མི་འཆོལ་བ་སྟེ་དགག་པའི་བསླབ་བྱ་གསུམ། སྒྲུབ་པའི་བསླབ་བྱ་གསུམ་ནི་སངས་རྒྱས་ཀྱི་སྐུ་གཟུགས་བཟོ་དང་རྒྱུ་ངན་པ་ལའང་སངས་རྒྱས་དཀོན་མཆོག་ཏུ་མོས། གསུང་རབ་ཀྱི་ཡི་གེ་ཚིག་གི་བཞེད་པ་ཡན་ཆད་ལ་ཡང་ཆོས་དཀོན་མཆོག་ཏུ་མོས། རབ་ཏུ་བྱུང་བའི་རྟགས་ཙམ་འཛིན་པ་ཡན་ཆད་ལའང་དགེ་འདུན་དཀོན་མཆོག་ཏུ་མོས་པའི་སྒོ་ནས་མཆོད་བསྟོད་བཀུར་བར་བྱེད་པ་ནི། འདི་ཕྱིའི་ཕན་བདེ་ལེགས་ཚོགས་ཐམས་ཅད་ལེགས་ཚོགས་ཀུན་གྱི་འབྱུང་གནས་དམ་པར་འགྱུར་བ་ལགས་སོ། གཉིས་པ། བདེ་ལེགས་ཐམས་ཅད་ཀྱི་རྩ་བ་ལས་འབྲས་བསྒོམས་ནས་དལ་འབྱོར་རྙེད་དཀའ་དང་འཆི་བ་མི་རྟག་པ་ངན་སོང་གི་སྡུག་བསྔལ་གསུམ་དྲན་པས་ཆོས་བྱེད་སྙམ་པའི་བློ་རྩབ་རྩུབ་ཅིག་ཡོད་ཀྱང་ཆོས་བྱེད་ལུགས་ཀྱི་གནད་ཅིག་མ་གོ་ན། ཆོས་བྱེད་པའི་མཐུན་རྐྱེན་དུ་མིང་བཏགས་པའི་ཟས་གོས་ལོངས་སྤྱོད་ལ་ཆོག་མི་ཤེས། དེའི་ཆེད་དུ་སྡིག་པ་རྣམ་པ་སྣ་ཚོགས་བསགས་ཏེ་ཆོས་བརྒྱད་ཁྲ་བོ་འབའ་ཞིག་གི་དུས་འདའ། འགའ་ཞིག་ལྟོ་གོས་གཏམ་གསུམ་ལ་གྱོང་བསྐུར་བའི་ལུས་ཀྱི་མི་དགེ་བ་གསུམ་པོ་ཅུང་ཟད་མགོ་གནོན་ནའང་གཞན་བདུན་པོ་ཁོ་ནའི་དབང་དུ་སོང་སྟེ་ཆོས་བརྒྱད་དཀར་པོ་འབའ་ཞིག་གི་དུས་འདས་ཏེ། སྒོ་གསུམ་སྡིག་ལྟུང་གིས་མ་སྦགས་པ་ཞིག་མི་འབྱུང་། དེ་ལ་བརྟེན་ནས། ཤི་བའི་འོག་ཏུ་ལས་དཀར་ནག་ ལུས་ཀྱི་གྲིབ་མ་བཞིན་དུ་འབྲང་བས། རིན་ཆེན་ཕྲེང་བ་ལས། མི་དགེ་བ་ལས་སྡུག་བསྔལ་ཀུན། དེ་ཕྱིར་ངན་འགྲོ་ཐམས་ཅད་དུ། དགེ་ལས་འདོད་ཆགས་ཐམས་ཅད་དང་། སྐྱེ་བ་ཀུན་ཏུ་འདའ་བ་དང་། ཤི་ཡང་དཀར་ནག་གི་ལས་འབྲས་མི་བསླུ་བར་གསུངས་ཤིང་། གསུང་བ་པོ་སངས་རྒྱས་ཀྱིས་གསུངས་པའི་ཏིང་ངེ་འཛིན་རྒྱལ་པོ་ལས། ཟླ་བ་གམ་པར་བྱས་པ་ན་ཡང་ལྟུང་བཞིན་པའི་རི་དང་ལྷུན་པོར་བཅས་པའི་ས་གཞི་ལ། ནམ་མཁའི་ཁམས་ནི་རྣམ་པར་ཤེས་གྱུར་ཀྱང་། ཁྱོད་ནི་མི་བདེན་པ་ཡི་ཚིག་གིས་མི་གསུང་ཞེས། རྫུན་གསུང་བ་ནི་རྣམ་པ་ཐམས་ཅད་མཁྱེན། རྣམ་པ་ཐམས་ཅད། རྫུན་གསུང་བ་ནི་རྣམ་པ་ཐམས་ཅད་དུ་མེད་སྙམ་པའི་ལས་འབྲས་ལ་ཡིད་ཆེས་ཡིད་མི་ཆེས་པའི་དད་པ་ཞིག་མ་བྱུང་གི་བར་དུ་བསམ་པ་རང་ཉིད་ལ་དངོས་སུ་ལུས་ལ་ནད་དང་སེམས་ལ་སྡུག་བསྔལ་མེད་ཅིང་། དགྲ་གདོན་གྱི་འཚེ་བ་དང་བྲལ་བ་མཐུན་རྐྱེན་འཛོམས་པ་སོགས་ཡོད་པའི་སྐབས་སམ། ཡང་ན་དེའི་ལྡོག་ཕྱོགས་སམ་དེ་ཉིད་སྤེལ་བ་ལྟ་བུ་གསུམ་པོ་གང་རུང་ལས་མ་འདས་པས་རང་ལ་སྣང་ཚུལ་ཇི་ལྟར་ཡོད་པ་དེ་ཉིད་གསལ་བཏབ་པ་ནི་བདེ་སྡུག་གི་སྣང་བ་ལྷང་ལྷང་མ་ཤར་གྱི་བར་དུ་བསྒོམ། དེ་ནས་མདོ་ལས། འདུ་བྱེད་དག་གི་ནང་ནས་སྐྱེ་བ་ཀྱང་ཆོས་ཡོད་མེད་ཟེར་བ་སོགས་ཀྱི་དོན་དུ་ལྷུང་བ་ན་འབྲས་བུ་ཉིད་དུ་སྨིན་པར་འགྱུར་ཞེས། ད་ལྟ་ཚ་བས་གདུངས་པ་རྣམས་རླུང་བསིལ་བུ་ལུས་ལ་ཕོག་པ་ཡན་ཆད་ཀྱི་བདེ་བ་དང་། ཚེར་མ་ཕྲ་མོས་རྨ་བྱུང་བ་ཡན་ཆད་ཀྱི་སྡུག་བསྔལ་ནི་སྔར་བྱས་པའི་དགེ་སྡིག་གི་འབྲས་བུ་ཁོ་ནར་འདུག་པས་མཛོད་ལས། དེ་ལས་ཆེ་ལོང་བཏོན་ནས་ནི། དགེ་དང་མི་དགེ་ཅི་རིགས་པ། ལྷ་ཡུམ་ནི་བཅུར་གསུངས་སོ་ཞེས་པ་ལྟར་སྡིག་པ་མི་དགེ་བ་བཅུར་འདུ་བ་ཡིན་པས། ལུས་ཀྱི་ལས་སྲོག་གཅོད་མ་བྱིན་ལེན་ལོག་གཡེམ། ངག་གི་ལས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ། ཡིད་ཀྱི་ལས་བརྣབ་སེམས་གནོད་སེམས་ལོག་ལྟ་རྣམས་ལས་སེམས་ཅན་གྱི་རིགས་གང་བསད་ཀྱང་སྲོག་གཅོད་ཀྱི་མི་དགེ་བའི་ལས་ཡིན་ནའང་། དཔེར་མཚོན་ན་ཞི་ལྷས་བྱིན་ལྟ་བུ་ལ་བསམ་པའི་ཁྱད་པར་དེ་འདུ་ཞིང་མྱུར་དུ་གསུམ་གང་རུང་གི་སྒོ་ནས་ཀུན་སློང་གསོད་པར་འདོད་པ་དེ། འདོད་དེ་སྦྱོར་བ་མཚོན་ལྟ་བུ་བསྣུན་ན་མཐར་ཐུག་ཕ་རོལ་པོ་ཤི་བ་ན། སྲོག་གཅོད་ཀྱི་མི་དགེ་བ་རྫོགས་ཀྱང་འདུ་ཤེས་འཁྲུལ་པ་དང་གསོད་སེམས་མེད་པར་རྐང་འོག་ཏུ་ཤོར་ན་བཤད་མ་ཐག་པའི་གཞི་གསུམ་རིགས་པ་ལྟར་དུ་ཚང་བའི་མི་དགེ་བ་མ་སོང་ཡང་སྲོག་གཅོད་ཀྱི་མི་དགེ་བའི་ཁོངས་སུ་གཏོགས་སོ། མ་བྱིན་ལེན་ནི་གཞིའི་བྱིན་གྱིས་བདག་ཏུ་བཟུང་བའི་གསེར་ལྟ་བུ་ལ་དེར་འདོད་ཅིང་ཉོན་མོངས་གང་རུང་གི་སྒོ་ནས་ཀུན་སློང་ཅན་འགྲོ་བ་འདོད་དེ་སྦྱོར་བ་ཐབས་སྣ་ཚོགས་ཀྱིས་བླངས་པའི་མཐར་ཐུག་ཐོབ་བློ་སྐྱེས་པའོ། ལོག་གཡེམ་ནི། ལོག་གཡེམ་ནི་གཞིའི་བྱིན་གྱིས་བདག་ཏུ་བཟུང་བའི་བུད་མེད་ལྟ་བུ་ལ་དེར་འདུ་བྱེད་དེ་ཉོན་མོངས་གང་རུང་གི་སྒོ་ནས་ཀུན་སློང་མི་བཟང་བར་བྱེད་འདོད་ཀྱི་སྦྱོར་བ་དེའི་དོན་ལ་བརྩོན་པའི་མཐར་ཐུག་དབང་པོ་གཉིས་སྦྱོར་བ་སོགས་སོ། རྫུན་སྨྲ་བ་ནི་གཞི་སྨྲ་བའི་ཡུལ་ལ་འདུ་ཤེས་བསྒྱུར་བྱེད་པའི་ཉོན་མོངས་གང་རུང་གི་སྒོ་ནས་ཀུན་སློང་ཚུལ་དེ་སྨྲ་བར་འདོད་དེ་སྦྱོར་བ་ལུས་ངག་གང་རུང་གི་རྣམ་འགྱུར་བསྟན་པའི་མཐར་ཐུག་དོན་གོ་བའོ། ཕྲ་མ་ནི། གཞི་སྨྲ་བའི་ཡུལ་ལ་འདུ་ཤེས་བསྒྱུར་བྱེད་པའི་ཉོན་མོངས་གང་རུང་གི་སྒོ་ནས་ཀུན་སློང་དེ་སྨྲ་བར་འདོད་དེ། ཀུན་སློང་དེ་སྨྲ་བར་འདོད་དེ། ཀུན་སློང་དེ་སྨྲ་བར་འདོད་དེ་སྦྱོར་བ་ལུས་ངག་གང་རུང་གི་རྣམ་འགྱུར་བསྟན་པའི་མཐར་ཐུག་དོན་གོ་བའོ། ཕྲ་མ་ནི་གཞིའི་གང་ཟག་གཉིས་ལྟ་བུ་ལ་དེར་འདུ་ཤེས་ཤིང་། ཉོན་མོངས་གང་རུང་གི་སྒོ་ནས་ཀུན་སློང་གཡེང་བར་འདོད་དེ་སྦྱོར་བ་གཡེང་ནུས་ཀྱི་ཚིག་སྨྲས་པའི་མཐར་ཐུག་དོན་གོ་བའོ། ཚིག་རྩུབ་ནི་གཞི་ཡིད་དུ་མི་འོང་བའི་འགྲོ་བ་ལ་དེར་འདུ་ཤེས་ཤིང་། ཉོན་མོངས་གང་རུང་གི་སྒོ་ནས་ཀུན་སློང་ངག་རྩུབ་པོ་སྨྲ་བར་འདོད་དེ་སྦྱོར་བ་ཕ་རོལ་པོའི་སྙིང་ལ་བསྣུན་པའི་མི་སྙན་པ་བརྗོད་པའི་མཐར་ཐུག་དོན་གོ་བའོ། ངག་འཁྱལ་ནི་གཞི་སྔ་མ་གསུམ་པོ་གང་རུང་ཙམ་ཐོབ་པའི་དོན་མེད་དང་ལྡན་པའི་དོན་ལ་དེར་འདུ་ཤེས་ཉོན་མོངས་གང་རུང་གི་སྒོ་ནས་ཀུན་སློང་བྱུང་རྒྱལ་སྨྲ་བར་འདོད་པའི་སྦྱོར་བ་རྒྱལ་བློན་དམག་རྐུན་པོ་སོགས་འདུ་འཛི་གཏམ་སྨྲ་བ་ཆགས་སེམས་ཀྱི་གླུ་དང་ཟློས་གར་གྱི་ཚིག་གིས་བརྗོད་པ། དགེ་སྦྱོང་དག་རྙེད་པ་བཙལ་བའི་ཕྱིར་གཞན་ལ་ཁ་གསག་སྨྲ་བ་ཙམ་ལས་མཐར་ཐུག་སྨྲས་ཟིན་པའོ། འོ་ཡ་ད། བྱས་ཙང་དེ་ངག་འཁྱལ། གཞི་སྔ་མ་གསུམ་པོ་གང་རུང་མ་གཏོགས་པའི། དོན་མེད་དང་ལྡན་པའི་དོན་ལ་དེར་འདུ་ཤེས་ཤིང་ཉོན་མོངས་གང་རུང་གི་སྒོ་ནས་ཀུན་སློང་བྱུང་རྒྱལ་སྨྲ་བར་འདོད་པའི་སྦྱོར་བ། ད་རྒྱལ་བློན་དམག་རྐུན་པོ་སོགས་འདུ་འཛི་གཏམ་སྨྲ་བ་ཆགས་སེམས་ཀྱི་གླུ་དང་ཟློས་གར་གྱི་ཚིག་བརྗོད་པ་ཟེར་དུས་ད་ནམ་རྒྱུན་ང་ཚོ་ཅིག་སྦེ་སྐོབ་བལྟས་བལྟས་ནས། ཅིག་ད་ག་ནང་བཞིན་ཅིག་ཊེ་ལི་བི་ཞན་བལྟས་བསྡད་ཨ་རོ། ཅིག་ཨིན་ཊར་ཅིག་ག་ཚོད་རེད། ཅིག་འཕྲུལ་འཁོར་འདི་ཐོག་ནས་ཅིག་རྟག་པར་ཅིག་ལྟད་མོ་འདྲ་མི་འདྲ་བལྟས་བསྡད་ཨ་རོ་བྱས་ཏེ་ཉེན་ཁ་འདུག་ག་འདྲ་རེད། ད་མི་སློབ་སྦྱོང་གི་དོན་དག་ལ་བལྟ་ཡིན་ན་གནས་ཚུལ་ཁག་ཁག་རེད། གསར་འགྱུར་ཉན་ཡག་དང་ཅིག་སློབ་སྦྱོང་བ་དེ་འདྲའི་དོན་དག་ལ་ནི་ཡང་དེ་ཚོ་གྲས་ཕན་ཐོགས་ཀྱི་རེད་ལ་དགོས་ཡག་རེད་ཤག་གཞན་རྣམ་གཡེང་གི་རྒྱུ་བྱེད་ཡག་ལ་ཨེ་དེ་འདྲ་བེད་སྤྱོད་བྱས་པ་ཡིན་ན་ཡག་པོ་ཡོད་མ་རེད། ཨེ་ནི་སློབ་གཉེར་ལ་འཐུས་ཤོར་འགྲོ་གི་རེད། ང་ཚོ་ངོ་ཤེས་པ་དེ་འདྲ་ཁ་ཤས་ཀྱིས་ཟེར་གྱི་འདུག་ག་སྔ་མོ་ཅིག་མཐུན་རྐྱེན་སྐྱོ་བོ་ཡོད་པའི་ཁ་ཐུག་ལ་ཅིག་ད་ཆོས་ར་འགྲིམ་ཡག་ད་དཔེ་ཁྲིད་དེ་ཚོ་ཨ་ཅང་ཅང་དེ་ཕར་འགྲོ་ཚུར་འགྲོ་བྱས་པའི་ཁ་ཐུག་ལ་ཅིག་དཔེ་ཆའི་སྐོར་འདྲ་རྟགས་གསལ་བཏང་གི་བཏང་གི་རྩོད་རྒྱག་གི་རྒྱག་གི་བྱས་ནས་འགྲོ་བསྡད་ཀྱི་ཡོད། ད་ཕྱིས་སུ་ཅིག་ཕ་གིའི་མི་ཆོས་ར་འགྲིམ་བྱེད་པའི་ཁ་ཐུག་མ་གཏོགས་གཞན་ནམ་རྒྱུན་ཕར་འགྲོ་ཚུར་འགྲོ་བྱེད་པའི་ཁ་ཐུག་ལ་ཅིག་གློག་བརྙན་གྱི་སྐོར་ལ་འདི་འདྲ་དང་འདི་འདྲ་འདི་འདྲ་བཤད་བསྡད་ཡག་ཅིག་ ཡང་དེ་འདྲ་ཡོང་གི་འདུག་ཟེར་ནས་ང་དེ་འདྲ་བཤད་མཁན་ཡོང་གི་འདུག་བ། ཟེར་དུས་ཚོད་ཁོ་གང་ལྟར་དགོས་པ་རྒྱུ་མཚན་བསམ་བློ་བཏང་ནས་ཁ་ཐུག་གི་མི་ཚེ་འདི་སྣང་གི་དབང་དུ་འགྲོ་བསྡད་མཁན་ཚོས་བྱས་པ་ནང་བཞིན་གྱིས་ང་ཚོ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་མཁན་ཡིན་ངེས། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཀྱི་ཡིན་ཟེར་མཁན་གཅིག་གིས་ཨ་ནི་ཚེ་འདི་སྣང་གཅིག་པོ་གི་བསམ་བློ་བཏང་བསྡད་མཁན་ཚོ་ལ་མིག་དཔེ་ལྟ་རྒྱུ་ཡོད་མ་རེད། ད་དེ་དག་ལ་ཨ་འདྲ་བས་ཅིག་ད་ད་ཅིག་རྨོངས་པ་མ་རིག་པ་བསམ་པ་ཅིག་མ་རིག་པའི་གཞན་དབང་དུ་སོང་བ་བསམ་པ་ཅིག་དྲན་བྱས་སྙིང་རྗེའི་ཡུལ་དུ་བལྟས། སོ་སོ་དེ་དང་མི་འདྲ་བ་ཅིག་གིས་ད་སྤྱོད་ལམ་དགོས་རེད། འདི་འདྲ་ཡིན་དུས་དེ་ཚོ་གལ་ཆེན་པོ་རེད་ཤག་ཉོན་མོངས་གང་རུང་གི་སྒོ་ནས་ཀུན་སློང་གཞུང་བརྒྱ་ལས་མང་བ་འདོད་པའི་སྦྱོར་བ་རྒྱལ་བློན་དམག་རྐུན་པོ་སོགས་འདུ་འཛིའི་གཏམ་སྨྲ་བ་ཆགས་སེམས་ཀྱིས་གླུ་དང་ཟློས་གར་གྱི་ཚིག་གིས་བརྗོད་པ་དགེ་སྦྱོང་བདག་རྙེད་པ་བཙལ་བའི་ཕྱིར་གཞན་ལ་ཁ་གསག་སྨྲ་བ་ཙམ་ནི་མཐར་ཐུག་སྨྲས་ཟིན་པའོ། བརྣབ་སེམས་ནི། གཞི་གཞན་གྱི་ནོར་ལ་དེར་འདུ་ཤེས་ཞེན་པ་རང་ནོར་ལ་ཆགས་སེམས་དང་གསོག་སེམས་གཞན་ནོར་ལ་རོ་མྱང་སེམས་དང་རྐུ་སེམས། ངོ་ཚ་དང་ཉེས་དམིགས་ཟིལ་གྱིས་གནོན་པའི་ཆོས་ལྔ་ལྡན་གྱི་ཉོན་མོངས་གང་རུང་གི་སྒོ་ནས་ཀུན་སློང་རང་བྱུང་ཀུན་སློང་རང་ལ་བྱུང་སྙམ་ན་རྣམ་པའི་བརྣབ་སེམས་ཀྱི་སྦྱོར་བ་དེའི་དོན་ལ་རྩོལ་བའི་མཐར་ཐུག་དེར་སྨོན་པའོ། གནོད་སེམས་ནི། གཞི་ཡིད་དུ་མི་འོང་བའི་སེམས་ཅན་ལ་དེར་འདུ་ཤེས་ཤིང་གནོད་བྱེད་ཀྱི་རྒྱུ་ལ་བརྩོན་པ་འདོད་པའི་ཞེ་སྡང་གི་སེམས་གནོད་བྱེད་ལ་མི་བཟོད་པའི་སེམས་ཆོས་མིན་ཡིད་བྱེད་ཡང་ཡང་དྲན་པའི་འཁོན་འཛིན་གྱི་སེམས་བརྡེག་པ་དང་བསད་ན་ཅིས་མི་རུང་སྙམ་པའི་རྐུ་སེམས་ངོ་ཚ་དང་ཉེས་དམིགས་ཟིལ་གྱིས་གནོན་པའི་སེམས་ལྔ་ལྡན་གྱི་ཉོན་མོངས་གང་རུང་གི་སྒོ་ནས་ཀུན་སློང་གསོད་ཅིང་སྲོག་བྱ་འདོད་པའི་བློའི་སྦྱོར་བ་དེ་བྱེད་པར་རྩོལ་ཞིང་མཐར་ཐུག་དངོས་སུ་ནུས་ན་བྱེད་པར་ཐག་བཅད་པའོ། ལོག་ལྟ་ནི་གཞི་ལས་འབྲས་སྟོབས་ལ་དེ་མེད་པར་འདུ་ཤེས་ཉོན་མོངས་གང་རུང་གི་སྒོ་ནས་ཀུན་སློང་སྐུར་བ་འདེབས་པར་འདོད་པའི་སྦྱོར་བ་བསམ་པ་ལྟར་དུ་མེད་པར་བསམ་པ་འདེབས་པའི་མཐར་ཐུག་ཐག་བཅད་པ་དེ་ཡང་སྡིག་པ་ཤིན་ཏུ་ལྕི་བའི་རྣམ་སྨིན་འབྲས་བུ་དམྱལ་བ་འབྲིང་གི་ཡི་དྭགས་ཆུང་ངུའི་དུད་འགྲོ་སྐྱེ་བའི་རྒྱུ་མཐུན་གྱི་འབྲས་བུ་སྲོག་གཅོད་ཀྱི་ཚེ་སྲོག་མ་བྱིན་ལེན་གྱི་ལོངས་སྤྱོད་དབུལ། ལོག་གཡེམ་གྱི་ཆུང་མ་བསྲུང་དུ་མི་བཏུབ། ཕྲ་མའི་མཛའ་བཤེས་རྫུན་གྱི་མི་ཁ་དང་ཕྲ་མའི་མཛའ་བཤེས་ཉུང་ཚིག་རྩུབ་ཀྱིས་མི་མཉེས་པ་མ་གཏོགས་དོན་ངག་འཁྱལ་གྱི་ཚིག་གིས་མི་ཚེ་བརྣབ་སེམས་ཀྱིས་ཡིད་ཀྱི་རེ་བ་མི་འགྲུབ། གནོད་སེམས་ཀྱིས་འཇིགས་སྐྲག་ཆེ་བའི་ལོག་ལྟས་ཡང་དག་པའི་རྟོགས་ལ་རྨོངས་པར་འགྱུར་རོ། དེ་ཡང་སྔོན་ཆད་ཤེས་བཞིན་གྱིས་མ་ཟིན་པའི་སྡིག་པ་མང་དུ་བསགས་ཡོད་འདུག་ཀྱང་བསགས་པ་ལ་བསགས་པ་བསྔོ་བ་མ་ཐོབ་ད་རེས་ཟིན་པས་ཁོ་ནམ་བྱུང་ཙ་ན་གཉེན་པོ་བསྟེན་ཐུབ་པ་ཞིག་བྱེད། དེ་ཙམ་གྱིས་མི་ཆོག་པར་དོན་ཆེན་དུ་སྒྲུབ་པ་ལ་བརྩོན་པར་བྱ། དེ་ཡང་ངོས་ཟིན་དགོས་པའི་མི་དགེ་བ་བཅུ་གོ་ལྡོག་པ་དེ་དགེ་བ་བཅུ་ཡིན་ལ། ཁྱད་པར་དུ་ཡང་རྣམ་མཁྱེན་སྒྲུབ་པའི་རྟེན་བཟང་པོ་ཞིག་ཐོབ་པར་ཤོག་ལ་མི་དགེ་བ་དེ་དག་གིས་མ་གོས་ཤིང་གསར་དུ་མི་གསོག་པ་ཞིག་གིས་ངེས་པར་དགོས་འདུག་ཀྱང་ཚེ་འདིར་ཡང་སྡིག་པ་དེ་ཙམ་ཞིག་བསགས། དེས་ཆ་ཙམ་དུ་ཡང་འགྲན་མི་ནུས་པའི་ཚེ་རབས་མང་པོ་རང་གཅིག་པུའི་ཆེད་ཙམ་དུ་མ་ཟད་དཔོན་གྲོགས་བུ་སྤུན་ཟླ་བུད་མེད་གཡོག་འཁོར་སྡེ་དགོན་སོགས་ཀྱི་རིམ་གྲོ་སྡིག་པ་གྲངས་མེད་བསགས་པ་དེ་རྣམས་རྣམ་སྨིན་མྱོང་སྲིད་པའི་ཡུལ་དེ་དག་དང་བགོ་བཤའ་བྱར་མེད་པར་རང་གཅིག་པུ་ཐོག་ཏུ་འོང་ཞིང་མྱོང་ངེས་ཀྱི་ལས་ནི་མི་ལྡོག་ཏུ་མེད་པར་ཆོས་མངོན་པ་ལས་པའི་ཤེས་རབ་པའི་གཞི་རྩར་བྱས་ཀྱང་འཁོར་བ་འདྲེས་པའི་མཐར་མི་ནུས་པ་འདྲ་ཡོང་དུ་ཡིད་བློང་བློང་གྱུར་པ་ན། ག་རེ་བདག་ཅག་གི་སྟོན་པ་ཐབས་མཁས་ཐུགས་རྗེ་ཅན་དེས་དྲང་ངེས་ཀྱི་ཆོས་མང་དུ་བཀའ་སྩལ་པའི་ཐེག་པ་འོག་མ་དང་འོག་མར་དེ་ལྟར་བཤད་ཀྱང་ངེས་དོན་དུ་མཚམས་མེད་བྱས་པའི་སྡིག་པ་རྔམ་ཆེ་ན་ཡང་བཤགས་སྡོམ་བྱས་པས་འདག་ནུས་པར་གསུངས་པའི་གཞི་རྟེན་ལེན་པའི་སྐད་ཅིག་སྐད་ཅིག་ཕངས་མེད་གྱུར་པ་ལས་མི་ཤེས་ན་བག་དང་ལྡན་པར་འགྱུར་རོ། དེ་ཡང་ཟླ་བ་དྲན་འབྲེལ་བའི་ལྟ་བུ་རྣམས་ཚེ་འདི། དགའ་བོ་སོར་ཕྲེང་མཐོང་ལྡན་བདེ་གཤེགས་བཞིན་ཞེས་གཅུང་དགའ་བོ་ཆུང་མ་ལ་ཧ་ཅང་ཆགས་པ་དང་སོར་ཕྲེང་གིས། མི་གཅིག་གིས་མ་ལོག་པའི་མི་1000་བསད་པ་མ་སྐྱེས་དགྲས་ཡབ་གཟུགས་ཅན་སྙིང་པོ་བསད་པ་རྣམས་བཤགས་སྡོམ་བྱས་པས་འདག་ཅིང་མ་ངེས་མ་ཡིན་གྱི་དགྲ་བཅོམ་ཐོབ་པ་བདེ་གཤེགས་ཀྱིས་མ་བསད་ཀྱང་འགྱོད་སེམས་ཀྱིས་བླང་དོར་ཚུལ་བཞིན་བྱས་པས་དམྱལ་བ་དག་གི་ཕོ་ལོང་ཙམ་ཕོ་ལོང་འདོད་པ་ཙམ་གྱིས་ཤིག་སྐྱེས་ནས་བཅོམ་ལྡན་འདས་ཀྱི་དྲུང་དུ་རྒྱུན་ཞུགས་ཀྱི་མི་འགྲུབ་པ་ཐོབ་པར་བྱས་པས་བདག་གིས་དེ་ཙམ་ཞིག་གིས་མ་ཐོབ་ཅིང་ངན་འགྲོའི་སྒོ་བཀག་པ་ཞིག་བྱེད་སྙམ་སྟེ་སྡིག་པ་བཤགས་པའི་ཡུལ་སྔར་གྱི་སྐྱབས་ཡུལ་དང་བླ་མའི་རྣལ་འབྱོར་ཚུལ་བཞིན་དུ་དྲན་པར་བྱས་ནས་སྔར་གྱི་སྡིག་པ་ལ་ཐུགས་ཁོང་དུ་སོང་བ་འདོད་པའི་འགྱོད་སེམས། དྲག་པོ་དང་ཕྱིན་ཆད་སྲོག་ལ་བབ་ཀྱང་མི་བྱེད་སྙམ་པའི་སྡོམ་སེམས་སྔོན་དུ་བཏང་ནས་སྡོམ་གསུམ་སོ་སོའི་ཕྱིར་བཅོས་དང་ལྟུང་བཤགས་རྣམ་པ་དང་བཅས་ཕྱག་འཚལ་བ་ནི་ལག་ལེན་དངོས་གཞི་ཡིན་ནོ། དེ་ཁོ་ན་ཉིད་ཀྱི་རྒྱས་འདེབས་ཀྱང་བྱའོ། སྨྲས་པ། དལ་འབྱོར་དོན་ལྡན་བྱ་འདོད་ཤེས་ལྡན་རྣམས། ལོང་མེད་འཆི་དང་ངན་འགྲོའི་སྡུག་བསྔལ་རྣམས། ལེགས་པར་བསམ་དང་འདི་སྣང་བྱ་བ་ལ། ཞེན་པ་ལོག་ནས་བདེ་འབྲས་དོན་གཉེར་སྐྱེད། ཞེས་བྱ་བ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ། ཞེས་བྱ་བ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ། འདི་བྱས་ཏེ། ད་དེ་ནས་ལམ་རིམ། བདེ་ལམ། ས་མྱུར་ལམ། ག་རེ་སྐྱབས་འགྲོ། ག་གཉིས་པ་ག་ས། ཨོ་གསུམ་པ་གསུམ་པ་རེད། གསུམ་པ་སྐྱབས་འགྲོ་སྦྱང་བ་ནི། ལམ་རིམ་དམར་ཁྲིད་དེ་ལམ་གྱི་སྐྱབས་འགྲོའི་དམིགས་རིམ་ལས་ཅུང་ཟད་རྒྱས་ཙམ་བྱས་ན། གང་ལ་དེ་ནི་སྐྱབས་སུ་འགྲོ་བའི་རྒྱུ་ནི། རང་ཉིད་འཁོར་བ་དང་ངན་སོང་འདུས་པའི་སྡུག་བསྔལ་གྱིས་འཇིགས་པ་དང་དཀོན་མཆོག་གསུམ་ལ་དེ་དག་ལས་སྐྱོབ་པའི་ནུས་པ་ཡོད་པར་ཤེས་པ་ཉིད་སྐྱབས་འགྲོའི་རྒྱུ་གཙོ་བོ་ཡིན། འདི་པའི་དྲིལ་བུ་ལྷ་དང་རོལ་གྱི་དྲི་བཟང་བཞད་པའི་སྒྲ་དབྱངས་ལས། སྐྱབས་འགྲོའི་ངོ་བོ་ཨི་ཐི་བ། རང་ཉིད་ལྷག་པར་འཇིགས་པ་དང་དཀོན་མཆོག་སྐྱོབ་པའི་ནུས་ལྡན་དུ་ཤེས་ལས་བྱུང་བའི་སྐྱབས་འགྲོ་ལ་ཐམས་ཅད་མཁྱེན་པ་ཁྱོད་ཉིད་བཞེད་ཅེས་གསུངས་པའི་ཕྱིར། རྒྱུ་དེ་ལ་བརྟེན་ནས། རྒྱུ་དེ་ལ་བརྟེན་ནས་སྐྱབས་སུ་འགྲོ་བའི་ཡུལ་ལ་ནི། རང་ཉིད་འཇིགས་པ་ཐམས་ཅད་ལས་གྲོལ་ཞིང་གཞན་འཇིགས་པ་ལས་གྲོལ་བའི་ཐབས་ལ་མཁས་པ་ཀུན་ནས་ཐུགས་རྗེ་ཆེན་པོ་གྱིས་ནི་མ་འཇིགས་པ་ཕན་བཏགས་མ་ཐག་ཐམས་ཅད་ཀྱི་དོན་མཛད་པ་ཞིག་དགོས་པ་ལ། ཡོན་ཏན་དེ་དག་ཐམས་ཅད་དང་ལྡན་པ་ནི་ཡང་དག་པར་རྫོགས་པའི་སངས་རྒྱས་ཁོ་ན་ཡིན་གྱི། དྲག་པོ་དང་ཁྱབ་འཇུག་ལ་སོགས་པ་ལྷ་ཆེན་པོ་རྣམས་ལ་ཡོན་ཏན་དེ་དག་མེད་ན། ཡི་དྭགས་སུ་གྱུར་པའི་གཞི་བདག་དང་ཀླུ་ལ་སོགས་པ་རྣམས་ལ་ཡོད་པ་ལྟ་ཅི་སྨོས། དེས་ན་དཀོན་མཆོག་གསུམ་ལྡན་པ་ཕྱི་རོལ་པའི་སྟོན་པ་གཉིས་ཀྱི་ནང་ནས་དཀོན་མཆོག་གསུམ་ཁོ་ན་སྐྱབས་སུ་འཛིན་པའི་སྟོན་པའི་སྐྱབས་འགྲོ་དུ་བརྗོད་པ་ལ་སངས་རྒྱས་གཞན་དག་ཡིན་ན་ཐར་པ་ཐོབ་པ་རྣམས་ཀྱི་ཞེས་གསུངས་པའི་ཕྱིར། སྐྱབས་ཡུལ་དཀོན་མཆོག་གསུམ་གྱི་ཡོན་ཏན་བསམ་པ་དང་པོ་སངས་རྒྱས་ནི་སྐུ་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་ཡིས་སྤྲས་པ་གསུང་གི་ཡོན་ཏན་ཡན་ལག་64་དང་ལྡན་པའི་གསུང་དབྱངས། སྐད་རེ་རེས་ཀྱང་སེམས་ཅན་ཐམས་ཅད་ལ་རང་རང་གི་སྐད་དུ་བརྗོད་ནུས་པ་དང་། རྒྱལ་ཡོན་ཏན་ལྷག་པར་མཁྱེན་པ་དང་བརྩེ་བ་ཉིད་ལྡན་པའི་མཁྱེན་པས་ཇི་ལྟ་བ་དང་ཇི་སྙེད་པའི་ཆོས་རྣམས་ཀྱི་དུས་གཅིག་ཏུ་མངོན་སུམ་དུ་བརྩེ་བའི་ཡོན་ཏན་སེམས་ཅན་ཐམས་ཅད་ལ་མ་བུ་གཅིག་པ་ལ་བརྩེ་བ་དང་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་པའི་འདུལ་བའི་གདུལ་བྱ། ལས། འདུལ་བའི་དུས་ལས་སྐད་ཅིག་ཀྱང་མི་འདའ། ཕྲིན་ལས་འབད་རྩོལ་མེད་པར་ལྷུན་གྱིས་རྒྱུན་མི་འཆད་པ་དང་ལྡན་པའོ། ཆོས་ཀྱི་ཡོན་ཏན་ནི་སངས་རྒྱས་ཡོན་ཏན་མཐའ་ཡས་པ་དང་ལྡན་པ་འདིའི་ལུང་དང་རྟོགས་པའི་ཆོས་འགོག་པ་དང་ལམ་གྱི་བདེན་པ། སྐྱོན་སྤངས་པ་དང་ཡོན་ཏན་སྒྲུབ་པའི་བདག་ཉིད་གཞན་མངོན་དུ་བྱས་པ་དང་འགོག་པ་ལས་བྱུང་བའོ་སྙམ་དུ་བསམ་བཞིན་པའི་དགེ་འདུན་ནི་གཙོ་བོ་འཕགས་པའི་གང་ཟག་རྣམས་ཡིན་ལ། དེ་ཡང་ཆོས་ཀྱི་ཡོན་ཏན་དྲན་ཏེ་དེ་ཚུལ་བཞིན་དུ་སྒྲུབ་པ་ཀུན་ནས་དྲན་པར་བྱ། ཁྱད་པར་ཞི་བ་དང་མཚན་ཉིད་ལས་བྱུང་ཁྱད་པར་ནི་སངས་རྒྱས་ནི་མངོན་པར་རྫོགས་པར་བྱང་ཆུབ་པའི་མཚན་ཉིད་ཅན་ཡིན་ལ། ཆོས་ནི་དེ་ལྟ་བུ་དང་དགེ་འདུན་ནི་གཞན་གྱི་མན་ངག་གིས་ཡང་དག་པར་སྒྲུབ་པའི་མཚན་ཉིད། ཕྲིན་ལས་ཀྱི་ཁྱད་པར་ནི་རིམ་པ་དང་རླུང་འགོག་པ་དང་སྤང་བྱ་སྤོང་བ་དང་དམིགས་པ་དང་མངོན་པར་སྤྲོ་བའི་ཕྲིན་ལས་ཀྱང་ནམ་མཁའ་ལས་གྱུར་པ་ནི། བསྙེན་བཀུར་ལ་ཞེན་པ་དང་ཀུན་རྫོབ་བྱ་བ་ལ་ཞེན་པ་དང་ཆོས་དང་མཐུན་པའི་འགྲོགས་པ་ལ་ཞེན་པའོ། སྒྲུབ་པའི་ཁྱད་པར་ནི་རིམ་པ་དང་མཆོད་པ་དང་རིམ་གྲོ་བྱ་བ་དང་རྣལ་འབྱོར་གྱི་མི་སྦྱོར་བ་ལ་གོམས་པར་བྱ་བ། ཆོས་དང་ཟང་ཟིང་གི་ལོངས་སྤྱོད་ཐུན་མོང་གི་སྒྲུབ་པའོ། རྗེས་དྲན་གྱི་ཁྱད་པར་ནི་འདི་ལྟར་བཅོམ་ལྡན་འདས་ཞེས། དེ་ནི་ཞེས་སོགས་ཀྱིས་སོ་སོའི་ཡོན་ཏན་བསམ་པའོ། བསོད་ནམས་འཕེལ་བ་ལས་གྱུར་པའི་ཁྱད་པར་ནི། གང་ཟག་དང་ཆོས་ཀྱི་དབང་དུ་བྱས་པའི་བསོད་ནམས་འཕེལ་བ་གལ་ཏེ་བའི་སྐྱབས་སུ་འགྲོ་ནས་སངས་རྒྱས་པའི་སྐྱབས་ཀྱི་སྟོན་པ་ཆོས་ལ་སྐྱེ་བོ་དངོས་མེད་དགེ་འདུན་སྐྱབས་འགྲོ་བའི་ཟླ་གྲོགས་སུ་འཛིན་པའོ། གཞན་དུ་མེད་པའི་སྐྱབས་སུ་འགྲོ་བ་ནི་ཕྱི་ནང་གི་སྟོན་པ་དང་ལྡན་པའི་ཁྱད་པར་ཤེས་ནས་སྐྱབས་སུ་འགྲོ་བའོ། མདོར་བསྡུས་པ་འདི་དེ་ལ་ནི་བྱུང་བའི་ཚུལ་ནི། སྤྱི་བོའི་བླ་མ་ལྷའི་སྐུའི་ཆ་ནས་བླ་མ་ཡི་དམ་དཀོན་མཆོག་གསུམ་པོ་དཔའ་བོ་ཆོས་སྐྱོང་སྲུང་མའི་ཚོགས་ནག་པོ་གང་བ་གྲུབ་ཅིང་སྤྱི་བོའི་བླ་མ་ལྷའི་སྐུ་ཡི་མཐའ་སྐོར་དུ་བཞུགས་པའི་སྐྱབས་ཡུལ་རྣམས་གསལ་ལེགས་པར་བཏབ་པ་དེ་དག་གི་སྐུ་གསུང་ཐུགས་ཀྱི་གནས་དང་བཅས་པ་དྲན་བཞིན་པའི་ངང་ནས་སྔར་ངན་འགྲོའི་སྡུག་བསྔལ་ཤེས་པ་རྣམས་སླར་ཡང་གསལ་བཏབ། འཇིགས་ཤིང་སྐྲག་པ་ཡེ་རེ་ཡེ་རེ་བའི་སྒོ་ནས་བདག་དང་བ་སེམས་ཅན་ཐམས་ཅད་ཅི་རིགས་འཁོར་བ་དང་སྐྱེ་བ་ངན་འགྲོའི་འཇིགས་པ་ལས་ད་ལྟ་ཉིད་དུ་བསྐྱབ་ཏུ་གསོལ་བའི་སྙམ་པའི་འདུན་པ་དང་ལྡན་པས། བླ་མ་ཡི་དམ་དཀོན་མཆོག་གསུམ་ལ་སྐྱབས་སུ་མཆིའོ་ཞེས་སྐྱབས་འགྲོ་ལན་བརྒྱ་སྟོང་ཁྲི་འབུམ་སོགས་བྱ་ཞིང་དཀོན་མཆོག་གསུམ་ལ་སྐྱབས་སུ་སོང་བའི་གནས་སྐབས་དང་མཐར་ཐུག་གི་ཕན་ཡོན་ཤེས་པའི་སྒོ་ནས་སྐྱབས་འགྲོ་བསླབ་བྱ་རྣམས་ཚུལ་བཞིན་དུ་བསླབ་པར་བྱའོ། དཀོན་མཆོག་གསུམ་ལ་སྐྱབས་སུ་སོང་བའི་ཕན་ཡོན་ནི་ནང་པ་སངས་རྒྱས་པའི་ཚུལ་སྡོམ་པ་ཐམས་ཅད་ཀྱི་རྟེན་དུ་གྱུར་པ། སྡོམ་པ་ཐམས་ཅད་ཀྱི་རྟེན་དུ་གྱུར་པ། སྔོན་བསགས་པའི་ལས་སྒྲིབ་རྣམས་སྲིད་པ་ཞི་བའི་ཟད་པར་གྱུར་པ་དང་། བསོད་ནམས་རྒྱ་ཆེན་པོ་གསོག་པ་དང་། ངན་འགྲོ་མི་ལྟུང་བ་དང་། འཕགས་ཚོགས་ཀྱི་རྒྱུར་གྱུར་པའི་ལྷའི་བུ་སངས་རྒྱས་ལ་སྐྱབས་སུ་སོང་བས། ངན་འགྲོའི་འཇིགས་པ་ལས་གྲོལ་ནས་དེ་ནས་ཀྱང་མཐོ་བའི་ལྷའི་གནས་སུ་སྐྱེ་བ་ཐོབ་བོ། ཚེ་འདིའི་འཇིགས་པ་ལས་བསྐྱབས་པ་ནི་གང་པོའི་ཕུ་བོ་འབྱོར་ལྡན་ལ་སོགས་པ་རྣམས་ཀྱིས་རྒྱ་མཚོར་གྲུ་བོ་ཆེ་ཙན་དན་གྱིས་གང་སྟེ་བཞིན་པ་ལ་གནོད་སྦྱིན་གྱི་རླུང་འཚུབ་བཏང་ནས་གྲུ་གཟིངས་རྒྱ་མཚོ་ནུབ་པ་ལ་ཐུག་པའི་ཚེ་གང་པོ་ལ་སྐྱབས་འགྲོ་བྱས་པས་འཇིགས་པ་དེ་ལས་གྲོལ། ཉན་ཐོས་དགྲ་བཅོམ་པ་ལ་སྐྱབས་འགྲོ་བྱས་པའི་ཕན་ཡོན་དེ་ཙམ་བྱུང་ན་སངས་རྒྱས་ལ་སྐྱབས་སུ་སོང་ན་ལྟ་ཅི་སྨོས། གཞན་ཡང་ཅི་བསམ་པ་ཐམས་ཅད་འགྲུབ་པ་དང་མྱུར་དུ་སངས་རྒྱའོ། སྐྱབས་འགྲོའི་བསླབ་བྱ་ལ་སོ་སོའི་བསླབ་བྱ། ཐུན་མོང་གི་བསླབ་བྱ་གཉིས། དང་པོ་ལ་དགེ་བའི་བསླབ་བྱ་དང་སྒྲིབ་པའི་བསླབ་བྱ་གཉིས། དང་པོ་ནི། སངས་རྒྱས་ལ་སྐྱབས་སུ་ལྷ་གཞན་ལ་ཕྱག་མཆོད་མི་བྱ། ཆོས་ལ་སྐྱབས་སུ་སོང་བས་ཆོས་ལ་གནོད་འཚེ་སྤོང་། དགེ་འདུན་ལ་སྐྱབས་སུ་སོང་བས་དགྲ་བོ་མུ་སྟེགས་པ་དང་མི་འགྲོགས། གཉིས་པ་སྒྲུབ་པའི་ བསླབ་བྱ་ནི། དེའི་ཕྱིར་སྐུ་གཟུགས་ལ་བཅས་མི་རྟག་པ་སོགས་ཡིན། གཉིས་པ་ཐུན་མོང་གི་བསླབ་བྱ་ནི། དཀོན་མཆོག་གསུམ་གྱི་ཁྱད་པར་དང་ཡོན་ཏན་རྗེས་སུ་དྲན་པའི་སྒོ་ནས་ཡང་དང་ཡང་དུ་སྐྱབས་སུ་འགྲོ་བ། བཀའ་དྲིན་ཆེན་པོ་རྗེས་སུ་དྲན་པའི་དོན་དུ་ཆོས་ལ་བརྩོན་ཞིང་བཟའ་བ་དང་བཅའ་བའི་ཕུད་དབུལ་བ་ཉིད་ཆེན་པོ་རྗེས་སུ་དྲན་པས། འགྲོ་བ་གཞན་ཡང་ཚུལ་འདི་ལྟ་བུ་ལ་འགོད་པ་མ་བྱ་བ་གང་བསྒྲུབ་ན་དཀོན་མཆོག་ལ་བློ་སྐྱེས་ནས་སྒྲུབ་པ། དཀོན་མཆོག་གསུམ་པོ་སོགས་བཞད་གད་ཀྱི་གཞི་ཡང་མི་སྤོང་བ་རྣམས་ལ་བསླབ་པར་བྱའོ། བཞི་པ་ལས་འབྲས་ལ་ཡིད་ཆེས་དང་བ་བསྐྱེད་པ་ནི། སྤྱི་བོར་ལམ་ལ་གོམས་བཞིན་པའི་ངང་ནས་འདི་ལྟར་བསམ་པ་འདི་བས་རྒྱལ་བའི་གསུང་རབ་ལས་རྒྱུ་དགེ་བ་སྤྱད་པ་ལས་མི་འགྲུབ་བདེ་བ་ལུས་ཁོ་ན་འབྱུང་ཞིང་མི་སྡུག་བསྔལ་མི་འབྱུང་རྒྱུ་མི་དགེ་བ་བཅུ་ལས་འབྲས་བུ་སྡུག་བསྔལ་ཁོ་ན་འབྱུང་ཞིང་བདེ་བ་མི་འབྱུང་བར་གསུངས་ཏེ། འཚེད་པས་གདུངས་པའི་གང་ཟག་ཞིག་ལ་རླུང་བསིལ་བ་ལྷག་པ་ལ་བརྟེན་ནས་བྱུང་བའི་བདེ་བ་དེ་ཡང་སྔོན་དགེ་བའི་ལས་བསགས་པ་ལ་བརྟེན་ནས་བྱུང་བ་ཡིན། ཚེར་མ་ཟུག་པ་ལྟ་བུའི་སྡུག་བསྔལ་དེ་ཡང་སྔོན་མི་དགེ་བའི་ལས་བསགས་པ་ལ་བརྟེན་ནས་ཡིན་པས་ལས་ངེས་པ་ཡིན་ནི་རྒྱུ་དགེ་སྡིག་གཉིས་མེད་ཆུང་ངུ་ལས་མ་བྱས་ཡང་དགེ་བྱེད་དང་མ་བྱས་ན་འབྲས་བུ་ཤིན་ཏུ་ཆེ་བ་རིམ་གྲོ་སྔོན་དགེ་ཚུལ། ཀུན་དེའི་དགེ་སློང་དབྱངས་མི་སྙན་པ་ཞིག་ལ་ཁྱོད་ཀྱི་དབྱངས་ནི་ཁྱི་ཟུག་པ་དང་འདྲ་བ་ཞེས་སྨྲས་པས། སྐྱེ་བ་500་བར་དུ་ཁྱིར་སྐྱེས་པ་དང་། དགེ་སློང་ལུས་རྩལ་ཤིན་ཏུ་ཆེ་བ་ཞིག་ལ་ཁྱོད་ནི་སྤྲེའུ་དང་འདྲ་བ་ཞེས་སྨྲས་པས། སྤྲེའུ་རུ་སྐྱེས་པ་སོགས་ལས་ཕལ་ཆེ་བ་ཡིན་ནི་རྒྱུ་དགེ་སྡིག་གཉིས་མ་བྱས་ན་འབྲས་བུ་བདེ་སྡུག་མྱོང་མེད་པས་ལས་མ་བྱས་པ་དང་མི་འཕྲད་པ་ཡིན་ནི་རྒྱུ་དགེ་སྡིག་གཉིས་སྤྱད་པ་དགེ་བྱེད་དང་མ་འཕྲད་ན་ལས་བྱས་པ་ཆུད་མི་ཟ་བ་ཡིན་ཏེ། མདོ་ལས། ལུས་ཅན་རྣམས་ཀྱི་ལས་རྣམས་ནི། དགེ་བ་ཉིད་ལ་ཆུད་མི་ཟ། སོ་སྐྱེ་གྲུབ་པ་རྣམས་འབྲས་བུ་མངོན་པ་ཉིད་དུ་འགྱུར་རོ་ཞེས་གསུངས་པའི་ཕྱིར་ཏེ། འདིར་ལས་ལམ་བཅུ་ཡོད་ན་ལས་ཅུང་ཟད་ཅིག་བཤད་ན། སྲོག་གཅོད་ཀྱི་གཞི་ནི་བའི་རང་རྒྱུད་ལས་ཐ་དད་པའི་བསྲུང་བྱ་ཕ་རོལ་པོ་བསམ་པ་ལ་གསུམ། ལེན་པའི་འདུ་ཤེས་ནི་བཞི་སྟེ། ལ་དེ་ལ་ཉོན་མོངས་པ་ནི་བའི་དུག་གསུམ་པོ་ཀུན་སློང་ངོ་བོ་ཀུན་སློང་ནི་སེམས་པ་འདི་པོ། སྦྱོར་བ་ནི་དུག་དང་མཚོན་དང་རིག་སྔགས་གསུམ་གྱི་སྒོ་ནས་བྱ་བའོ། མཐར་ཐུག་ནི་བ་རང་ངང་ལ་ཤི་བའོ། མ་བྱིན་ལེན་གྱི་གཞི་ནི་གཞན་གྱིས་ཡོངས་སུ་གསོད་པའི་རྫས་སོ། བསམ་པ་ལ་གསུམ་ཡོད་པའི་འདུ་ཤེས་དང་ཉོན་མོངས་ནི་སྔར་བཞིན་ནོ། ཀུན་སློང་ནི་མ་སྣང་ཡང་གཏན་དུ་རེ་བ་འདོད་པའོ། སྦྱོར་བ་ནི་མཐུ་དང་འཇིགས་པ་དང་གཡོ་ཐབས་གཞན་གྱིས་ཀྱང་མི་བྱེད་པ་ལའོ། མཐར་ཐུག་ནི་རོ་སྐྱེ་བའོ། ལོག་གཡེམ་གྱི་གཞི་ནི། མོ་ལ་སོགས་པ་བགྲོད་བྱ་མ་ཡིན་པ་དང་། ཁ་དང་བཤང་ལམ་སོགས་ལམ་མ་ཡིན་པ་དང་། གྲུབ་པ་དང་བསྙེན་གནས་ལ་གནས་པ་སོགས་ཀྱི་དུས་དང་། མཆོད་རྟེན་དང་བླ་མའི་དྲུང་སོགས་གནས་མ་ཡིན་པའོ། འདུ་ཤེས་འཁྲུལ་མ་འཁྲུལ་འདྲ་ཞིང་མཐར་ཐུག་ནི། གཉིས་ཀྱིས་གཉིས་སྤྲད་པའོ། རྫུན་མའི་གཞི་ནི་མཐོང་བ་ཐོས་པ་ལྕེ་དང་ཆུ་རྣམ་པར་ཤེས་པ་སྟེ་བཞི་དང་། དེ་ལས་ལྡོག་པ་བཞིའོ། འདུ་ཤེས་ནི་མཐོང་བ་ལ་མ་མཐོང་བ་སོགས་སུ་འགྱུར། ཉོན་མོངས་པ་ནི་མི་དུག་གསུམ་ཀུན་སློང་ཀུན་སློང་ནི་འདུ་ཤེས་ཡོད་དེ་མ་འདོད་པའོ། སྦྱོར་བ་ནི་སྨྲས་པའམ་ཅང་མི་སྨྲ་བ་དང་དུ་ལེན་པའོ། མཐར་ཐུག་ནི་ཕ་རོལ་པོའི་རྒོལ་བའོ། ཕྲ་མའི་གཞི་ནི་མཐུན་པ་མི་མཐུན་པ་ཀུན་སློང་ངོ་བོ་བསམ་པ་ལ་གསུམ། ལྡན་པ་འདུ་ཤེས་དང་ཉོན་མོངས་པ་ནི་སྔར་བཞིན་དང་། ཀུན་སློང་ནི་མཐུན་པ་ལ་བ་དབྱེན་འདོད་པ་དང་མི་མཐུན་པ་ལ་མི་མཐུན་པ་འདོད་པའོ། སྦྱོར་ནི་བརྙས་པ་དང་སྨད་པ་ཀུན་སློང་། མཐར་ཐུག་ནི་འབྱེད་པའི་ཚིག་གིས་སྨད་པའོ། ཚིག་རྩུབ་ཀྱི་གཞི་ནི་ཀུན་ནས་མེད་ན་སེམས་བསྐྱེད་པའི་གཞིར་གྱུར་པའི་སེམས་ཅན་ནོ། ཉོན་མོངས་པ་དང་འདུ་ཤེས་ནི་སྔར་བཞིན་ནོ། ཀུན་སློང་ནི་ངག་རྩུབ་པོས་མ་འདོད་པའོ། སྦྱོར་བ་ནི་བདེན་པ་དང་མི་བདེན་པའི་ཚིག་གིས་གང་རུང་ངེས་པའི་བརྗོད་བྱ་ཉམས་ཉེས་གང་རུང་བརྗོད་པ་དང་། དགོས་པ་རང་གཞན་གང་རུང་གི་ཕྱིར་སྨྲས་པའོ། མཐར་ཐུག་ནི་ཕ་རོལ་པོའི་རྒོལ་བའོ། ངག་འཁྱལ་བའི་གཞི་ནི་དོན་མི་འདོད་པའི་དོན་ནོ། བསམ་པ་དང་འདུ་ཤེས་དང་། ཉོན་མོངས་ནི་སྔར་བཞིན་ནོ། ཀུན་སློང་ནི་མ་འདྲེས་པའི་བྱུང་རྒྱལ་དང་མ་ལོག་སྦྱོར་བ་ནི་ངག་འཁྱལ་སྨྲ་བ་ལ་སྡོམ་པ། མཐར་ཐུག་ནི་གང་ངག་འཁྱལ་སྨྲས་རུང་ལ་སོགས་ཀྱི་གཞི་ནི་ཕྱིན་ཅི་ལོག་དང་ཡོ་བྱད་དོ། བསམ་པ་ལ་འདུ་ཤེས་དང་ཉོན་མོངས་ནི་སྔར་བཞིན་ནོ། ཀུན་སློང་ནི་བདག་གིར་བྱ་བ་འདོད་པའོ། སྦྱོར་བ་ནི་བསམ་པ་དེ་ལ་སྦྱོར་བ་བྱེད་པ། མཐར་ཐུག་ནི་ནོར་ལ་སོགས་པ་སྟེ་བདག་གིར་གྱུར་ཅིག་སྙམ་པའོ། གནོད་སེམས་ཀྱི་གཞི་དང་འདུ་ཤེས་དང་ཉོན་མོངས་ནི་སོ་སོ་ཇི་ལྟ་བ་བཞིན་ནོ། ཀུན་སློང་ནི་མི་རྟག་པ་ལ་སོགས་པ་འདོད་པ་སྟེ། སྦྱོར་བ་ནི་བསམ་པ་དེ་ལ་སྦྱོར་བ་བྱེད་པའོ། མཐར་ཐུག་ནི་གསོད་པ་དང་བཅིང་བ་དང་བརྡེག་པ་སོགས་བྱེད་པ་ལ་ཐག་བཅད་པའོ། ལོག་ལྟའི་གཞི་ནི་ཡོད་པའི་དོན་ནོ། གསུམ་པ་ལ་གསུམ་ལས་འདུ་ཤེས་ནི་སྐུར་བ་འདེབས་པའི་དོན་ནོ། བདེན་པར་འདུ་ཤེས་པའོ། ཉོན་མོངས་ནི་ཀུན་སློང་ཀུན་སློང་ནི་སྐུར་བ་འདེབས་པར་འདོད། སྦྱོར་བ་ནི་བསམ་པ་དེ་ལ་སྦྱོར་བ་བརྩམས་པའོ། མཐར་ཐུག་ནི་སྐུར་བ་འདེབས་པར་ངེས་པའོ། དཀར་པོའི་ལས་རྣམས་ནི་སྲོག་གཅོད་མི་དགེ་བ་ལྟ་བུ་ལ་མཚོན་ན། གཞི་ནི་སེམས་ཅན་གཞན་ནོ། བསམ་པ་ནི་ཉེས་དམིགས་མཐོང་ནས་སྤོང་བར་འདོད་པའོ། སྦྱོར་བ་ནི་གསོད་པ་ཡང་དག་པར་འདོད་པའི་འདུ་བྱེད་དོ། མཐར་ཐུག་ནི་ཡང་དག་པར་དག་པར་རྫོགས་པའི་ལུས་ཀྱི་ལས་སོ། དེ་དཀར་པོའི་ལས་ལ་ལྷག་མ་ཀུན་ལའང་ཅི་རིགས་ཤེས་པར་བྱའོ། དེ་ཡང་ཞིང་གི་སྒོ་ནས་བསྟོད་པ་ཆེ་བ་ནི་མི་དཀོན་མཆོག་གསུམ་དང་བླ་མ་འཕགས་པ་སོགས་ལ་ཕན་བདེ་གང་བྱེད་ཀྱི་སྟོབས་པོ་ཆེ། མི་བསམ་པ་སྙིང་རྗེ་བའི་བདག་པོ་སོགས་དང་ཞེ་སྡང་དྲག་པོ་སོགས་བགྱིས་པའི་སྒོ་ནས་ཆེ་བ་སྟོབས་པོ་ཆེ་བའི་དངོས་པོའི་སྒོ་ནས་སྟོབས་ཆེ་ཆུང་། དངོས་པོའི་སྒོ་ནས་སྟོབས། ཨ་ལས། དངོས་པོའི་སྒོ་ནས་སྟོབས། སྟོབས་ཆེ་བ་ནི་སྦྱིན་ཆེན་ཆོས་དང་ཟང་ཟིང་ཁྱད་པར་དུ་འཕགས་པ་སྦྱིན་པ་སྟོབས་པོ་ཆེ། རྟེན་གྱི་སྒོ་ནས་སྡོམ་པ་གསུམ་ལྡན་སོགས་བགྱིས་པའི་སྒོ་ནས་དགེ་སྡིག་གང་བྱས་ཀྱང་སྟོབས་པོ་ཆེན་པོ་གསུངས་པ་རྣམས་ལ་ཡིད་ཆེས་ཀྱི་དད་པ་སྐྱེས་ནས། དགེ་བ་བཅུ་ལ་སོགས་པའི་དགེ་བ་ཕྲ་མོ་ནས་སྒྲུབ་ཅིང་མི་དགེ་བ་བཅུ་ལ་སོགས་པ་མི་དགེ་བ་ཕྲ་མོ་ནས་ཀྱང་སྒོ་གསུམ་ལ་མ་གོས་པའི་བླང་དོར་ལ་འབད་པར་བྱའོ། དེ་ལྟར་ཤེས་ནུས་པ་བླ་མ་ལེགས་ཤིང་ཉམས་སུ་གསོལ་ཞེས་གསོལ་བ་འདེབས་པའི་ཞེས་པའི་བླ་མ་ལས་བསྐུལ་ཞིང་ཐུགས་རྗེ་གནང་། རྒྱུན་བ་ནི་སེམས་ཅན་ཐམས་ཅད་ཁྱད་པར་དུ། དེ་ལ་དེའི་གེགས་བྱེད་རང་རིག་དང་དེའི་རྟོགས་པ་སྐྱེ་བ་ཆེན་པོའི་རྒྱུ་ལ་སྦྱིན་པའི་འབྲས་དང་མིག་གི་བཅུ་པོ་འདུག་པའི་ཚུལ་ཁྲིམས་སྲུང་བ་ལ་བརྟེན་ནས་བར་དོའི་རྟེན་ཞིག་ཐོབ། བདེ་འགྲོའི་རྟེན་ཞིག་ཐོབ་ཀྱང་། རྣམ་སྨིན་བརྒྱད་ལྡན་གྱི་རྟེན་ཁྱད་པར་ཞིག་ཐོབ་ན་རྣམ་མཁྱེན་སྒྲུབ་པ་ལ་ས་ཆོད་གཞན་དང་མི་འདྲ་བ་ལས་རྣམ་སྨིན་བརྒྱད་ལྡན་བརྒྱད་ངོས་བཟུང་བ་དེ་བརྒྱད་ཀྱི་བྱེད་ལས། དེ་བརྒྱད་ཀྱི་རྒྱུ་ངོས་བཟུང་བ་དང་པོ་ནི་ཚེ་རིང་བ་ཁ་དོག་རིགས་ཕུན་སུམ་ཚོགས་པ། དབང་ཕྱུག་ཕུན་སུམ་ཚོགས་པ་ཚིག་བཙུན་པ་དབང་ཆེ་བ་རིག་པ་སྐྱེས་པ་གཉིས་པ་སྟོབས་དང་ལྡན་པ་གཉིས་པ་ལ་བྱེད་ལས་ནི་ཚེ་རིང་བའི་རྒྱུ། ཡུན་རིང་པོ་སོགས་པ་གཉིས་པའི་གདུལ་བྱ་འདུལ་ཞིང་ཚིག་སྙན་པ་གསུམ་པའི་རིགས་མཐོན་པོ་སྐྱེས་པའི་ཇི་ལྟར་གོ་བ་ལས་མི་འདའ་བ་ཞེས་པས། སེམས་ཅན་མང་པོ་བསྡུས་ཏེ་སྨིན་པར་བྱ་བའོ། ལྔ་པས་རང་གི་ཚིག་གིས་བདེན་པར་འཛིན་པ་དྲུག་པས་ཇི་ལྟར་གོ་བ། མྱུར་དུ་ཉན་པ་བདུན་པས་སྤོང་བྱེད་ཅིང་གེགས་ཉུང་བརྒྱད་པས་གང་ལ་སྤྲོ་ཤུགས་ཆེ་ཞིང་མངོན་ཤེས་མྱུར་བའི་རྒྱུ་བྱེད་གསུམ་པ་རྒྱུ་ཤེས་པ་ནི་དང་པོ་ཚེ་རིང་བའི་རྒྱུ་ནི། སེམས་ཅན་ལ་མི་འཚེ་ཞིང་མི་འཚེ་བའི་བསམ་པ་ལྡན་པ་དང་སྲོག་བསླུ་བ་དང་། གཞན་འཚེ་བར་བྱེད་པ་དང་འདྲ་བ་སྟེ་སྨན་བྱེད་པ་དང་ནད་གཡོག་བྱེད་པ་ནད་གཡོག་སོགས་ཆུང་ངུ་ལྡན་པ་རྒྱུ་རུ་ཁྲོ་བ་སྤངས་ཤིང་། གཉིས་པའི་རྒྱུ་རུ་ཁྲོ་བ་སྤངས་ཤིང་མར་མེ་མེ་ཏོག་རྒྱན་གོས་བསམ་པ་ལྡན་པ་གསུམ་པའི་རྒྱུ་རུ་ང་རྒྱལ་སྤོང་བ། བཞི་པའི་རྒྱུ་རུ་ཟས་གོས་སློང་བ་ལ་མ་ཟས་གོས་སློང་བ་བསྟེན་ནས་ཤིང་ངན་མི་སློང་ཡང་ཕན་སེམས་ཀྱིས་བསྟེན་པ་ལྔ་པའི་རྒྱུ་རུ་བདག་གི་ཉེས་སྤོང་བ། ངག་གི་ཉེས་པ་སྤོང་བ་དྲུག་པའི་རྒྱུ་རུ་དཀོན་མཆོག་དང་བླ་མ་མཁན་སློབ་ཕ་མ་སོགས་ལ་གུས་ཤིང་བསྙེན་བཀུར་བདུན་པའི་རྒྱུ་རུ་བུད་མེད་ལ་ཉེས་དམིགས་སུ་ལྟ་ཞིང་མི་འགྱུར་འདོད། ལྡོག་ཅིང་ཕུང་བ་སྤྱོད་པ་ལས་ཐར་བར་བྱེད་པ་བརྒྱད་པའི་རྒྱུ་རུ། གཞན་གྱིས་མི་གནོད་པ་རང་གིས་བྱེད་པ་གཞན་གྱིས་ཁྲོ་བ་གཞན་གྱིས་སྲོག་ཐོག་སོགས་བདེ་བའོ། རྒྱུ་བརྒྱད་པོ་དེ་མིན་ཉིད་ངན་དང་པོ་ནི་སྒྲུབ་བྱེད་ཤུགས་དྲག་པོ་དང་དགེ་བ་ནི་རྫོགས་བྱང་དུ་བསྔོ་བ་དང་། ཆོས་མཐུན་རབ་འབྲིང་ཐ་མ་གསུམ་ལ་ཕྲག་དོག་འགྲན་སེམས་བརྙས་པ་སྤངས་ཤིང་རྗེས་སུ་ཡི་རང་ཞེས་པ་རང་གིས་མ་ནུས་ན་ཉི་མ་རེ་རེ་བཞིན་ཡང་། སྤྱད་བྱར་ལྡོག་ཅིང་བྱེད་པ་རྣམས་ཀྱང་ཡུན་རིང་ནས་ཤུགས་དྲག་པོ་གྱུར་དོན་རྣམས་གཞན་དོན་དུ་ཤུགས་ཆེན་པོ་བླངས་པ་རྣམས་ལ་ལེགས་སོ་ཞེས། བསྔགས་པ་བརྗོད་པའོ། འདི་དག་ནི་བེའུ་བུམ་སྔོན་པོ་ལེན་པའི་ཚེ་འདིར་ཀུན་རྫོབ་རེ་བ་མི་སྐྱེ། ཕྱི་མའི་སྒྲུབ་པ་དག་ལ་འཇུག་བྱ་ཞེས་དང་རྗེ་རིན་པོ་ཆེ་ཉིད་ཀྱིས་ལམ་མཆོག་སྒྲུབ་ལ་མཚན་ཉིད་ཚང་བའི་རྟེན་ཞེས་སོགས་གསུངས་པའི་དགོངས་པ་ཡིན་པས། འཕྲལ་དང་འཕྲལ་དུ་ལག་ལེན་ལ་གཅེས་སྤྲས་བྱའོ། གལ་ཏེ་མི་དགེ་བ་སྤོང་བ་དང་དགེ་བ་སྒྲུབ་པ་ལ་འབད་ཀྱང་གཉེན་པོ་སྟོབས་ཆུང་ཉོན་མོངས་སྟོབས་ཆེ་བས་བརྒྱ་ལ་མི་དགེ་བས་གོས་ན་སྟོབས་བཞིའི་བཤགས་སྡོམ་ལ་འབད་པར་བྱའོ། སྟོབས་བཞིའི་བཤགས་སྡོམ་བྱ་ཚུལ་ནི། གནས་ཁང་བྱི་དོར་བྱས་པའི་སྐུ་གསུང་ཐུགས་ཀྱི་རྟེན་དམ་པ་དེ་དག་དཀོན་མཆོག་གསུམ་དང་དཀོན་མཆོག་གསུམ་དངོས་ཡིན་སྙམ་པ་བྱས་པས་གཞན་ཡང་མདུན་གྱི་ནམ་མཁར་བླ་མ་ཡི་དམ་སངས་རྒྱས་སོགས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ཚོགས་རྣམས་མངོན་སུམ་དུ་བཞུགས་པར་བསམ་ལ་དེ་དག་གི་སྤྱན་སྔར་སྔར་བྱས་ཀྱི་སྡིག་ལྟུང་ལ་ཁོང་པར་ཐུག་སོང་བ་དེ་བས་འགྱོད་གསུམ་བདེན་པ་ཆེན་མོ་ཕྱིན་ཆད་སྲོག་ལ་བབ་ཀྱང་མི་བྱེད་སྙམ་པའི་སྡོམ་སེམས་སྙིང་ཐག་པ་ནས་བྱས་ཏེ། ལོང་བྱུང་ཟིན་པའི་གསེར་འོད་ནས་འབྱུང་བ་ལྟར་གྱི་སྟོབས་བཞིའི་བཤགས་སྡོམ་དང་། སངས་རྒྱས་35་ལ་བརྟེན་པ་དང་སྡོམ་པ་སོ་སོའི་སྡོམ་གསུམ་སོ་སོའི་བཤགས་པ་དང་བླ་མ་རྡོར་འཛིན་པ་སོགས་བྱའོ། མདོར་བསྡུ་ན་སྐྱབས་འགྲོ་སེམས་བསྐྱེད་ཅེས་པ་དོན་གྱི་སྡོམ་པ་སྔར་བྱས་བགྱིས་པའི་སྡིག་པ་ལ་འགྱོད་སེམས་དྲག་པོ་བྱེད་པ། རྣམ་པར་སུན་འབྱིན་པའི་སྟོབས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ལ། མདོ་སྡེ་ཟབ་མོ་ལ་བརྟེན་པ། མདོ་སྡེ་ཟབ་མོ་ལ་བརྟེན་པ་སྡིག་པའི་འཁོར་གསུམ་མི་དམིགས་པ་སོགས། སྟོང་ཉིད་ཟབ་མོ་ལ་བརྟེན་པ་རྡོ་རྗེ་སེམས་དཔའི་སྒོམ་བཟླས་ཡིག་བརྒྱ་བཟླ་བ། སྐུ་གསུང་ཐུགས་མཆོད་རྟེན་བཞེངས་པ། མཆོད་པ་ལ་བརྟེན་པ། སངས་རྒྱས་བྱང་སེམས་ཀྱི་མཚན་ཁྱད་པར་ཅན་བརྗོད་པ་རྣམས་ཡིན་ནོ། ཉེས་ལྟུང་ཕྲ་མོས་ཀྱང་མ་གོས་པར་བྱེད་ནུས་པའི་སྡོམ་སེམས་མང་དུ་བྱ་བ་ནི། ཉེས་པ་ལས་སླར་ལྡོག་པའི་སྡོམ་ཉིད། གསུམ་མཇུག་ཏུ་ཇི་ལྟར་བྱ་བ་ནི། སྔར་བཞིན་ཡིན་ལ་གཉིས་པ་ཐུན་མཚམས་སུ་ཇི་ལྟར་བྱ་བ་ནི། ཐུན་མཚམས་སུ་ཡང་སྐྱབས་གསུམ་དང་ཐུན་མོང་བའི་ཆོས་འཁོར་སྟོན་པའི་གསུང་རབ་དགོངས་འགྲེལ་དང་བཅས་པ་ལ་ལྟ་བ་སོགས་སྔར་བཞིན་ནོ། དེ་ལྟར་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱངས་པས་བློ་སྣ་དེ་སྐྱེས་པའི་ཚད་ནི། སྔར་ཚེ་འདིའི་དོན་སྒྲུབ་འདོད་གཙོ་བོར་གྱུར་ཅིང་ཕྱི་མའི་དོན་དུ་ཆོས་སྒྲུབ་འདོད་ཞར་བྱུང་ཙམ་ལས་མེད་པ་དེ་གོ་ལྡོག་སྟེ། ཚེ་འདི་ཞར་བྱུང་ཙམ་དུ་སོང་ཞིང་ཕྱི་མ་དོན་གཉེར་གཙོ་བོར་སོང་བ་བློ་སྣ་དེ་སྐྱེས་པའི་ཚད་ཡིན་ནོ། གལ་ཏེ་བློ་སྦྱངས་ཀྱང་མྱུར་དུ་འཆི་བ་དང་ཤི་བའི་འོག་ཏུ་ངན་སོང་དུ་སྐྱེས་ནས་དེའི་སྡུག་བསྔལ་དྲག་ལ་ཡུན་རིང་པོ་མྱོང་དགོས་པ་ལ་འཇིགས་ཤིང་སྐྲག་པའི་བློ་ཅུང་ཟད་ཀྱང་མེད་ན། ཚེ་རབས་སྔ་མའི་ཆོས་ཀྱི་བག་ཆགས་སད་པའམ་ཚེ་འདིར་ཐོས་བསམ་སྒོམ་གསུམ་བྱས་ཀྱང་གནད་དུ་མ་སོང་བར། ཆོས་ལས་བློ་བྲིད་པ་ཡིན་པས་སྐྱོན་ཤིན་ཏུ་ཆེ་སྟེ། བུད་མེད་ཁྱོ་གསུམ་འགྲིམ་པ་དང་བྱ་ནི་གཉིད་ལས་སྐྱོ་བ་དང་ཕན་ཚུན་ཆོས་ལས་བྲིད་པ་སོགས་གཡོ་ཡི་ནང་ན་དེ་གསུམ་ངན་ཞེས་དང་ནང་དུ་མ་བསམ་ན་ཚིག་ཐོས་པ་མང་གིན་སླར་ཐུར་སོང་བ་འདྲ་བ་ཞིག་འོང་། ཐོས་གྲངས་མང་ལ་སྒོམ་གྲངས་ཉུང་བ་བློ་བྲིད་པའི་རྒྱུ་ཡིན་ཞེས་ཤ་བོ་སྒམ་པོས་གསུངས། ག་ས། ག་ས། ཆ་ལ། ཁ་ཕྱི་བལྟས་ཤེས་པ་ཟེར་བ། གྱོང་ཆེ་ཞེས་ཉིད་གོང་མ་ནས་གསུངས་པ་ལྟར། སྔར་ཐོས་བསམ་སྒོམ་གསུམ་མ་བྱས་པ་ལས་ཀྱང་དེའི་སྐྱོན་ཆེ་དེས་ན་རྗེ་ཉིད་ཀྱི་ལམ་རིམ་དུ་ཐོས་ནས་ཤེས་པར་བྱ་བའི་དགོས་པ་ཡང་བྱེད་པ་ཡིན་པས་ཐོས་པའི་དོན་ལ་ནུས་པ་དང་ལྡན་པའི་ལག་ལེན་གནད་དུ་བྱའོ་ཞེས་གསུངས་པ་དང་། གཉེན་དང་ལུས་དང་ལོངས་སྤྱོད་སོགས་ཀྱི་རྐྱེན་དབང་དུ་མི་གཏོང་བར་ཆོས་བྱ་བ་ཐག་ཆོད་མང་དུ་བྱའོ། དེས་ན་ཀྱེ་དཀའ་སེ་བྱུང་ཡང་ལམ་གྱི་གཞི་ཡིན་པས་འབད་དགོས་ཏེ་ཞེས་གསུངས་པ་ལྟར། སྐྱེས་བུ་ཆུང་ངུའི་ཆོས་སྐོར་འདི་རྣམས་བསྒོམས་པས་ད་ལྟ་མ་སྐྱེས་ཀྱང་སྐྱེ་བར་བླ་མ་དཀོན་མཆོག་ལ་གསོལ་བ་དྲག་ཏུ་འདེབས་པ་དང་བསགས་སྦྱང་ལ་འབད་པ་དང་། དམིགས་རྣམ་སྐྱོང་བ་ལ་སྔར་ལས་ཀྱང་འབད་རྩོལ་ཆེ་བ་བྱས་ནས་བསྒོམ་ལ་སྐྱེ་བ་ཕྱི་མ་རྣམས་སུ་སྐྱེ་བའི་སྨོན་ལམ་འདེབས་དགོས་ཏེ། རྗེ་རིན་པོ་ཆེས། དེས་ཉེ་བར་བསྟན་པའི་གདམས་པ་ལས་འོང་བའི་དལ་འབྱོར་དོན་ཆེན་རྙེད་དཀའ་དང་འཇིགས་པ་ལས་ཐར་ངན་འགྲོའི་སྡུག་བསྔལ་དང་དེ་ལས་སྐྱོབ་པའི་སྐྱབས་འགྲོ་ལན་གྲངས་ལེགས་པར་བསམས་ནས་ངེས་པ་བརྟན་པོ་ནས་རྙེད་ནས་ཡང་དག་ལམ་གྱི་གཞི་ཟིན་ཤོག་བདེ་མཆོག་སྨོན་ལམ་ནང་ལ་བདེ་མཆོག་ལཱུ་ཡི་པའི་སྨོན་ལམ་རྗེས་མཛད་ཤོག་ཡིན་པ་རེད་ཅེས་གསུངས་པའི་ཕྱིར། ཡང་ཁ་ཅིག་ལམ་གྱི་རིམ་པ་འདི་དག་བསྒོམས་ཀྱང་སྒྱིད་ལུག་ནས་ཐུན་མོང་བའི་རིག་གནས་ཤེས་ལ་རེ་བ་དང་། བཟླས་པ་འདྲ་བྱས་ནས་ངག་ནུས་ཐོན་པ་དང་ལྷ་ཡི་ཞལ་མཐོང་ལ་རེ་བ་དང་། སེམས་ནས་བསྒོམས་ནས་མངོན་ཤེས་ཕྲ་མོ་ཨེ་འཆར་ལྟ་བ་དང་ཁ་འདོན་ཙམ་ཞིག་གཙོ་བོར་བྱེད་པ་ནི་ཕུ་ཆུང་བས་སྤྱན་སྔ་བ་ལ་མངོན་ཤེས་ལྔ་ཐོབ་པ་དང་རིག་པའི་གནས་ལྔ་ལ་མཁས་པ་དང་། གྲུབ་ཆེན་བརྒྱད་ཐོབ་པ་དང་ཇོ་བོའི་ལམ་གྱི་རིམ་པ་འདི། རྒྱུད་ལ་སྐྱེས་པ་གང་གདམས་གང་ལ་གདམས་གསུངས་པས་ལམ་གྱི་རིམ་པ་རྒྱུད་ལ་སྐྱེས་པ་ལྟ་ཞོག་ལམ་གྱི་རིམ་པ་འདི་གཙུག་ཡིན་སྙམ་དུ་གོ་བ་ཡང་དེ་ལས་དེ་གདམས་ཏེ། མངོན་ཤེས་ལྔ་ཐོབ་པ་དང་རིག་པའི་གནས་ལྔ་ལ་མཁས་པ་དང་། གྲུབ་ཆེན་བརྒྱད་ཐོབ་པ་རྣམས་གྲངས་མེད་པ་ཞིག་བྱས་ཏེ། རིག་པའི་གནས་ལྔ་ནང་དོན་རིག་པ་ལ་མཁས་པ་ཙམ་གསུངས་པ་ཡིན་ན། གྲུབ་ཆེན་བརྒྱད་ཐོབ་པ་རྣམས་གྲངས་མེད་པ་ཞིག་བྱས་ཏེ་འཁོར་བ་ལས་མ་འདས་མ་འཕགས། ལམ་གྱི་རིམ་པ་ལ་ངེས་པ་རྙེད་ན་འཁོར་བ་ལས་ལྡོག་སྟེ་མཆིས་གསུངས་པ་རྣམས་ཀྱི་གནད་མ་རྟོགས་ཤིང་། ལམ་གྱི་རིམ་པ་ལ་ངེས་པ་མ་རྙེད་པའི་རྟགས་ཡང་དག་པར་ཤེས་པར་བྱའོ། འོ་ཡ་ད་དེ་གི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་རིམ། ཨེ་ནི་སྒོམ་པ་དེ་ཁྲིད་དེ་ཟིན་པར་བྱས། ད་དེ་ནས་ད་སྐྱེས་བུ་འབྲིང་དེ། གཉིས་པ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱོང་བ་ནི་ལམ་སྒྲོན་ལས། སྲིད་པའི་བདེ་ལ་རྒྱབ་ཕྱོགས་ཤིང་། སྡིག་པའི་གནས་ལས་ལྡོག་འདོད་ཉིད། གང་ཞིག་རང་བཞིན་ཙམ་དུ་ཉིད། སྐྱེས་བུ་དེ་ནི་འབྲིང་ཞེས་བྱ་ཞེས། སྐྱེས་བུ་ཆུང་ངུ་ནི་མངོན་མཐོ་ལྷ་མིའི་གོ་འཕང་སོགས་དོན་དུ་གཉེར་བ་ལ་བྱེད་པས། ཚུལ་དེ་ཙམ་ཐོབ་བྱར་མི་འཛིན་པས་ལམ་བསླབ་པ་གསུམ་ལ་བརྟེན་ནས་འཁོར་བ་ལས་ཐར་བའི་ཞི་བདེ་ཙམ་དོན་དུ་གཉེར་བ་རྣམས་སྐྱེས་བུ་འབྲིང་དུ་བཤད་པས་ན་སྐབས་འདིར་ཞི་བ་ཙམ་དོན་དུ་མི་གཉེར་ཡང་། རེད་ད། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པར་སློབ་པའི་སྐབས་ལ། ཉོན་སྒྲིབ་སྤངས་པའི་ཞི་བ་ཙམ་དོན་དུ་མི་གཉེར་ཡང་། རྣམ་པ་ཐམས་ཅད་མཁྱེན་པ་སྒྲུབ་པ་ལ་དེ་ཡི་སྔོན་དུ་ངེས་པར་ཐར་པ་ཐོབ་འདོད་དགོས་པས་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ཉམས་སུ་ལེན་པ་ལ་སྔར་སྐྱེས་བུ་ཆུང་ངུའི་སྐབས་སུ་སྐྱེས་པའི་ཉམས་ལེན་རྣམས་གོ་རིམ་མ་ལོག་པར་བྱས་ནས་རེ་ཞིག་ངན་སོང་གསུམ་དུ་སྐྱེས་ཏེ་སྡུག་བསྔལ་གྱི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ་མྱོང་མ་དགོས་པ་ནི། བཙོན་དོང་ནས་ཐར་བའི་མི་བཞིན་དགའ་བ་ཁྱད་པར་ཅན་ཐོབ་ནའང་། མི་དེ་སླར་བཙོན་ཁང་དུ་མི་འཇུག་པའི་གདེང་མེད་པ་ལྟར་ཚེ་འདིར་གཉེན་པོ་སྟོབས་བཞིའི་སྒོ་ནས་སྔར་བྱས་ཀྱི་སྡིག་པ་རྣམས་བྱང་ཞིང་གསར་དུ་མ་བསགས་ལ། དགེ་བ་བཅུ་སྒྲུབ་པའི་མཐུས་སྐྱེ་བ་ཕྱི་མ་བདེ་འགྲོའི་ལུས་ཤིག་ཐོབ་ཀྱང་ཉོན་མོངས་མ་སྤངས་པའི་དབང་གིས་ཚེ་སྔོན་མ་ངན་སོང་གི་སྡུག་བསྔལ་ལ་འཇིགས་པའི་བློ་སོ་ན་མི་སྡོད་པར་མི་དགེ་བའི་ལས་གསར་དུ་མི་གསོག་པའི་ཆ་ག་ལ་ཡོད། གལ་ཏེ་བསགས་ན་སླར་ཡང་ངན་སོང་གི་གནས་སུ་ལྡོག་པས་ན་སྤྱོད་འཇུག་ལས། བདེ་འགྲོར་ཡང་དང་ཡང་འོངས་ཏེ། བདེ་བ་མང་པོ་སྤྱད་སྤྱད་ནས། ཤི་ནས་ངན་སོང་སྡུག་བསྔལ་ནི། ཡུན་རིང་མི་བཟད་རྣམས་སུ་ལྷུང་ཞེས། དཔེར་ན་ཚ་རེག་གིས་མནར་བ་ལ་རླུང་བསིལ་བུའམ་འབབ་ཆུ་ལྟ་བུ་ལུས་ལ་ཕོག་ཏུ་བཅུག་པའི་ཚེ་རེ་ཞིག་བདེ་བ་སྐྱེ་ནའང་ཡུན་སོང་བ་དང་གྲང་བའི་སྡུག་བསྔལ་སྐྱེས་པ་བཞིན་ཟག་བཅས་ཀྱི་བདེ་བ་མཐའ་དག་ནི་འགྱུར་བའི་སྡུག་བསྔལ་ཤ་སྟག་ཡིན་པས་གནས་སྐབས་ཀྱི་བདེ་བ་ལ་ཡིད་བརྟན་དུ་མི་རུང་བར་འདུག་ད་ལྟ་ལས་ཉོན་གཉིས་ཀྱིས་འཁོར་བ་འདིར་ཉིང་མཚམས་སྦྱོར་དུ་བཅུག་ནས་མངོན་པར་བཅིངས་པ་འདི་ལ་ངེས་པར་འབྱུང་བའི་བློ་འདོར་འདོད་ཀྱི་བསམ་པ་དང་བཅས་ཏེ་འབད་པས་བསྒྲུབས་པས་བཅིངས་པ་ལས་རྣམ་པར་ཐར་བ་ནི་ཞི་བའི་གོ་འཕང་ཡིན་པས། འདི་ཉིད་དོན་དུ་གཉེར་བར་བྱེད་པ་ལ་འཁོར་བའི་སྡུག་བསྔལ་བསམ་པ། དེ་ལས་ཐར་བར་བྱེད་པའི་ཉམས་ལེན། དེ་ལས་ཐར་བར་བྱེད་པའི་ལམ་ཉམས་ལེན་གྱི་རིམ་པར་བཤད་པ་དང་གཉིས། དང་པོ་ལ་སྡུག་བསྔལ་དང་ཀུན་འབྱུང་གི་སྒོ་ནས་བསམ་པ། རྟེན་འབྲེལ་12ཀྱི་སྒོ་ནས་བསམ་པ་གཉིས། དང་པོ་ལ་སྡུག་བསྔལ་འཁོར་བའི་ཉེས་དམིགས་དང་ཀུན་འབྱུང་འཁོར་བའི་འཇུག་རིམ་གཉིས། དང་པོ་ནི་མདོ་ལས། དགེ་སློང་དག་ འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་ཞེས་འབྲས་བུ་སྡུག་བདེན། འབྲས་བུ་སྡུག་བསྔལ་བདེན་པ་དང་པོ་དང་རྒྱུ་ཀུན་འབྱུང་བདེན་པ་རྗེས་སུ་གསུངས་པ་འདི་རྒྱུ་འབྲས་གོ་ལྡོག་པ་ལྟ་བུར་སྣང་ཡང་། རྒྱུ་དང་ལམ་དང་སྡུག་བསྔལ་དང་ཞེས་སོགས་ཡང་གསུང་ཡག་གི། རྒྱུ་དང་ལམ་དང་རེད། རྒྱུ་དང་ལམ་དང་ག་ས་ཅན་ཡང་གསུངས་བསྡད་ཡག་གི་རྒྱུ་འབྲས་གོ་རིམ་བྱས། ད་འདི་ཉམས་ལེན་གྱི་གནད་དང་བསྟུན་ནས་རྒྱུ་འབྲས་གོ་ལྡོག་པ་ལྟ་བུར་སྣང་ཡང་དགོས་པ་ཁྱད་པར་ཅན་དུ་དགོངས་པའི་ཚུལ་བཞི་བརྒྱ་པ་ལས། སྡུག་བསྔལ་རྒྱ་མཚོ་འདི་ལ་ད་རྣམ་པ་ཀུན་ཏུ་ཡོད་མིན་ན། བྱིས་ཁྱོད་འདི་ནི་བྱིང་བ་ལ། འཇིགས་པ་ཅིས་ནི་སྐྱེ་མི་འགྱུར་ཞེས་འབྲས་བུ་སྡུག་བསྔལ་ལ་བདེ་བར་འཛིན་པའི་བློ་ཡོད་ན། དེའི་རྒྱུ་ལས་དང་ཉོན་མོངས་པ་ལ་འཇིགས་པ་དང་སྤོང་སེམས་མི་སྐྱེ་ལ། དེ་ལས་གོ་ལྡོག་ན་འབྲས་བུ་དེ་མི་འདོད་པའི་དབང་གིས་དེའི་རྒྱུ་འགོག་པར་བྱེད་པ། དཔེར་ན། རང་རེ་ས་སྐམ་པོ་ཞིག་གི་སྟེང་ན་ཡོད་པའི་ཚེ་གློ་བུར་དུ་ཆུ་ཞིག་བྱུང་ནས་ལུས་དང་གོས་གདན་སོགས་གཤེར་ཏེ་གྲང་བའི་རེག་བྱ་ཉེན་པ་ནི་སྡུག་བསྔལ་བདེན་པ། ཆུ་དེ་གང་ནས་བྱུང་བརྟགས་ནས་ཕྱོགས་འདི་ཞེས་བྱ་བ་ནས་བྱུང་བར་ངེས་པ་ནི་ཀུན་འབྱུང་བདེན་པ། ཀུན་འབྱུང་བདེན་པར་ངེས་པ། ལུས་གྲང་རེག་ལས་གྲོལ་བ་ནི་འགོག་པའི་བདེན་པ། དེའི་ཐབས་སུ་ཆུ་འོལ་ཁ་བསྒྱུར་བའི་བྱ་བ་བྱེད་པ་ནི་ལམ་གྱི་བདེན་པ་སྟེ་རྒྱུད་བླ་མ་ལས། ནད་ནི་ཤེས་བྱ་ནད་ཀྱི་རྒྱུ་ནི་སྤང་བྱ་ལ། དེ་ནད་དུ་བྱ་སྨན་ནི་བསྟེན་པར་བྱ་བ་ལྟར། སྡུག་བསྔལ་རྒྱུ་དང་དེ་འགོག་པ་དང་དེ་བཞིན་ལམ། ཤེས་བྱ་བག་ཆགས་རིག་པར་བྱ་ཞིང་བསྟེན་པར་བྱ་ཞེས་ཆུས་གཤེར་བ་ལ་སྡུག་བསྔལ་དུ་ངོ་མ་ཤེས་ན་ཆུ་དེ་དགང་འདོད་ཀྱི་བློ་མི་འབྱུང་། རླན་དང་བྲལ་བ་དེ་བདེ་བར་མ་ཤེས་ན་ཆུ་འགོག་བྱེད་ཀྱི་རགས་བརྩིགས་པའི་བློ་མི་འོང་བས་བདེ་སྡུག་གང་གི་ཡང་འབྲས་བུ་ངོས་ཟིན་པར་བྱས་ནས་དེ་སྐྱེད་བྱེད་རྒྱུ་ལ་འདོར་ལེན་མཛད་པ་ནི་གནད་ཤིན་ཏུ་ཆེ་བའི་ཕྱིར། ཚུལ་དེ་ལེགས་པར་ཁོང་དུ་ཆུད་པར་བྱས་ཏེ། ཐོག་མར་སྡུག་བསྔལ་བདེན་པ་བསམ་པ་ལ། ཐོག་མར་སྡུག་བསྔལ་བདེན་པ་བསམ་པ་ལ། ལམ་རིམ་དུ་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་སོ་སོར་གསུངས་པའི་སྐྱེ་རྒ་སོགས་སྤྱི་ལ་སྦྱར་བ་ནི་སྤྲོས་པ་ཆེ་བའི་དབང་དུ་མཛད་པ་ཡིན་ཅིང་སྐབས་དོན་སྙིང་པོ་དྲིལ་ན། ངན་སོང་གསུམ་ནི་སྔར་སྐྱེས་བུ་ཆུང་ངུའི་དུས་མྱོང་བ་ཚད་ཐུབ་གོམས་ཟིན་པས། ཆང་འཐུངས་པས་ནད་དྲག་པོ་བསླངས་ཏེ་སྐྱུག་ལོག་པ་ཞིག་ལ། ཆང་མཐོང་ཙམ་ནས་དེ་ལ་མི་སྡུག་པའི་བློ་སྐྱེ་བའི་མཐུས་བྱེ་བྲག་གི་རོ་སྐྱུར་བ་དང་ངན་པ་སོགས་ཆེད་དུ་བསམ་མི་དགོས་པར་རྟ་རྒྱུག་པའི་ཞར་ལ་མེ་ཏོག་གཅོད་པ་ལྟར་འོང་བས། ངན་སོང་གི་སྐྱེ་བའི་སྡུག་བསྔལ་ཆེད་དུ་མ་བསྒོམས་པས་སྐྱོན་དུ་མི་འགྱུར་ཞིང་། དངོས་དོན་བདེ་འགྲོའི་སྡུག་བསྔལ་ལ་གཙོ་ཆེར་བྱ་སྟེ་བསམ་པ་ལ། མི། བདེ་འགྲོ་གཞན་གཉིས། བྱ་བྱུང་རིགས་དྲུག་ཐུན་མོང་གི་སྡུག་བསྔལ་བསྒོམ་པ་དང་གསུམ། དང་པོ་ནི། ལས་ཉོན་གྱི་དབང་གིས་སྐྱེ་བ་བླངས་པ་རྣམས་ནི་རྒ་བ་དང་འཆི་བ་སོགས་ཀྱི་སྡུག་བསྔལ་སྣ་ཚོགས་ཀྱི་གནས་སུ་གྱུར་ཅིང་། སེམས་རབ་ཏུ་མ་ཞི་བས། དུག་གསུམ་གྱིས་ལུས་སེམས་ངལ་བཞིན་དུ་མཐར་འཆི་བའི་ཆོས་ལས་མ་འདས་མོད། ད་སྡོམ་ཞིབ་སྐྱོན་འདུག་བ། ཅུང་ཅིག་གསུངས་ཏེ་དཔེ་ཚུར་དོན་དག་ཚུར་བསྡུས་ནས། དེ་ཡང་སྐྱེ་གནས་བཞི་རུ་གསུངས་པ་ཡང་གཙོ་ཆེ་བ་མངལ་སྐྱེས་ཀྱི་དབང་དུ་བྱས་ཏེ། སློབ་སྤྲིང་ལས། ཤིན་ཏུ་མི་བཟད་དེ་སྔ་མི་གཙང་གཅེར་བས་འགགས། རབ་ཏུ་དོག་པ་མུན་ནག་ཐིབས་པོར་འདུག་པ་ཡི། མངལ་ནས་སྐྱེ་བ་ལྟ་བུའི་ནང་དུ། དེ་ཞུགས་ནས་ལུས་ཡོངས་བསྐུམས་ལ་སྡུག་བསྔལ་ཆེན་པོ་མནག་དགོས་སོ་ཞེས་ཕོ་བའི་འོག་ལོང་ཁའི་སྟེང་ན་སྒལ་ཚིགས་ལ་བརྟེན་ནས་དྲི་ང་ཞིང་མི་གཙང་བའི་ལྗན་ལྗིན་གྱི་ཁྲོད་དུ་ཡོད་པ་ལས་རིམ་གྱིས་མེ་རེ་མེ་རོ་ནས་རྐང་ལག་བརྒྱུད་པའི་བར། རྣམས་ཀྱི་གནས་སྐབས་སུ་མེ་བཟའ་བཏུང་ཚ་བ་དེ་རྣམས་མེ་དོང་དུ་ཆུད་པ། གྲང་བ་དེ་རྣམས་འཁྱག་སྦུབས་སུ་གནས་པ། མཆོང་བ་དང་རྒྱུག་པ་སོགས་ཀྱི་ཚེ་གཡང་ལ་ལྷུང་བ་ལྟ་བུའི་ཉམས་འཆར་བ་སོགས། མ་ཡི་སྤྱོད་ལམ་མི་བཟོད་པ་མཐའ་དག་ལ་བརྟེན་པའི་སྡུག་བསྔལ་ཐོག་ཏུ་འབབ་བཞིན་པ་ནས་ཞག་266་སོང་བ་ན། ལས་ཀྱི་རླུང་གིས་མགོ་བོ་ཐུར་དུ་བསྟན་ཏེ་མངལ་སྒོའི་རུས་པ་ཤིན་ཏུ་དོག་པ་ནས་ཕྱིར་འབྱུང་བའི་ཚེ། བ་ལང་གི་པགས་པ་དམར་བཤུས་བྱས་པ་ལ་སྦྲང་མ་མཆུ་ཅན་གྱིས་ཟོས་པ་ལྟ་བུའི་སྡུག་བསྔལ་གྱི་ཚོར་བ་དྲག་པོ་མྱོང་བཞིན་དུ་སྐྱེ་ཞིང་། བཙས་ནས་ཀྱང་རེ་ཞིག་གི་བར་སྟན་འཇམ་པོ་ལ་བཞག་ཀྱང་ཚེ་དོང་དུ་བཅུག་པ་ལྟ་བུའི་ཚ་གྲང་གི་སྡུག་བསྔལ་ཆུང་ངུ་ཙམ་ཡང་བཟོད་དཀའ་བའི་ཚུལ་རྣམས་རང་གི་ཚེ་སྔོན་མ་དང་འདིའི་བར་དུ་ཉམས་སུ་མྱོང་ཟིན་པ་ཞིག་ཡིན་ནའང་མངལ་སྒྲིབ་དང་ན་ཚོད་གཞོན་པའི་དབང་གིས་མ་ད་ལྟ་དྲན་པའི་ཡུལ་དུ་མ་གྱུར་པས། རྗེས་སུ་དཔག་པའི་ཚུལ་གྱིས་བསྒོམ་པ་ལ། སྔར་སྐྱེས་བུ་ཆུང་ངུའི་སྐབས་བཞིན་བཤད་མ་ཐག་པའི་སྡུག་བསྔལ་དེ་རང་ཐོག་ལ་ཇི་ལྟར་འབྱུང་བའི་ཚུལ་གྱིས་བསམ་པ་ན། ད་ལྟ་རང་ཤོང་གི་བུམ་པ་ལྟ་བུ་ཞིག་གི་ནང་དུ་ཞག་གཅིག་ཚུད་དེ། སྟེང་འོག་ཀུན་ཏུ་བཤང་གཅི་སོགས་མི་གཙང་བའི་རྫས་ཀྱིས་གང་བར་གྱུར་ན་བཟོད་དུ་མེད་པ་མངོན་སུམ་གྱིས་གྲུབ་ལ། དེ་ཡི་གོང་གི་སྡུག་བསྔལ་གྱི་ཆ་ཙམ་ཡང་མི་འགྱུར་བའི་ཕྱིར་ན། མི་འགྱུར་བའི། ག་རེ་ཟེར་ད། ཕྱག་མཚོན་མི་བསྐྱོད་པའི་བྱིན་རླབས་རྣམས། བདེ་འགྲོ་རུ་སྐྱེ་བ་ལེན་པ་ཡང་། སྐྱུག་ནད་ཅན་གྱིས་ཟས་མཐོང་བ་ལྟ་བུའི་ཞལ་ལ་མ་བྱུང་བ་བར་དུ་སྒོམ་གསུངས་པ་དེ་བཞིན་དུ་དགའ་བའི་དུ་མ་ཡང་རྒྱ་ཆེར་རོལ་པ་ལས། དགའ་བའི་གཟུགས་སྡུག་གཟུགས་མི་སྡུག་པར་བྱེད། དགའ་བའི་གཟི་བརྗིད་འཕྲོག་ཅིང་མཐུ་སྟོབས་འཕྲོག་དགའ་བའི་བདེ་བ་འཕྲོག་ཅིང་མྱོས་པར་བྱེད། དགའ་བའི་འཆི་བྱེད་དགའ་བའི་མདངས་ཀྱང་འཕྲོག་ཅེས་སྐྲ་དཀར་ཞིང་ལུས་གུག་པ། དཔྲལ་བ་གཉེར་མས་ཁེབས་པ་སོགས་ལུས་ཀྱི་མཐུ་ཉམས་པའི་ཚུལ་ལ་མཚོན་ན། སྔར་ན་ཚོད་དར་བབས་ཀྱི་དུས་སུ་ལུས་དྲང་ཞིང་དཔྲལ་མདོག་ནག་པ་པགས་པ་ལ་གཉེར་མ་སོགས་མེད་པའི་གཞོན་ཅན་དེ། ད་ལྟ་ལུས་མ་འཕོས་ཀྱང་འཕོས་པ་དང་ཁྱད་པར་འདི་བཞིན་དུ་སོང་འདུག་སླར་ཡང་ལོ་ཟླ་ཞག་མང་སོང་རིང་། ཞག་མང་སོང་རིམ་གྱིས་ཟླ་བ་མར་གྱི་ངོ་བཞིན་རྣམ་པར་འགྲིབ་ནས་འཆི་བདག་གི་ཁ་ལ་ཆུད་པར་འདུག་སྙམ་དུ། སྐྱོ་ཤས་ཀྱི་མྱོང་བ་དྲག་པོ་མ་ཐོབ་ཀྱི་བར་དུ་བསམ་མོ། དེ་བཞིན་དུ་ལུས་ཀྱི་མཐུ་ཉམས་པའི་ལྡང་སྡུག་ཚུལ་བཞིན་དུ་མི་འོང་། འགྲོ་བའི་ཚེ་གོམ་པ་འཁྱོར། ངག་ལྡབ་ལྡིབ་ཏུ་སྨྲ་བས་མཚོན་ཏེ། དབང་པོ་ཉམས་པའི་མིག་རྣ་སོགས་ཀྱིས་སྔར་ལྟ་བུའི་མཐོང་ཐོས་སོགས་ཇི་བཞིན་མི་འབྱུང་ཞིང་དྲན་པ་མི་གསལ་བའི་བརྗེད་ངས་ཅན་དུ་འགྱུར། བཟའ་བཏུང་ཡང་སྔར་ཟ་བའི་ཚོད་ཙམ་དུ་ཟོས་ན་ནད་སྣ་ཚོགས་སྐྱེད་པར་བྱེད་པའི་ཚུལ་རྣམས་གོང་བཞིན་བསྒོམ། ཉམས་ལེན་བྱེད་པ་པོ་ན་ཚོད་གཞོན་ནུ་ཞིག་ཡིན་ན། མགོ་བོ་དཀར་བ་སོགས་བཤད་མ་ཐག་པའི་སྐྱོན་ཕལ་ཆེར་རང་ཉམས་ལ་དཔག་སྟེ་བཞག་རྒྱུ་མེད་མོད། ན་ཚོད་རྒན་པོ་ཞིག་ལ་ཕར་བལྟས་ནས་འདི་ཡང་མའི་མངལ་ནས་བཙས་པའི་དུས་རྒས་ཤིང་འཁོགས་པ་འདི་ཀ་མིན་པ་ཐག་ཆོད། བདག་ལྟ་བུའི་གཞོན་ནུ་ཞིག་གི་གནས་སྐབས་འདི་འདྲར་གྱུར་འདུག་གོ་བསམ་པའི་ཚུལ་གྱིས་སྒོམ་གསུངས། ན་བའི་སྡུག་བསྔལ་ནི། སྔར་རང་ཉིད་ནད་དྲག་པོས་འདེབས་མྱོང་བ་ལ། མྱོང་བ་མིན་ན་ནད་པ་གཞན་དག་ལ་རྗེས་སུ་དཔག་སྟེ་ཡུན་རིང་པོ་ནས་འདུ་བ་འཁྲུགས་པའི་ནད་དང་ནད་དམ། གློ་བུར་དུ་གདོན་དང་མཚོན་ལ་སོགས་པས་གཙེས་པའི་ཚུལ་ནི་རྒྱ་རི་བ་ལས་དཔེར་ན་དགུན་དུས་སྨད་རླུང་དང་ཁ་ས། དཔེར་ན་དགུན་སྨད་རླུང་དང་ཁ་ཆེ་བ། ཁ་བ་ཆེ་རྩྭ་ཤིང་རྒྱས་པ་མ། ནགས་མའི་མདངས་ཀྱང་འཕྲོག་དེ་ལྟར་ནད་འདི་འགྲོ་བའི་མདངས་འཕྲོག་དབང་པོ་གཟུགས་དང་སོགས་པ་ནི་ཡང་པ་རིམ་གྱིས་ཚ་གྲང་ཤས་ཆེ་ཆུང་གི་ཟུག་གཟེར་སོགས་གདུང་བ་སྣ་ཚོགས་ཀྱིས་ཉམ་ཐག་པའི་ལུས་ཀྱི་ཤ་པགས་སྐམ་ཞིང་འགུལ་སྐྱོད་དཀའ། ཡིད་དུ་འོང་བའི་ཟས་སྐོམ་རྣམས་ནད་ལ་གནོད་ཀྱིས་དོགས་ནས་སྨན་པ་སོགས་ཀྱིས་ཟས་མི་སྟེར། ཡིད་དུ་མི་འོང་བའི་ཟས་དང་སྨན་སྣ་ཚོགས་གཏར་སྲེག་རྣམས་མི་འདོད་བཞིན་དུ་བསྟེན་དགོས་ཚུལ་བསམ་མོ། ཡ། འོ་ན་བྱམས་ཆོས་སྟོན་ཤོག་ཨེ། བཀྲ་ཤིས་རབ་བརྟན་ཡིད་འོང་མཛེས་པའི་སྐུ། དབང་ལྡན་ཆོས་སྒྲ་སྙན་པ། ལྷ་མི་སོ་སོ་ར་མ་ལུས་སྐྱེ་བའི་སྡུག་བསྔལ་བ། འཇམ་དབྱངས་ཆོས་ཀྱི་རྒྱལ་ལ་མཆོད་པ། མི་འདོད་བཞིན་དུ་བསྟེན་དགོས་ཚུལ་ཟབ་མོ། འཆི་བའི་སྡུག་བསྔལ་ནི་རྒྱ་ཆེ་རི་བོ་ལྟ་བུའི། འཆི་དང་འཕོ་དང་འཆི་འཕོ་འདུ་བྱེད་པ། ཕངས་ཤིང་སྡུག་པའི་སྐྱེ་བོ་རྟག་ཏུ་རེ། ཤི་བའི་འོང་བྱ་རེ་བར་འགྱུར་བ་མ་ཡིན་པས། ཤིང་ལས་ལོ་འབྲས་འདྲ་ཞིང་རླུང་རྒྱུན་མཚུངས། ཞེས་ནད་ལས་ཐར་བ་ཞིག་བྱུང་ན་དཀའ་བ་དེ་ཙམ་ཅུང་རིང་བྱུང་ནའང་ཕལ་ཆེར་ནི་ཐུབ་པ་དང་། ཆོས་བཞིན་གསུངས་ཏེ་སྨན་པས་བོར་མོ་བོན་གྱིས་བསླུས། གཉེན་བཤེས་རྣམས་ཀྱིས་ཐག་པ་ནས་སྨྲེ་སྔགས་འདོན། ཤི་ཁྱི་དང་དུར་འདེབས་ཀྱི་ཤོམ་ར་འདིང་། རང་ཉིད་ཀྱང་སྐྲག་དངངས་ཉམས། ཁ་སྐམ། མཆུ་བཅད། སྣ་བཤུམ། མིག་ཀོང་མོ་བཟུང་། དབུགས་ཚིག་སྔར་བྱས་ཀྱི་སྡིག་པ་ལ་འགྱོད། གཉེན་བཤེས་འཁོར་གཡོག་རྫས་ནོར་ཕུན་ཚོགས་ཀུན་དང་བྲལ། གཅེས་པར་བསྐྱངས་པའི་ལུས་ཀྱང་མལ་དུ་བཞག་སྟེ་ཆགས་ཞེན་དྲག་པོའི་དབང་གིས་འཇིག་རྟེན་ཕ་རོལ་ཏུ། འཇིག་རྟེན་ཕ་རོལ་ཏུ་འགྲོ་ཚུལ་གྱི་སྡུག་བསྔལ་དྲག་པོས་མནར་བ་རྣམས་བསམ་མོ། དགྲ་ལ་བརྟེན་པའི་སྡུག་བསྔལ་ནི། ཡང་མི་སྡུག་པའི་དགྲ་ཞིག་གིས་ལུས་སྲོག་གཏམ་དོན་ལ་གནོད་པ་བྱས་དོགས་པའི་སྡུག་བསྔལ་ལྟ་ཅི་སྨོས། དགྲ་དངོས་སམ་མི་མཛའ་བ་ཞིག་དང་གནས་ཁང་གཅིག་ཏུ་འཚོགས་དགོས་བྱུང་ནའང་ཡིད་མི་བདེ་བ་ནག་ཡོ་རེ་བ་ལྟ་བུའི་སྣང་བ་འཆར། དེ་ཕྱོགས་གཞན་ཞིག་ཏུ་སོང་ན་ནམ་ལངས་པ་ལྟ་བུའི་སྤྲོ་བ་བྱུང་ཚུལ་ལ་བརྟེན་ནས་དགྲ་སྡང་བ་དང་འཕྲད་ཀྱིས་དོགས་པའི་སྡུག་བསྔལ་བསམ། གཉེན་ལ་བརྟེན་པའི་སྡུག་བསྔལ་ནི། གཉེན་བཤེས་དང་དེའི་ནང་ནས་ཀྱང་ཤིན་ཏུ་མཛའ་བ་ཞིག་ཡུལ་གཞན་དུ་སོང་བ་ལ་བ་དེ་དག་གི་ཡོན་ཏན་དང་ལྔ་པོའི་སྡུག་བསྔལ་དེ་སྒོ་གསུམ་པོ་སྡུག་བསྔལ་དྲག་པོ་དང་། དེ་ལས་གོ་ལོག་ན་དགའ་བ་ཆེན་པོ་འབྱུང་བའི་ཚུལ་གྱིས་གཉེན་སྡུག་པ་དང་བྲལ་བའི་འཕྲད་ཀྱིས་དོགས་པའི་སྡུག་བསྔལ་བསམ། འདོད་པ་ལ་བརྟེན་པའི་སྡུག་བསྔལ་ནི། འདོད་པ་ལ་བརྟེན་པའི་སྡུག་བསྔལ་ནི་ཚོང་པ་དང་ཞིང་ལས་པ་སོགས་ཀྱིས་འབད་པས་བསྒྲུབས་ཀྱང་ཚོང་ཟོག་སྟོར་བ་དང་ལོ་ཏོག་སེར་བས་བཅོམ་པ། དབུ་གཙོ་དང་ཞང་བློན་རྣམས་ཀྱིས་དགྲ་མ་བཏུལ་ཞིང་གཉེན་མ་སྐྱོང་བ་རབ་ཏུ་བྱུང་བ་ལ་ལ་གཉེན་པོ་ཞན་པའི་ཚུལ་ཁྲིམས་ཀྱི་མགོ་མི་ཐོན་པ། ཤེས་རབ་དམན་པའི་ཐོས་བསམ་གྱི་བྱ་བ་མ་གྲུབ་པ་སོགས་འདོད་པ་རྩེ་གཅིག་མི་རྙེད་པའི་སྡུག་བསྔལ། གཞན་ཡང་ཁ་དྲག་པོ་ཞན་པོར་སོང་བ། ཕྱུག་པོ་སྤྲང་པོར་སོང་བ། མི་མང་པོ་གཅིག་པུར་སོང་བས་མཚོན་ཏེ་རྒྱལ་ཁམས་ལ་བརྟགས་ན་སྔར་གྱི་ས་ན་མི་སྡུག་པ་སོགས། མདོར་ན་བཀྲེས་སྐོམ་ཚ་གྲང་མི་འདོད་པ་སྣ་ཚོགས་པས། མིའི་ལུས་རྟེན་འདི་ཉིད་ཀྱང་སྡུག་བསྔལ་གྱི་རང་བཞིན་ཞིག་ཡིན་པར་མྱོང་བ་སྙིང་ཐག་པ་ནས་མ་སྐྱེས་ཀྱི་བར་དུ་བསྒོམ་མོ་ཟེར། འོ་མིའི་སྡུག་བསྔལ་བསམ་པ་འདི་ང་རང་ཚོ་ཁོ་མཐོང་ཆོས་ལ་ཡོད་བསྡད་པ་ཅིག་རེད། ལུང་ལ་བརྟེན་དགོས་པ་མ་རེད། ཁོ་གཏན་ཚིགས་བརྟེན་དགོས་པ་མ་རེད། མཐོང་བ་མངོན་གྱུར་རང་ཆགས་བསྡད་ཀྱི་འདུག་ཨ། ཡ་ཨ་ནི་ད་མིའི་ལུས་རྟེན་བསོད་ནམས་ཀྱི་ལས་དགེ་བས་བསྒྲུབས་བཞག་པ་ཞིག་གི་གནས་སྐབས་ཀྱི་ཐོབ་བྱ་ལ་བརྩི་ཡག་ཕྱིན་པ་རེད། དེ་ལས་ཁ་ཐབས་དེ་ལས་མེད་ན་ད་སྐྱེ་བ་ཆད་པ་ཞིག་མ་བྱུང་བར་དུ་སྐྱེ་བ་ག་ཚོད་ད་ལེན་མི་དགོས། ལས་ཉོན་གྱི་གཞན་དབང་ཅན་གྱི་སྐྱེ་བ་ཞིག་ད་བླང་མི་དགོས་པ་ཞིག་མ་བྱུང་བར་དུ་ད་ཐབས་མི་འདུག་བསམ་པ་ཞིག་བློ་ལ་སྒོམ་ཡག་དེ་གལ་ཆེ་ཤོས་རེད་ཤག་བྱས་ནས་སྒོམ་མོ། བྱང་ཆུབ་ལམ་རིམ་དུ་སྡུག་བསྔལ་བརྒྱད་བསམ་པ་དང་དྲུག་བསམ་པ་སོགས་ཀྱིས་སྤྱི་ལྡོག་ཏུ་གསུངས་ནའང་ཁྲིད་ཀྱི་སྐབས་སུ་འཇུག་པ་བདེ་བའི་དབང་དུ་མཛད་དེ། ཡ། ད་ག་རེ་ད་ག་རེ། ཁྲིད་ཀྱི་སྐབས་སུ་འཇུག་པ་བདེ་བའི་དབང་དུ་མཛད་དེ། སྡུག་བསྔལ་བདུན་པོ་གཙོ་ཆེར་མི་ལ་སྦྱར་ནས་དེའི་མཇུག་ཏུ་བདེ་འགྲོ་གཞན་གྱི་སྡུག་བསྔལ་དང་སྡུག་བསྔལ་བརྒྱད་དང་སྡུག་བསྔལ་གསུམ་དང་སྡུག་བསྔལ་དྲུག་བསམ་པ་རྣམས་སྤྱིར་མཛད་པ་ཡིན་ནོ། གཉིས་པ་བདེ་འགྲོ་གཞན་གྱི་སྡུག་བསྔལ་བསམ་པ་ནི་བཤེས་སྤྲིང་ལས། ལུས་ཀྱི་ཁ་དོག་མི་སྡུག་གྱུར་པ་དང་། སྟན་ལ་མི་དགའ་མེ་ཏོག་ཕྲེང་ཉིད་དང་། གོས་ལ་དྲི་མ་ཆགས་དང་ལུས་ལ་ནི། སྔོན་ཆད་མེད་པའི་རྔུལ་འབྱུང་ཞེས་བགྱི་བ། མཐོ་རིས་འཆི་འཕོ་མགྲོན་བྱེད་སྔ་ལྟས་ལྔ་ཞེས། འདོད་པའི་ལྷ་རྣམས་ལ་མི་བདེ་བའི་སྐྱེ་རྒ་སོགས་ཀྱི་སྡུག་བསྔལ་མེད་ནའང་འཆི་བར་ཉེ་བའི་ཚེ། གློ་བུར་དུ་ལུས་ཀྱི་བཀྲག་མདངས་ཉམས་ཤིང་བདེ་བའི་སྟན་ནང་དུ་ཉལ་མི་འདོད་པ། མེ་ཏོག་གི་ཕྲེང་བ་རྙིང་པ་གོས་ལ་དྲི་མ་ནག་ནོག་ཆགས་པ། སྔོན་མེད་པའི་ལུས་ལ་རྔུལ་འབྱུང་བ་རྣམས་འཆི་ལྟས་ལྔ་སྟེ། ལུས་ཀྱི་འོད་ཆུང་དུ་སོང་བ། ཁྲོ་ཆུ་ལུས་ལ་ཆགས་པ། གོས་རྒྱན་ལས་སྒྲ་མི་སྙན་པ་འབྱུང་བ། མིག་གི་རྫི་མ་ཁྲ་བ། ཡུལ་གཅིག་ལ་བ་ཆགས་པ། ལྔ་པོ་ཉེ་བའི་འཆི་ལྟས་ཏེ། 10 པོ་དེ་རྣམས་འཆི་ལྟས་སུ་རིག་ནས་སྡུག་བསྔལ་ཞིང་། ཁྱད་པར་སྐབས་གསུམ་པ་ཞེས་བྱ་བ་གང་དུ་སྐྱེ་འགྱུར་གྱི་གནས་ཀྱང་བརྟགས་ན་ཤེས་པ་ཡིན་པས། དེ་མ་ཐག་དམྱལ་བར་སྐྱེ་ངེས་ལྟ་བུ་ཡིན་ན། དམྱལ་བར་སྐྱེས་ཟིན་པ་དང་སྐྱེ་བའི་སྡུག་བསྔལ་དྲག་པོ་མི་བཟད་པ་ཡོད་པས། མི་ལྟ་བུ་ལ་ངན་སོང་དུ་སྐྱེ་དོགས་པ་ཙམ་ལས་རྟག་བརྟན་ཐེ་ཚོམ་དེ་འདྲ་མེད་པས་ལྷ་ཡི་སྡུག་བསྔལ་ལྷག་པར་བྱུང་བ་ཡིན་གསུངས། གཞན་ཡང་བསོད་ནམས་ཆེན་པོས་ལྷ་རྣམས་མཐོང་བའི་ཚེ་ཆུང་བ་རྣམས་སྤ་བཀོང་བ་དང་། སྟོབས་པོ་ཆེ་བས་ཆུང་བ་གནས་གཞན་དུ་འགྲོ་བ་དང་། ལྷ་མ་ཡིན་དང་དེ་ཚེ་ཕན་ཚུན་གཅིག་གིས་གཅིག་གི་སུ་ཡི་ལུས་དང་ཡན་ལག་གཏུབ་ཅིང་གཅོད་པའི་སྡུག་བསྔལ་སྣ་ཚོགས་སོ། གཟུགས་མེད་ཀྱི་ལྷ་རྣམས་ནི་མངོན་གྱུར་གྱི་སྡུག་བསྔལ་དེ་དག་དང་མི་ལྡན་ན། རྒྱ་མཚོའི་གཟིངས་ཀྱི་ཕུག་རོན་སླར་ཡང་གཟིངས་ལ་མ་བསྐོར་བ་དང་། ཏིང་འཛིན་གྱི་འཕེན་པ་ཟད་དེ་ཤི་བའི་རྗེས་སུ་སླར་ཡང་འདོད་ཁམས་ཀྱི་སྡུག་བསྔལ་མངོན་གྱུར་སྤྱོད་དགོས་ཚུལ་ ལེགས་པར་བསྒོམ་མོ། གསུམ་པ་ཞར་བྱུང་རིགས་དྲུག་ཐུན་མོང་གི་སྡུག་བསྔལ་བསམ་པ་ནི། གཞན་ཡང་འཁོར་ལས་མ་གྲོལ་ཕྱིན་ཆད་བསོད་ནམས་ཀྱི་མཐུས་འཁོར་ལོས་སྒྱུར་བའི་རྒྱལ་པོ་ཚངས་པར་གྱུར་ཀྱང་། སླར་བྲན་དུ་འགྱུར་བ་ལྟ་བུ་ནི་འགྲུབ་པའི་སྡུག་བསྔལ། ཚེ་འདིའི་སྐྱེ་རྒ་ན་འཆིའི་སྡུག་བསྔལ་ནི་གྲུབ་ཟིན་པའི་སྡུག་བསྔལ། འབྲས་ཚ་བའི་སྟེང་དུ་ཚྭ་ཆུ་བཏབ་པས་འགྱུར་བྱེད་ཀྱི་རེག་པ་དང་བྲལ་བའི་སྡུག་བསྔལ་ཆེར་སོང་བ་ལྟ་བུ་ནི་སྡུག་བསྔལ་གྱི་སྡུག་བསྔལ། ཕྱིན་པས་ངལ་བ་ན་འདས་པའི་བདེ་བ་སྣང་བ་ལ་ནམ་ཞིག་ན་ཡན་ལག་དང་སྐེད་པ་ན་བ་དེ་འགྱུར་བའི་སྡུག་བསྔལ། འཁྱག་པའི་སྦུབས་སུ་ཆུད་པ་ཞིག་དེ་ལས་མ་ཐར་གྱི་བར་དུ་གྲོལ་བའི་སྐབས་མེད་པ་ལྟ་བུ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡིན་པས། དོན་ཧྲིལ་གྱིས་དྲིལ་ན་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་བླངས་ཕྱིན་ཆད་ད་ལྟའི་ཕུང་པོ་ལ་བརྟེན་པའི་སྡུག་བསྔལ་མྱོང་ཞིང་ཕྱི་མའི་སྡུག་བསྔལ་འདྲེན་པ་ལས་འོས་མེད། ཉེར་ལེན་གྱི་དོན་འདུན་པ་དང་འདོད་ཆགས་ཡིན་པས། དཔེར་ན་ཤིང་ལས་བྱུང་བའི་མེ་ལ་ཤིང་གི་མེ་ཟེར་བ་བཞིན། མ་འོངས་པའི་ལུས་ཐོབ་འདོད་དང་ད་ལྟའི་ལུས་ལ་ཆགས་པའི་དབང་གིས་ཕུང་པོ་འགྲུབ་པ། ཕུང་པོ་འགྲུབ་པ་རྒྱུ་ལ་བརྟེན་ནས་བཏགས་པ་དེ་བཞིན་དུ་འབྲས་བུ་སྐྱེད་པའི་ཤིང་ལ་འབྲས་བུའི་ཤིང་དུ་གྲགས་པ་ལྟར། གྲུབ་པའི་ཕུང་པོ་དེ་ཡི་འདུན་པ་དང་འདོད་ཆགས་སྐྱེད་པ་འབྲས་བུའི་སྒོ་ནས་བཏགས་པ་སྟེ། གཅིག་ལས་གཅིག་བྱུང་བས་འཁོར་བར་འཁོར་རོ། བཤད་མ་ཐག་པའི་སྡུག་བསྔལ་དེར་མ་ཟད་ཡིད་བརྟན་དུ་མི་རུང་བ་ནི་བཤེས་སྤྲིང་ལས། ཕ་ནི་བུ་ཉིད་མ་ནི་ཆུང་མ་ཉིད། སྐྱེ་བོ་དགྲར་གྱུར་པ་ཡང་བཤེས་ཉིད་དང་། ལྡོག་པ་ཉིད་དུ་ཤེས་པས་དེ་སླད་དུ། འཁོར་བ་དག་ན་ངེས་པ་འགའ་མ་མཆིས་ཞེས། ཕ་མ་དང་གཉེན་བཤེས། དགྲ་གཉེན་མང་པོ་གོ་བ་ལྡོག་པ་སྐྱེ་བ་རིམ་བརྒྱུད་ལ་འོང་བ་མ་ཟད། ཚེ་འདིར་ཡང་ཚེ་སྟོད་ལ་ཤིན་ཏུ་མཛའ་བ་དག་ཚེ་སྨད་ལ་དགྲར་འགྱུར་བ་དང་། ལོ་སྔོན་མ་གཅིག་གིས་གཅིག་གསོད་དུ་ཆ་བའི་མི་ཞིག་ལོ་རྟིང་མ་གཉེན་གྱི་དྭངས་མར་འགྲོ་བ་སོགས། མངོན་སུམ་གྱིས་གྲུབ་པའི་དགྲ་གཉེན་ལ་ངན་སོང་གི་ཡིད་བརྟན་མི་ཐུབ་པས་ངེས་པ་མེད་པའི་སྡུག་བསྔལ་བསམ། ཆོག་མི་ཤེས་པ་ནི་བཤེས་སྤྲིང་ལས། ཇི་ལྟར་མཛེ་ཅན་སྲིན་བུས་ཉེན་པ་ན། ཇི་ལྟར་མཛེ་ཅན་སྲིན་བུས་ཉེན་པ་ན། བདེ་བའི་དོན་དུ་མེ་ལ་ཀུན་བརྟེན་ཀྱང་། ཞི་བར་མི་འགྱུར་དེ་དང་འདྲ་བ་ནི། འདོད་པ་རྣམས་ལ་ཆགས་པའང་མཁྱེན་པར་མཛོད། ཅེས། སྔོན་ཆད་ཕུན་སུམ་ཚོགས་པའི་ལྷ་ཡི་བདུད་རྩི། བར་མ་མའི་ནུ་ཞོ། ཐ་མ་མི་གཙང་བའི་ཁུ་བ་དང་ཁྲུས་ཆུ་ཁོལ་མ་བཏུང་བ་རྒྱ་མཚོ་ཆེན་པོ་གྲངས་མེད་པ་ལས་ཆེས་མང་མོད། དེས་ཀྱང་ངོམས་སུ་མེད་པར་མཛེ་ཅན་མེ་ལ་བརྟེན་པའི་དཔེ་ལྟར་འདོད་པའི་ལོངས་སྤྱོད་ལ་ངོམས་མི་ཤེས་པ། ངོམས་མི་ཤེས་པ་བསམ། ལུས་ཅན་གྲངས་མི་འདོད་པ་ནི་མྱ་ངན་སེལ་བ་ལས་ཕུན་ཚོགས་ཐོབ་པ་དང་ཟད་པའི་ཕྱིར་མགོ་བོ་བཅད་པ་གང་ཡིན་པ་ཀུན་ནས་དེ་དག་རྟོགས་པ་ནི་མ་བསམ་པའི་ཇི་ལྟར་ན་ཡང་དེ་བས་ཞེས། ནད་སྣ་ཚོགས་ཀྱི་སྒོ་ནས་ལུས་དོར་བ་གཞན་རྣམས་ཕར་ཞོག་མཚོན་གྱིས་གཏུབས་ཏེ་ཤི་བའི་མགོ་བོ་རྣམས་སྤུངས་ན། ཚངས་པའི་འཇིག་རྟེན་ལས་མཐོ་བར་འགྱུར་བས་ད་དུང་འཁོར་བ་ལས་མ་ཐར་ན་ལུས་ཡང་ཡང་འདོར་བའི་སྣང་ཚུལ་དེ་ལས་མ་འདས་སྙམ་དུ་བསམ། མངལ་སྒོ་གྲངས་མེད་འགྲིམ་པ་ནི། མ་ཡི་ཐུག་མཐའ་རྒྱ་ཤུག་ཚི་གུ་ཙམ། རིགས་དྲུག་བགྲངས་ཀྱང་ས་ཡིས་ལང་མི་འགྱུར་ཞེས་རང་ཅག་གི་རྩ་བའི་མ། དེའི་མ། དེའི་ཡང་མ་ཞེས་བགྲང་བའི་ཆེད་དུ་ས་ཆེན་པོ་འདིའི་རིལ་བུ་ཆུང་ངུར་བྲིས་ནས་བགྲངས་ཀྱང་འདྲེན་མི་ཐུབ་པ། འདྲེན་མི་ཐུབ་པ་ཐུག་མཐའ་ཞེས་པའི་ནུས་པས་དངོས་སུ་བསྟན་ནས། དོན་གྱིས་རང་གི་མ་ཡང་བགྲང་བར་མི་ནུས་པའི་ཕྱིར་ན། སྔར་ཉིང་མཚམས་སྦྱར་བ་དང་སླད་ནས་སྦྱོར་བར་འགྱུར་བ་ལ་ཡིད་ངེས་པར་འབྱུང་བར་བྱའོ། ཐོག་མ་མ་ངེས་པ་ནི། བརྒྱ་བྱིན་འཇིག་རྟེན་མཆོད་འོས་གྱུར་ནས་ཀྱང་། སླར་ཡང་ལས་ཀྱང་མ་འགགས་ས་ལ་ལྷུང་། འཁོར་ལོས་སྒྱུར་བ་ཉིད་དུ་གྱུར་ནས་ཀྱང་། འཁོར་བ་འདི་ལ་ཡང་ལྷན་ཅིག་ཏུ་འགྱུར་ཞེས་ལྷ་རྣམས་ཀྱི་བདག་པོ། བརྒྱ་བྱིན་དང་འཁོར་ལོས་སྒྱུར་བའི་རྒྱལ་པོའི་གོ་འཕང་ཐོབ་ཀྱང་སྔར་བྱས་ཀྱི་མི་དགེ་བའི་ལས་མ་ཟད་པའི་མཐུས་དེ་ལ་གསོས་འདེབས་པ་བྱུང་ན་ཡང་བྲན་དང་ངན་སོང་སོགས་སྨད་པའི་གནས་སུ་སྐྱེ་བར་འགྱུར་ཞེས་པའི་རང་འོད་ཀྱིས་འཇིག་རྟེན་སྣང་བར་བྱེད་པའི་ཉི་ཟླ་ཡང་མུན་པའི་སྨག་རུམ་དུ་སྐྱེ་བ་དང་སྟོབས་འབྱོར་གྱིས་དྲེགས་པའི་མྱོས་པ་མང་པོའང་རྒྱལ་པོའི་ཆད་ལས། རྒྱལ་པོའི་ཆད་ལས་དང་ཕ་རོལ་གྱི་དགྲ་ཟླས་བཅོམ་པའི་ཁྱད་གཞན་ལ་མངའ་ཐང་དང་བྲལ་བའི་ཚུལ་རྣམས་བསམ། ཐམས་ཅད་ཤུལ་དུ་ལུས་འགྲོ་བ་ནི་སྤྱོད་འཇུག་ལས། ལུས་འདི་གཅིག་པུ་བྱུང་བ་ཡང་། ལྷན་ཅིག་སྐྱེས་པའི་ཕྱིར་འདོད་པ་བཞིན་དུ་སོ་སོར་གྱེས། མཛའ་བ་བཞིན་དུ་ཅི་ཞིག་སྨོས་ཞེས་འཆི་བའི་དུས་སུ་གྲོགས་མེད་གཅིག་པུར་འགྲོ་བའི་ཚུལ་རྣམས་ལ་ཡིད་འཇིགས་ཞུམ་ཞུམ་པོ་མ་བྱུང་གི་བར་དུ་བསྒོམ་མོ། བཤད་མ་ཐག་པའི་སྡུག་བསྔལ་དེ་དག་ཀྱང་། རང་རེ་རྣམས་ཀྱིས་སྔོན་ཆད་མྱོང་ཟིན་པ་དང་ད་ལྟའི་སྤྱོད་ཚུལ་ལ་དཔགས་ན། སླར་ཐོག་ཏུ་འབབ་པ་ལས་འོས་མེད་དེ། པོ་ཏོ་བའི་ཞལ་ནས། རིགས་དྲུག་གང་དུ་སྐྱེས་ཕན་ཆད། ན་ཚ་དང་འཆི་བ་ལ་སོགས་པའི་སྡུག་བསྔལ་བྱུང་བ་ནི། ན་རྒྱུ་ཞིག་ན་བ་ཡིན། འཆི་རྒྱུ་ཞིག་འཆི་བ་ཡིན་གྱི། དེ་ལ་མི་འོས་པ་གཅིག་གློ་བུར་དུ་བྱུང་བ་མིན། འཁོར་བའི་མཚན་ཉིད་དམ་རང་བཞིན་ཡིན། འཁོར་བར་གནས་རིང་ལ་དེ་ལས་མ་འདས། རང་ཅག་དེ་ལ་ཡིད་འབྱུང་ན་སྐྱེ་བ་སྤོང་དགོས། དེ་ལ་རྒྱུ་སྤོང་དགོས་ཞེས་གསུངས་པས་ཀྱང་ཤེས་སོ། སྨྲས་པ། མངལ་མི་གཙང་རྫས་ཀྱི་ལྗན་ལྗིན་ཁྲོད། ཡུལ་གཟུགས་སྣང་མི་མཐོང་མུན་ཁུང་དུ། ཡོངས་སྡུག་བསྔལ་དྲག་པོས་རབ་བཅིར་བའི། ལུས་ལང་ཚོ་རྒྱས་པའི་མཛེས་སྡུག་ཅན། སྐྲ་མིག་སྨན་མདོག་དེ་གང་དག་དཀར། མདངས་འོད་དྲག་ཅན་དེ་མི་འདོད་ན། ལུས་དྲང་པོར་སྐྱེས་པ་གཞུ་ལྟར་གུག་ཡུལ་འདོད་ལ་སྲེད་བྲལ་དགའ་བས་ནོན། སྨན་མོ་བོན་རིམ་གྲོས་མ་ཕན་པར། ཞག་རེ་རེ་གསུང་གིན་ཇེ་ཐུར་ན། གྲོགས་ཉེ་དུ་གཡོག་འཁོར་སུན་ནས་བྱོལ། འདི་གཤིན་རྗེ་འབོད་པའི་ཕོ་ཉ་ཡིན། དུས་ད་ལྟ་སེམས་དང་དབྱེར་མེད་འདྲེས། གཟུགས་ཟག་ཕུང་མལ་སྟན་སྟེང་བཞག་ནས། ཡིད་རྣམ་ཤེས་གཅིག་པུར་བར་དོ་ཡི། འཕྲང་རིང་པོ་བརྒལ་ནས་འཁོར་བར་འཁྱམས། ཐབས་དུ་མའི་སྒོ་ནས་ཉེར་བཟློག་ཀྱང་། མདང་དགྲ་གདོན་འཚེ་བ་ཆར་ལྟར་འབབ། ཤ་ཐང་ཐང་བསྒྲུབས་ཀྱང་ལོངས་སྤྱོད་རྙེད། སོས་ཐན་པའི་སྤྲིན་ལྟར་ཕྱོགས་བཅུར་འཐོར། ལུས་ལྷ་ཡི་དཔལ་ལ་སྤྱོད་བཞིན་དུ། སེམས་དམྱལ་བའི་སྡུག་བསྔལ་དངོས་མྱོང་བས། ལྷ་འཆི་བའི་ལྟས་ཀྱི་སྡུག་བསྔལ་ངེས། སྡུག་བསྔལ་དེས། སྙིང་ལྕགས་ལས་བྱས་ཀྱང་འགལ་མིན་ནམ། བྱ་ནམ་མཁའི་དབྱིངས་སུ་འཕུར་འཕུར་ནས། མཐར་ས་ལ་བབས་པ་ཇི་བཞིན་དུ། གནས་སྲིད་རྩེར་ཕྱིན་ཀྱང་ཁམས་གསུམ་འདིར། ལར་མགལ་མེ་ལྟ་བུར་འཁོར་བས་སྐྱོ། དཔལ་ལྷ་མིའི་དབང་ཕྱུག་དམ་པ་རྣམས། བྲན་ཡང་བྲན་འགྱུར་ཞིང་གནས་ངན་ལེན། ལྷ་ཉི་ཟླ་མུན་པའི་རུམ་བསྐྱལ་ན། ད་འཁོར་བར་ཕྱི་ཕྱག་འཚལ་རེ་རན། ཞེས་བྱ་བ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ། ད་གོ་ལེབ་རེད། འོང་རེད། ད་ཀུན་འབྱུང་འཁོར་བའི་འཇུག་རིམ་འདི་ཀློག་བཞག་ནས་འོང་རེད། གཉིས་པ་ཀུན་འབྱུང་འཁོར་བའི་འཇུག་རིམ་བསྒོམ་པ་ནི། བཤད་མ་ཐག་པའི་སྲིད་པ་འཁོར་བའི་སྡུག་བསྔལ་གྱི་གནས་ཚུལ་ཤེས་པར་བྱས་ནས། དེ་མི་འདོད་ན་དེའི་རྒྱུ་སྤོང་དགོས། དེ་སྤོང་བ་ལ་རྒྱུ་ངོས་ཟིན་དགོས་པས་གང་ཡིན་ན། རྒྱུ་གང་ཡིན་ཞེ་ན་ཀུན་འབྱུང་ཡིན་ལ། དེ་ལ་ལས་ཉོན་གཉིས་ཡོད་པའི་གཙོ་བོ་ནི་ཉོན་མོངས་པ་སྟེ། དཔེར་ན་ཞིང་ས་སྐམ་པོ་ལ་ས་བོན་བཏབ་ཀྱང་ཆུ་རུད་སོགས་དང་མ་འཕྲད་ན་འབྲས་བུ་མི་འབྱིན་པ་ལྟར་རྣམ་འགྲེལ་ལས། སྲིད་པའི་སྲེད་ལས་རྣམ་བརྒལ་བའི། ལས་གཞན་འཕེན་ནུས་མ་ཡིན་ཏེ། ལྷན་ཅིག་བྱེད་པ་ཟད་ཕྱིར་རོ། ཞེས་སོ། ཞེས། དུད་འགྲོར་སྐྱེས་པའི་ལས་བསགས་པའི་མི་ཞིག་དུད་འགྲོར་སྐྱེ་བའི་ལས་བསགས་པའི་མི་ཞིག་ལས་དེ་དང་མ་འཕྲད་པའི་སྔོན་རོལ་དུ་ཞི་བའི་གོ་འཕང་ཐོབ་ན་ལས་དེ་སྟོང་ཟད་དུ་སོང་ནས་འབྲས་བུ་མི་འབྱིན་པ་ཡིན་པས་སྤྱོད་འཇུག་ལས། གལ་ཏེ་ལྷ་དང་ལྷ་མིན་རྣམས། ཐམས་ཅད་བདག་ལ་དགྲར་ལངས་ཀྱང་། དེ་དག་གིས་ཀྱང་མནར་མེད་པའི། མེ་ནང་ཁྲིད་ཅིང་འཇུག་མི་ནུས། ཉོན་མོངས་སྟོབས་ཅན་དགྲ་འདིས་ནི། གང་དང་ཕྲད་ན་རི་རབ་ཀྱང་། ཐལ་བ་ཡང་ནི་མི་ལུས་པར། དེ་དག་སྐད་ཅིག་གཅིག་ལ་འདོར། ཞེས། འགྲོ་བ་ཐམས་ཅད་དགྲར་ལངས་ཀྱང་ཚེ་ཕྱི་མ་སྡུག་བསྔལ་ལ་སྦྱོར་མི་ནུས་ལ། ཉོན་མོངས་པའི་དགྲ་འདི་རྐྱེན་དང་འཕྲད་ན་སྡུག་བསྔལ་དྲག་པོས་མནར་ཏེ་ཐལ་བར་རློག་པ་ལས་འོས་མི་འདུག་དེ་ཡང་ཉོན་མོངས་དེ་ངོས་བཟུང་ན་ཆགས་སྡང་སོགས་སྐྱེས་པའི་སེམས་བློང་བློང་པོར་སོང་བ་ལྟ་བུ་ལ་མ་ཞི་བར་འཇོག་པས། དེ་འདྲ་བའི་སེམས་རྒྱུད་རབ་ཏུ་མ་ཞི་བར་བྱེད་པའི་ཤེས་པ་གཅིག་གི་སྟེང་ནས་ངོས་འཛིན་དགོས་ལ། རང་རེ་རྣམས་ཀྱི་རྒྱུད་ལ་ཉོན་མོངས་པ་བག་ལ་ཉལ་བའི་ཚུལ་གྱིས་ཡོད་པ་ནི། ཤོག་བུ་ལ་སྣུམ་ཕོག་པ་བཞིན་དབྱེ་དཀའ་བས། མི་ནད་རོ་ཡོད་པ་ཞིག་འཕྲལ་དུ་ལུས་ཐང་པོ་ཡོད་པ་འདྲ་བ་ལ། ནད་སློང་བྱེད་ཀྱི་ཟས་ཟོས་པས་ཟུག་གཟེར་སྐྱེས་པ་བཞིན། ཡིད་དུ་འོང་བའི་བུ་བུ་མོ་དང་། རྟ་ཕྱུགས་གོས་དར་རིན་པོ་ཆེ་སོགས་དངོས་པོ་མཐོང་བ་ན། དེས་གསོས་བཏབ་པས་འདོད་ཆགས་བག་ལ་ཉལ་ཏེ་མངོན་གྱུར་གྱི་ཚུལ་དུ་ལངས་ཏེ། དེ་དག་ལ་ལྟ་བ་དང་རེག་པ་སོགས་ལོངས་སྤྱོད་འདོད་ཀྱི་བློ་དུང་དུང་བ་ཡོང་བའི་ཉོན་མོངས་དེ་འདོད་ཆགས་ཡིན་པས། ཉམས་ལེན་གྱི་ཚེ་རང་ཉིད་ཡུལ་གང་ལ་ཆགས་ཡོད་པ་བཞིན་དུ། དངོས་སུ་བལྟར་ཡོད་དམ་མེད་ནའང་། སེམས་ཀྱིས་གསལ་བཏབ་པ་ན་སྔར་ཤེས་པ་སོ་ན་ཡོད་པ་དེ་འདོད་ཆགས་མངོན་གྱུར་གྱི་བློས་ཀུན་རྟོག་རགས་པ་གཞན་རྣམས་འགགས་ཏེ། ཀུན་རྟོག་རགས་པ་གཞན་རྣམས་དང་། ཕར་ཤུགས་རུ་ཕར་ཆུང་རུ་ཕྱིན་བྱས། སེམས་པར་མི་ནུས་པའི་ཆགས་པ་སྐྱེས་པ་ན་དེ་ཉིད་ལྕགས་ཀྱིས་ངོས་ཟིན་པར་བྱས་ནས། རྗེས་སུ་ཁོ་ནམ་བྱུང་ཙ་ན་དེ་ཡི་གཉེན་པོ་བསྟེན་པ་ཞིག་དགོས་ཀྱི། ཉོན་མོངས་པ་ཁ་ཁྱེར་དུ་སོང་བའི་ཆོས་དེས་གང་ཡང་མི་བྱིན་གསུངས། དཔེར་ན་ལྷས་བྱིན་ཞེས་བྱ་བའི་མི་ཞིག་གསོད་རྒྱུ་ཡིན་ན། དེའི་བྱེད་ཡུལ་སོགས་གཞན་དང་མ་འདྲེས་པར་ངེས་པར་བྱས་ནས། སླར་ནམ་བྱུང་བའི་ཚེ་མཚོན་བསྣུན་དགོས་པ་ལྟ་བུ་སྟེ། དགེ་བའི་བཤེས་གཉེན་འབན་གུང་རྒྱལ་གྱིས་ཉོན་མོངས་པའི་མཁར་སྒོར་གཉེན་པོའི་མདུང་ཐུང་འཛིན་གསུང་བ་ཡང་འདི་དག་ལ་དགོངས་པར་སྣང་ངོ་། ད་ཞེ་སྡང་ཟེར་ཏེ་དགྲའམ་མི་མཛའ་བ་ཞིག་མཐོང་བའི་ཚེ། སེམས་མནར་སེམས་པ་རྩུབ་མོས། འདི་ལ་ཐབས་གང་འདྲ་ཞིག་གི་སྒོ་ནས་གནོད་པ་བྱ་ན་སྙམ་པའི་ཞེ་སྡང་དྲག་པོ་གསོད་མེ་རླུང་གིས་འབར་བ་ལྟ་བུའི་དམར་ལམ་ལམ་པ་སྐྱེ་བའི་ཉོན་མོངས་པ་དེ་ཁོང་ཁྲོ། བདག་འཛིན་གྱི་དབང་གིས། འཇིགས་ཚོགས་འཁོར་བའི་ག་ས་འཇིགས་ཚོགས་འཁོར་བའི་ཟིལ་གནོན་ཅན་ཟེར་གསུངས་ཡ་རེད་ཤག་གཞན་ལས་ད་ཁྱད་དུ་འཕགས་པར་བརྩིས་ཏེ་བདག་འཛིན་གྱི་དབང་གིས། རིགས་མཐོ་བ་ནོར་གྱིས་ཕྱུག་པ་ཐོས་པའི་ཡོན་ཏན་ལུས་ཀྱི་སྒྱུ་རྩལ་སོགས་ལ་བརྟེན་ནས་གང་ཟག་ཆེ་གེ་མོ་འདི་དག་གིས་བདག་གི་བ་སྤུའི་ཁུང་བུ་གཅིག་ཙམ་ཡང་མི་ཐུབ་སྙམ་པའི་རང་ཉིད་ལ་མཆོག་ཏུ་འཛིན་པའི་ཁེངས་པའི་རྣམ་པ་ཅན་གྱི་ཉོན་མོངས་དེ་ང་རྒྱལ། སྐར་ཁུང་མེད་པའི་ཁང་པའི་ནང་དུ་དངོས་པོ་ཁ་དོག་དང་དབྱིབས་མི་འདྲ་བ་མང་པོ་ཡོད་ཀྱང་མུན་པའི་དབང་གིས་དཀར་ནག་དང་ལེགས་ཉེས་སོགས་མི་ཤེས་པ་བཞིན་དུ། ལས་འབྲས་བདེན་བཞི་དེ་ཁོ་ན་ཉིད་སོགས་ཇི་ལྟ་ཇི་སྙེད་ཀྱི་གནས་ལུགས་མཐའ་དག་བསྒྲིབས་ཏེ་མི་གསལ་བར་བྱེད་པའི་ཉོན་མོངས་དེ་མ་རིག་པ། ད་སྐབས་འདིར་མ་རིག་པ་ཟེར་དུས་རྨོངས་ཙམ་གཅིག་ལ་གསུང་གི་ཡོད་པ་རེད། དཀོན་མཆོག་གསུམ་དང་། ལས་འབྲས་སོགས་གསུང་རབ་ནས་བཤད་པ་འདི་དག་བདེན་ནམ་མི་བདེན་སྙམ་པ་ལྟ་བུའི་ཡུལ་ལ་ངེས་ཤེས་སྐྱེས་པ་ལ་གེགས་བྱེད་པ་པོའི་ཉོན་མོངས་དེ་ཐེ་ཚོམ། བདེན་པའི་དོན་ཅན་གཅིག་ལ་ཡིན་ནམ་མིན་ནམ་སྙམ་དུ་བསམ་ཡག་ཡིན་ས་རེད། མི་རྟག་པ་ཡིན་པས་རང་དུས་ཀྱི་སྐད་ཅིག་མ་གཉིས་པ་ལ་འཇིག་ཅིང་གཅིག་མ་ཡིན་པ་དུ་མ་ཚོགས་པའི་ཕུང་པོ་ལྔ་ལྟ་བུའི་གདགས་གཞིའི་སྟེང་དུ་འཇིག་ཚོགས་ལ་ལྟ་བ་ཟེར་ཏེ། འཇིག་པའི་ཆོས་ཅན་གྱི་ཕུང་པོའི་ཚོགས་པ་ལ་དམིགས་ནས་བརྟེན་ནས་ད། ང་དང་ང་ཡི་ཞེས་བདག་ཏུ་འཛིན་པའི་ཤེས་རབ་ཉོན་མོངས་ཅན་དེ་འཇིག་ཚོགས་ལ་ལྟ་བ། ཕུང་པོ་ངར་བཟུང་བ་དེ་རྟག་པ་ཐེར་ཟུག་གམ། འདི་ནས་ཕྱི་མར་ཉིང་མཚམས་སྦྱོར་བ་མེད་པར་ཆད་པར་ལྟ་བའི་ཤེས་རབ་ཉོན་མོངས་ཅན་དེ་མཐར་འཛིན་པའི་ལྟ་བ། འཇིག་ལྟ་མཐར་ལྟ་ལོག་ལྟ་གསུམ་པོ་གང་རུང་དང་དེ་དག་གང་རུང་ལ་བརྟེན་ནས་བྱུང་བའི་ཕུང་པོ་ལ་དམིགས་ནས་མཆོག་ཏུ་འཛིན་པའི་ཤེས་རབ་ཉོན་མོངས་ཅན་དེ་ལྟ་བ་མཆོག་འཛིན། རང་གི་བློ་ངོར་འཆལ་ཚུལ་སྤངས་པའི་ཚུལ་ཁྲིམས་དང་སྐྲ་བྲེགས་པའི་གཡང་གཞི་དང་ཀེང་རུས་འཆང་བ། ཟས་སྤྱོད་པ་མན་ངག་སྟོན་པ་རྐང་པ་ཡ་གཅིག་གིས་འགྲེངས་ཏེ་ཉི་མ་ལ་ལྟ་བ་གཅེར་བུ་ལུས་ལ་ཐལ་བ་བྱུགས་ཤིང་། ངག་མི་སྨྲ་བ་ལྟ་བུའི་བརྟུལ་ཞུགས་ལ་བརྟེན་ནས་འབྱུང་བའི་ཕུང་པོ་ལ་དམིགས་ནས་གྲོལ་བ་ཐོབ་པར་འདོད་པའི་ཤེས་རབ་ཉོན་མོངས་ཅན་དེ་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན། དེ་ཡང་འདི་ནི་ཚུལ་ཁྲིམས་རྣམ་དག་ལ་རློམ་པའི་མཆོག་འཛིན་མིན་གྱི། སོ་སྐྱེ་ཐ་མལ་པ་མངོན་ཤེས་ཐོབ་ནས་ཚེ་སྔ་མ་ཁྱི་ཕག་གི་བརྟུལ་ཞུགས་འཛིན་པ་ལྟ་བུ་མཐོང་བས་རྒྱུ་དེས་མི་ལུས་ཐོབ་པར་གསུངས་ནས་ད་ལྟ་བརྟུལ་ཞུགས་དེ་འཛིན་པ་སོགས་ལོག་ལྟ་ཞིག་དགོས་གསུངས་གསུངས་བཞག་ལས་འབྲས་དང་ཚེ་སྔ་ཕྱི་མེད་ཅེས་སྐུར་བ་འདེབས་ཤིང་འཇིག་རྟེན་ཆང་ཕྱི་ཚངས་པ་དབང་ཕྱུག་ཁྱབ་འཇུག་སོགས་ཀྱིས་བྱེད་པར་འདོད་པའི་ཤེས་རབ་ཉོན་མོངས་ཅན་དེ་ལོག་ལྟ་ཡིན། དེ་ལྟར་ཉོན་མོངས་པ་གཞན་རྣམས་ཀྱང་། འོ་བདག་གི་མི་དགེ་བཅུ་ཞེས་པའི་ཁ་ཐུག་ལོག་ལྟ་དེ་སྐུར་འདེབས་ལོག་ལྟ་བྱེད། ད་འདི་ལོག་ལྟ་དེ་སྐུར་འདེབས་ལོག་ལྟ་སྒྲོ་འདོགས་ལོག་ལྟ་གཉིས་ཆ་ཡོད་བྱེད། དེ་ལྟར་ཉོན་མོངས་པ་གཞན་རྣམས་ཀྱང་ཚིག་ཤར་དང་སྐྱོར་སྦྱང་ཙམ་དུ་སོང་བ་མིན་པས་རེ་རེ་བཞིན་ནས་རང་རྒྱུད་ལ་མངོན་དུ་གྱུར་ཏེ་སྦྱར་སྐྱེས་བཅུག་ནས། རྗེས་སུ་འབད་རྩོལ་ལ་མ་ལྟོས་པར་སྐྱེས་མ་ཐག་ནས་ངོས་འཛིན་པ་ལ་དཀའ་བ་མེད་པར་སྔར་འདྲིས་ཀྱི་མི། ཁྲོམ་ཁྲི་ཕྲག་ཚོགས་པའི་ཁྲོད་ནས་ཀྱང་མཐོང་བ་ཙམ་གྱིས་ངོ་ཤེས་པ་ལྟ་བུ་ཞིག་མ་བྱུང་ན། དགྲ་ངོ་མ་ཤེས་པར་ཁྲོམ་གསེབ་ཏུ་ལོག་མདའ་འཕེན་པ་དང་འདྲ་བར་གསུངས། དེ་ཡང་ཉོན་མོངས་པ་བཅུ་པོ་གང་རུང་རེ་མངོན་གྱུར་དུ་སྐྱེས་ན་ཅུང་ཟད་ངོ་འཕྲོད་པ་སླ་ནའང་ལྡན་པ་དང་འདུས་པའི་ནད་སྨན་པ་རྣམས་ཀྱིས་ངོས་འཛིན་ཅུང་དཀའ་བ་ལྟར་ཉོན་མོངས་པ་གཉིས་ལྡན་གསུམ་ལྡན་གྱི་ཚུལ་དུ་མངོན་གྱུར་དུ་སྐྱེས་ན་ཉམས་འོག་ཏུ་ཆུད་དཀའ་བ། ཤིང་རྟ་ལྟ་བུ་ལ་འདོད་ཆགས་ཀྱི་བློ་མངོན་གྱུར་བས་ཐོབ་ཏུ་རེ་བའི་ཚེ་གཞན་གྱི་བཙན་ཐབས་སུ་ཁྱེར་ན་དེ་ལ་ཞེ་སྡང་དང་ཞེ་སྡང་སྐྱེ། ད་འདོད་ཆགས་ཞེ་སྡང་འདྲེས་བསྡད་པ་ཟེར་ན་ད་དུས་མཉམ་དུ་ཡོད་བསྡད་པ། ཞེ་སྡང་ཆེ་ཆུང་གི་རྒྱུ་ཤིང་རྟ་ལ་དམིགས་པའི་འདོད་ཆགས་ཆེ་ཆུང་གིས་བྱེད། ཞེ་སྡང་ཆེ་ཆུང་གི་རྒྱུ། ཤིང་རྟ་ལ་དམིགས་པའི་འདོད་ཆགས་ཆེ་ཆུང་གིས་བྱེད། བྱས་ཙང་ཞེ་སྡང་གི་གཞི་རུ་ཁོ་འདོད་ཆགས་བྱས་ཡོང་གི་འདུག་བ། ཡན་ལག་བདུན་ཙམ་ཚོགས་པ་ལ་ཁོ་རང་གི་ངོས་ནས་ཤིང་རྟ་འཛིན་པའི་བདེན་མཐའ། དེ་ལ་མཆོག་ཏུ་འཛིན་པ་སོགས་དུས་གཅིག་ལ་ཉོན་མོངས་པ་བཞི་ཙམ་མངོན་གྱུར་དུ་སྐྱེ་བས་ཞིབ་མོར་དཔྱད་དེ་ངོ་འཕྲོད་པར་བྱེད་དགོས་ལ། དེ་ཡག་པོ་ཚུལ་གསུངས་ཤག་དེ་དེ། ད་དེ་ནས་ཉོན་མོངས་པ་ཇི་ལྟར་སྐྱེ་བའི་རིམ་པ་ནི། ཉོན་མོངས་པ་ཐམས་ཅད་ཀྱི་རྩ་བ་མ་རིག་པ་དང་འཇིག་ལྟ་གཉིས་གཅིག་ཏུ་བྱས་ཀྱང་འགལ་བ་མེད་མོད། སྤུ་རིས་འབྱེད་ཚེ་སོ་སོར་བྱ་སྟེ། དཔེར་ན་ཐག་པའི་གནས་ལུགས་མི་གསལ་བར་བྱེད་པའི་མུན་པ་དེ་མ་རིག་པ་དང་། དེ་ལ་བརྟེན་ནས་ཐག་པ་ལ་སྦྲུལ་དུ་འཛིན་པའི་བློ་དེ་འཇིག་ལྟ་ལྟ་བུ་ཡིན་པས། འདི་གཉིས་ཀྱིས་ཉོན་མོངས་པ་ཐམས་ཅད་ཀྱི་རྩ་བ་བྱས་ནས་ཆགས་སྡང་གི་དབང་གིས་ཉེས་པ་ཐམས་ཅད་སྐྱེད་པའི་ཕྱིར། རྣམ་འགྲེལ་ལས། ག་ས་རྣམ་འགྲེལ་ལས། བདག་ཡོད་ན་ནི་གཞན་དུ་ཞེས། བདག་གཞན་ཆགས་ལས་འཛིན་ལྟ་དང་། འདི་དག་དང་ནི་ཡོངས་འབྲེལ་ལས། ཉེས་པ་ཐམས་ཅད་འབྱུང་བར་འགྱུར་ཞེས་གསུངས་སོ། དེ་ལྟར་ཉེས་པ་མ་ལུས་པ་སྐྱེད་པའི་རྒྱུ། ཉོན་མོངས་པ་འདི་ད་ལྟ་ཅུང་ཟད་མགོ་གནོན་པའི་ལུགས་སུ་བྱས་ཀྱང་། རྩ་བ་ནས་དྲུངས་འབྱིན་པར་མ་ནུས་ན། མེ་ལོང་ལ་འཆར་བའི་གཟུགས་བརྙན་ལྟར་བག་ལ་ཉལ་བ་དེས་ཉོན་མོངས་པ་འཕེལ་བའི་རྟེན་བྱེད། ཉོན་མོངས་པ་སྐྱེ་བའི་རྒྱུ། རྒྱུ་དྲུག་ཟེར་ཏེ། ཉོན་མོངས་པ་འཕེལ་བའི་རྟེན་བྱེད། བག་ལ་ཉལ་དེས་ཉོན་མོངས་པ་འཕེལ་བའི་རྟེན་བྱེད། མེ་ལོང་དང་ཇི་བཞིན་འཕྲད་པ་ན་དེ་མ་ཐག་གཟུགས་བརྙན་འཆར་བ་བཞིན། སྒྲ་བརྙན་སོགས་ཡུལ་སྣ་ཚོགས་ལ་བརྟེན་ནས་མངོན་གྱུར་དུ་སྐྱེ་བའི་དམིགས་པའི་སྒོ་ནས་ཉོན་མོངས་པ་འཕེལ་བར་བྱེད། དགེ་བའི་བཤེས་གཉེན་དང་གྲོགས་ཆོས་བྱེད་ལས་རིང་དུ་འགྱུར་ཞིང་ཉོན་མོངས་པ་ཤིན་ཏུ་ཆེ་བའི་གྲོགས་ངན་པའི་གཏམ་དང་ཀུན་སྤྱོད་སོགས་ཀྱི་འདུ་འཛི་ལ་བརྟེན་ནས་ཉོན་མོངས་པ་འཕེལ་བར་བྱེད། ཉོན་མོངས་རྒྱུ་འདུ་འཛི་ཟེར་བྱས། མི་དགེ་བའི་བཤེས་གཉེན་སོགས་ཀྱིས་ཉོན་མོངས་པ་མ་སྤངས་བཞིན་དུ་ཐར་པ་ཐོབ་པ་སྐད་ཀྱིས་བཤད་པའི་དབང་གིས་ཉོན་མོངས་པ་འཕེལ་བར་བྱེད། ཁ་ཏོན་སོགས་ཤིན་ཏུ་བྱང་བ་ཞིག་སེམས་རྒྱ་ཡན་དུ་བཏང་ཡང་ངག་ནས་ཐོགས་མེད་དུ་འགྲོ་བ་བཞིན་སྔར་ནས་ཧ་ཅང་འདྲིས་པའི་གོམས་པའི་དབང་གིས་ཉོན་མོངས་པ་འཕེལ་བར་བྱེད། གང་ཟག་འདིས་ཕན་གནོད་འདི་ལྟར་བྱས་སྙམ་པ་ལྟ་བུའི་ཆགས་སྡང་གི་སྒྲོ་འདོགས་སྒྲོ་སྣ་ཚོགས་འདོགས་པ་དང་མི་དེས་མི་འདིས་སྡིག་པ་ཆེན་པོ་བྱས་སོང་ཡང་ད་ལྟ་སྐྱིད་པར་འདུག་པས་ལས་འབྲས་མི་བདེན་སྙམ་པ་ལྟ་བུའི་ཚུལ་མིན་ཡིད་བྱེད་ཀྱི་སྒོ་ནས་ཉོན་མོངས་པ་འཕེལ་བར་བྱེད་པའི་རྒྱུ་དྲུག་པོ་འདི་དག་ངོས་ཟིན་པར་བྱས་ནས། ད་ཉོན་མོངས་པའི་ཉེས་དམིགས་བསམ་ཡག་འཕྲང་དམ་སར་དགྲ་ལ་སྒུག་བརྒྱབ་པ་ལྟ་བུའི་ཉམས་ལེན་ཞིག་མ་བྱུང་བར་ཉོན་མོངས་པའི་དབང་དུ་གྱུར་ན། འདི་ཕྱི་ཐམས་ཅད་དུ་སྡིག་པ་སྣ་ཚོགས་པ་སྐྱེས་ནས། འཁོར་བའི་སྡུག་བསྔལ་ལ་སྦྱོར་ཞིང་མྱ་ངན་ལས་འདས་པ་ལས་རིང་དུ་བྱེད་པར་གདའ་བས། སྔོན་ཆད་འདི་ལ་གྲོགས་སུ་བཟུང་བས་བདག་རྒུད་པ་ཐམས་ཅད་ཀྱི་རྩ་བར་སོང་འདུག་ད་རྩ་བ་བདེན་འཛིན་ལ་ཡ་ད་གྲོགས་པོ་གཏད་བྱས། བདེན་འཛིན་ལ་བདེན་ཁ་བྱིན། བདེན་འཛིན་ལ་གྲོགས་བཅོལ། ཨེ་ནི་བདེན་འཛིན་གྲོགས་འདི་ལ་གྲོགས་སུ་བཟུང་བས་བདག་རྒུད་པ་ཐམས་ཅད་ཀྱི་རྩ་བར་སོང་། ཚེ་འདིར་གནོད་པ་ཅུང་ཟད་བྱས་པ་ལའང་དགྲ་ཞེས་སྙིང་ན་ན་ལྟར་བྱེད། ཚེ་རབས་ཐོག་མ་མེད་པ་ནས་ད་ལྟའི་བར་སྡུག་བསྔལ་ཁོ་ན་ལ་སྦྱོར་བའི་དགྲ་ཉོན་མོངས་པ་འདི་ལ་ནུས་པ་ཐོན་པ་ཞིག་ཅིའི་ཕྱིར་མི་བྱེད། འདི་འཇོམས་པར་བྱེད་པའི་གཉེན་པོ་ཡང་ཡང་བསྟེན་ནས་དྲུངས་ཕྱུང་ན་དགྲ་གཞན་ལྟར་སླར་བརྡབ་རྒྱུ་མེད་པས་ཐ་མའི་དགྲ་བོ་ཡུལ་ནས་བྱུང་ཡང་ནི་ཡུལ་གཞན་དག་ཏུ་གནས་ཤིང་ཡོངས་བཟུང་ནས་ནུས་པ་བསྟན་ནས་དེ་ནས་ཕྱིར་ལྡོག་གི་ཉོན་མོངས་དགྲ་ཚུལ་དེ་དང་འདྲ་མ་ཡིན། ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤངས། བདག་ཡིད་ལས་ཟད་གང་དུ་འགྲོ་བར་འགྱུར། གང་དུ་གནས་ནས་བདག་ཡོད་བྱ་ཕྱིར་འོང་། བློ་ཞན་བདག་ལ་བརྩོན་པ་མེད་པར་ཟད། ཅེས་སོ། ད་ཉོན་མོངས་ཉོན་མོངས་ཟེར་ཡག་གི་ཉོན་མོངས་གཉིས་པོ་དེ་སྐད་དོད་ཁ་ཁ་རེད་ཤག་སྐད་དོད་དང་པོ་དེ་ཉམ་ཆུང་བའི་དོན་རེད། སྐད་དོད་གཉིས་པ་དེ་སེམས་རྒྱུད་རབ་ཏུ་མ་ཞི་བར་བྱེད་ཡག་གི་ཉོན་མོངས་ཟེར་ཁོ་རང་ཆགས་བསྡད་པ་རེད། ཉམ་ཆུང་བའི་ཉོན་མོངས་དེ་ཤེས་རབ་མིག་གིས་སྤང་དགོས་རེད། བདག་ཡིད་ལས་ཟད་གང་དུ་འགྲོ་བར་འགྱུར། གང་དུ་གནས་ནས་བདག་ཡིད་བདག་གནོད་བྱ་ཕྱིར་འོང་། བློ་ཞན་བདག་ལ་བརྩོན་པ་མེད་པར་ཟད། ཅེས་སོ། དེ་ལྟར་ལས་ཉོན་གྱི་དབང་གིས་སྐྱེ་བ་བླངས་པ་རྣམས་ནི། ལས་ཉོན་གྱི་དབང་གིས་སྐྱེ་བ་བླངས་པ་རྣམས་ནི་འཆི་འཕོ་བ་དང་ཉིང་མཚམས་སྦྱོར་བ་ལས་མ་འདས། དེ་ལ་ཡང་ཚེ་ཟད་ནས་དུས་ལ་བབ་པའི་འཆི་བ་གཅིག་ཟས་དང་སྤྱོད་ལམ་སོགས་ལོག་པས་གློ་བུར་དུ་འཆི་བའི་རྐྱེན་དགུ་མདོ་ལས་གསུངས་པ་སོགས་རྣམ་གྲངས་མང་ན་ཡང་། འཆི་ཁ་དང་ཤི་ཟིན་པའི་འོག་ཏུ་ཕན་གནོད་བྱེད་པ་ནི། སྔར་བཤད་པའི་ཉོན་མོངས་པ་རྣམས་ཀྱི་སེམས་པའི་ལས་དང་བསམ་པའི་ལས་གཉིས་ཀྱིས་དགེ་མི་དགེ། དེས་ལས་གསོག་ཚུལ་ཟེར་ཏེ། དེས་ལས་བསགས་པ་ལ་བརྟེན་ནས་བདེ་སྡུག་འབྱུང་བ་ཡིན་ལ། དེ་ཡང་ཚེ་འདིར་དགེ་བ་སྟོབས་ཆེར་བྱེད་པ་ཞིག་མངའ་ཐང་དང་ལུས་སྲོག་ལ་གནོད་པ་དང་འཆི་ཁར་གནད་གཅོད་ཆེན་པོ་འབྱུང་བ་ཡང་སྲིད་ལ། སྡིག་པ་ཤས་ཆེར་སྤྱོད་པ་ལ་བདེ་བ་ཕུན་སུམ་ཚོགས་པ་འབྱུང་བ་ཡང་ཡོད་པས་བླུན་པོ་ལ་ལ་ལས་འབྲས་མི་བདེན་པ་འདི་ལྟ་བུའོ་ཞེས་ལོག་རྟོག་བྱེད་པར་འབྱུང་མོད། དེ་དག་ནི། ཚེ་སྔོན་མའི་དགེ་སྡིག་སྟོབས་ཆེན་པོའི་འབྲས་བུ་ཚེ་འདིར་མ་སྨིན་པའི་ངེས་པའང་ཅི་ཡོད། རྣམ་པ་གཅིག་ཏུ་ན་སྤྱོད་འཇུག་ལས། བསད་བྱའི་མི་ཞིག་ལག་བཅད་དེ། གལ་ཏེ་ཐར་ན་ཅིས་མ་ལེགས། གལ་ཏེ་མི་ཡི་སྡུག་བསྔལ་གྱིས། དམྱལ་བ་བྲལ་ན་ཅིས་མ་ལེགས། ཞེས་གསུངས། ཞེས་སྲོག་ལ་བབ་པའི་ཉེས་པ་ཞིག་ལག་པ་བཅད་པས་ཐར་བ་བཞིན། ཕྱི་མ་དམྱལ་བར་སྐྱེ་དགོས་པ་ཞིག་མི་ཡི་སྟེང་ན་སྡུག་བསྔལ་མྱོང་བའི་གོ་ཆོད་པ་ལྟ་བུ་དང་། སྒྲ་སྒྲོགས་ཀྱི་རྒྱལ་པོ་གཙུག་ཕུད་ཅན་གྱིས་འཕགས་པ་ཀ་ཏྱ་ཡ་ན་ལ་ཐལ་བ་གཏོར་བས། ཐོག་མར་རིན་པོ་ཆེ་སོགས་ཀྱི་ཆར་ཕབ་ཀྱང་། རྗེས་སུ་ས་ཆར་བབས་པའི་འོག་ཏུ་ནོན་པ་ལྟ་བུས་ཤེས་ནུས་ལ། ཁྱད་པར་སྐྱེ་བ་དེ་མ་ཐག་དེ་བདེ་འགྲོ་དང་ངན་འགྲོ་གང་དུ་སྐྱེ་བ་ཆོས་མངོན་པ་ལས། ལས་ཀྱི་འཁོར་བ་ལྕི་གང་དང་ཉེ་བ་གང་དང་གོམས་པ་གང་སྔོན་ཆད་གང་ཡིན་དེ་དག་ལས་སྔ་མ་སྔ་མ་རྣམ་སྨིན་འགྱུར་ཞེས། དགེ་མི་དགེ་ལས་སྣ་ཚོགས་རང་རྒྱུད་ལ་ཡོད་བཞིན་པ་ན། ཚེ་དེར་དགེ་སྡིག་གང་ལ་གོམས་པ་ཤས་ཆེ་བའི་སེམས་འཆི་ཁའི་གནས་སྐབས་སུ་ཡང་འོང་ལ། ཕྱི་དབུགས་ཆད་པའི་ཕྱི་དབུགས་ཆད་ཁའི་གནས་སྐབས་ཀྱི་འཆི་སེམས་དེ་རགས་པ་དང་། ཕྱི་དབུགས་ཆད་ཅིང་ནང་དབུགས་མ་ཆད་པའི་བར་དེར་འཆི་སེམས་ཕྲ་མོ་ཡིན། འཆི་སེམས་རགས་པའི་སྐབས་དགྲ་གཉེན་ལ་ཆགས་སྡང་སོགས་མི་དགེ་བའི་སེམས་དང་། དཀོན་མཆོག་རྗེས་སུ་དྲན་པ་སོགས་དགེ་བའི་སེམས་སྔར་གོམས་པ་གང་ཆེ་རང་སྟོབས་ཀྱིས་དྲན་པ་དང་། ལ་ལ་ནད་ཀྱི་དབང་གིས་མི་གསལ་བ་རྣམས་ལ་གྲོགས་ཀྱིས་དགེ་བའི་གཏམ་སྣ་ཚོགས་ཀྱི་སྒོ་ནས་གསོས་བཏབ་སྟེ། དཔེར་ན་སྡིག་པ་ཡང་སྡིག་པ་ཡང་ལྕི་ཆ་སྙོམས་པ་དང་འཆི་ཁའི་དུས་འབྲས་བུ་ཉེ་རིང་མེད་པ་ལ་གོམས་པ་གཙོ་ཆེ་བས་སྡིག་པ་ཆེན་པོ་སྤྱོད་པའི་མི་ཡང་འཆི་ཁར་དགེ་སེམས་མངོན་གྱུར་གྱི་ངང་ནས་ཤི་ན་བདེ་འགྲོར་སྐྱེ་ཞིང་། དགེ་བ་སྟོབས་ཆེན་བསགས་ཀྱང་འཆི་ཁར་སྡིག་སེམས་མངོན་གྱུར་བྱུང་ན་ངན་འགྲོར་སྐྱེ་བའི་གནད་འགག་ཅིག་འདིར་སྣང་མོད། འོན་ཀྱང་རང་བློ་རང་ལ་ལྐོག་ཏུ་མ་གྱུར་པའི་སྔར་བྱས་ཀྱི་ལས་རྣམས་དྲན་པས། དགའ་བ་དང་འགྱོད་པ་གང་རུང་འོང་བས་འཆི་ན། དགེ་སྡིག་གི་རྣམ་དབྱེ་མི་ཤེས་པའི་སྡིག་ཅན་ཞིག་ལའང་ཚེ་འདིར་གོམས་པ་ཤས་ཆེ་བའི་སྡིག་སེམས་དེ་ག་འབྱུང་བ་ལས་འོས་མེད། འོན་ཀྱང་དེ་བཞིན་གཤེགས་པའི་མཚན་དང་གཟུངས་སྔགས་ཁྱད་པར་ཅན་གྱིས་ངན་འགྲོའི་སྐྱེ་གནས་ལས་ལྡོག་པའི་ཕན་ཡོན་ནི་ཆེའོ། འཆི་སེམས་ཕྲ་མོའི་དུས་སུ། ད་དེ་མདོ་རྐྱང་པ་ད་མདོ་ལམ་ནས་བཤད་པའི་སེམས་ཕྲ་རགས་བཤད་བཞག་པ་འདི་བཤད། སྔགས་ཀྱི་སྐབས་ཀྱི་འཆི་སེམས་ཕྲ་མོ་ཞིག་ད་འདི་ཡིན་རྒྱུ་འདི་རེད་ད། འཆི་སེམས་ཕྲ་མོའི་དུས་སུ་དགེ་མི་དགེ་སྣང་བ་གང་ཡང་མི་འཆར་བའི་ལུང་མ་བསྟན་གྱི་སེམས་ཡིན། དེ་ཡང་སྤྱིར་བཏང་ལ་དགེ་བ་བྱེད་པ་རྣམས་གནད་གཅོད་ཆུང་ཞིང་གཟུགས་ཡིད་དུ་འོང་བ་རྨི་ལམ་ལྟ་བུ་མཐོང་བ་དང་། མུན་པའི་ཁྲོད་ནས་སྣང་བར་འགྲོ་བ་ལྟ་བུ་འབྱུང་ལ། མི་དགེ་བ་བྱེད་པ་རྣམས་དེ་ལས་ལྡོག་གོ། དགེ་སྡིག་ཅན་གང་ཡང་འཆི་ཁའི་ཚེ། ད་ནི་འཆི་བར་འདུག་སྙམ་པའི་ལུས་ལ་ཆགས་པ་དྲག་པོ་ཞིག་སྐྱེས་པའི་རྒྱུ་བྱས། རྣམ་ཤེས་འཕོས་པ་དང་མཉམ་དུ་གཙང་སྦྲའི་ཐོག་མ་ལྟར་བར་དོའི་ལུས་གང་དུ་སྐྱེ་འགྱུར་གྱི་བྱད་དབྱིབས་ཅན་དུ་གྲུབ་སྟེ། དམྱལ་བའི་བར་དོ་ནི་སྡོང་དུམ་མེས་ཚིག་པ་ལྟ་བུ། དུད་འགྲོའི་བར་དོ་ནི་དུ་བ་ལྟ་བུ། ཡི་དྭགས་ཀྱི་བར་དོ་ནི་ཆུ། འདོད་ལྷ་དང་མི་ཡི་བར་དོ་གསེར། གཟུགས་ཁམས་པའི་བར་དོ་ཁ་དོག་དཀར་པོའི་རྣམ་པ་ཅན། ལྷ་ཡི་བར་དོ་གྱེན། མི་ཡི་བར་དོ་ཐད་ཀ། ངན་སོང་གི་བར་དོ་ཐུར་དུ་འགྲོ་ཞིང་། ད་སྐྱེ་སྲིད་དུ་ཉིང་མཚམས་སྦྱོར་ཚུལ་ཟེར་ཡ་དེ། ཞག་བཞི་དགུ་ཚུན་ལ་ཕ་མ་ཉལ་པོ་བྱེད་པ་སྒྱུ་མ་བཞིན་དུ་མཐོང་སྟེ། ད་མངལ་སྐྱེས་དབང་དུ་བྱས་ནས། དེར་ཆགས་སྡང་གི་དབང་གིས་ཞུགས་ནས་ཉིང་མཚམས་སྦྱོར་ཞིང་། དམྱལ་བར་སྐྱེ་བ་ལྟ་བུ་ལ་སྲོག་གཅོད་པའི་ཡུལ་གྱི་སེམས་ཅན་མཐོང་བའི་རྐྱེན་བྱས་ཏེ་སྐྱེ་བ་སོགས། མགལ་མེའི་འཁོར་ལོ་ལྟར་འཁོར་བར་འཁྱམས་ཚུལ་ལ་ངེས་འབྱུང་མ་སྐྱེས་བར་དུ་བསྒོམ་མོ། སྔོན་ཐོག་མེད་དུས་ནས་རང་སེམས་དང་། དུས་སྐད་ཅིག་འབྲལ་བ་མེད་པ་ཡི། གྲོགས་ཉོན་མོངས་འདི་ཀོ་རྟེན་བརྟེན་པས། འོ་ད་དེ་རེད། མཐའ་མི་མངོན་འཁོར་བའི་རྒྱ་མཚོར་བསྐྱུར། ལས་མི་འདོད་རླུང་གིས་རབ་བསྐྱོད་ནས། ཡོངས་སྡུག་བསྔལ་གསུམ་གྱི་རྦ་ཀློང་དུ། དུས་གཏན་དུ་མགལ་མེ་ལྟར་འཁོར་བ། འདི་བསམ་གྱིན་ཉོན་མོངས་དྭངས་མའི་དགྲ། ཚེ་འདི་སྣང་དགྲ་ཞིག་བསད་པ་ལ། རང་གོ་ཆོད་དཔའ་བོར་རློམ་བྱས་ན། དུས་གཏན་གྱི་དགྲ་བོ་ཉོན་མོངས་འདི། ད་འདུལ་བའི་དུས་ལ་ངེས་པར་བབ། ན་ཉོན་མོངས་ཀྱི་གནོད་པ་སྐྱེལ་གྱི་ཡོད་པ་ད་རང་གི་ཉམས་མྱོང་སྟེང་ནས་ཤེས་ཡ་རེད། ད་འཛམ་བུ་གླིང་འདིའི་སྒང་ལ་ཕར་ཅིག་བལྟས་པ་ཡིན་ནའི་ཤེས་ཡ་རེད། ད་དུད་འགྲོ། ད་བྱ་རི་དྭགས་ཚང་མ་ལ་འཁྲུག་བསྡད་ཡ་དེ་ཉོན་མོངས་ཀྱིས་བྱེད་ཀྱི་ཡོད་པ་ད་གསལ་པོ་རེད། ད་འདི་འདྲའི་ཉོན་མོངས་དེ་ལ་གཉེན་པོ་བསྟེན་པ་ལ་ཉོན་མོངས་དེ་སྐྱོན་ཡིན་པ་ཤེས་དགོས། ཉོན་མོངས་ཉོན་མོངས་ཡིན་པ་ཤེས་དགོས། ད་འདི་ཕལ་ཆེར་རྒྱ་གར་གྱི་ཆོས་རྐྱང་རྐྱང་རེད་ཤག། མ་གཞི་cardinal sins སྡིག་པ་སྤྱི་བོར་ཅིག་བརྩི་ཡ། ཡེ་ཤུའི་གཞུང་ནང་ལ་ཡ་སྡིག་པ་སྤྱི་བོར་བརྩི་ཡ་ཅིག་འདོད་སྲེད་དེ་ཚོའི་གྲས་དེ་ཕལ་ཆེར་དེ་ཡིན་པ་ཡོད། cardinal sins ཟེར་ཡ་དེ། རྩ་བ་ཉོན་མོངས་ལ་ཡ་ཉེས་དམིགས་ལྟ་ཡ་ཅིག་བཤད་བསྡད་ཀྱི་འདུག་བ། གང་ལྟར་མི་བྱམས་པ་ལ་བྱམས་པ་དང་བརྩེ་བ་ལ་ཡ་ཡོན་ཏན་དུ་ལྟ་མཁན་གྱི་ཆོས་ལུགས་ཅིག་ཡིན་ཕྱིན་ཆད་ལ་ཞེ་སྡང་དང་ང་རྒྱལ་དང་དེ་ཚོ་ལ་ཁོ་སྐྱོན་དུ་ལྟ་བ་དང་ཁོ་ཡོད་པ་རེད་ཤག། ད་ཡིན་ནའི་འདི་གི་དེ་དམིགས་སུ་བཀར་ནས་ཅིག་ཉོན་མོངས་ཟེར་ཡ་དེ་ངོ་སྤྲོད་བྱས་ནས་ད་ཉོན་མོངས་ལ་གཉེན་པོ་བསྟེན་ཡ་ཟེར་ཡ་དེ་ཕལ་ཆེར་རྒྱ་གར་གྱི་ཆོས་གཅིག་པོ་ཕལ་ཆེར་རེད་ཤག། ཟེར་ད་རྒྱ་གར་གྱི་ཆོས་ནང་ལ་ད་ཞི་གནས་དང་ལྷག་མཐོང་སྒོམ་ཡ་བྱས་ནས་ཨ་ནི་ཞི་རགས་ཀྱི་རྣམ་པ་ཅན་གྱི་ལྷག་མཐོང་སྒོམ་ཡོང་དུས་ཙང་ནས་འདོད་པའི་ཉོན་མོངས་དེ་ཚོ་གྲས་སྐྱོན་དུ་བསྟན་ནས་ད་འདོད་པའི་ཉོན་མོངས་ལ་འདོད་པའི་ཉོན་མོངས་མངོན་གྱུར་བ་ལ་གཉེན་པོ་བསྟེན་ནས་འདོད་པའི་ཉོན་མོངས་ལས་ཨ་ནི་རེ་ཞིག་རྒྱལ་བ་དེ་འདྲའི་ཁོ་ཡོང་ཐུབ་ཡོད་རེད་པ། དེ་འདྲ་རེད་ཤག་ད། རང་གོ་ཆོད་དཔའ་བོར་རློམ་བྱས་ན། དུས་གཏན་གྱི་དགྲ་བོ་ཉོན་མོངས་འདི། ད་འདུལ་བའི་དུས་ལ་བབ། ངེས་པར་བབ། ད་ནི་དངོས་གནས་བདེན་པ་རེད། ད་དེ་ནས་རྟེན་དལ་འབྱོར་མི་ལུས་ལེགས་ཐོབ་ཅིང་། ལམ་བསླབ་གསུམ་གནད་འགག་ཤེས་དུས་འདིར། ད་བསླབ་པ་གསུམ་ལས་ལྷག་པའི་བསླབ་པ་གསུམ་ཟེར་ནས། སྤྱིར་བསླབ་པ་གསུམ་མུ་སྟེགས་པ་ལས་ཡོད་པ་བྱས། ད་ང་ད་བདག་མེད་པའི་ལྟ་བ་ཁྱད་པར་དང་འབྲེལ་ནས་གསུངས་བཞག་གི་བསླབ་པ་དེ་ལྷག་པའི་བསླབ་པ་གསུམ། དེ་འདྲ་འདྲ་བའི་ལྷག་པའི་བསླབ་པ་གསུམ་གྱི་གནད་འགག་ཤེས་དུས་འདིར། ཁོང་ཀུན་འབྱུང་དཔུང་ཚོགས་མ་བཅོམ་ན། མ་བཅོམ་ན་སླར་སྐྱེ་འཆིའི་འཕྲང་ལ་འོ་བརྒྱལ་ཏོ་ཞེས་བྱ་བ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ། ཡག་པོ་ཞེ་པོ་གསུངས་བཞག་གཉིས་པ། ད་དེ་ནས་གཉིས་པ་རྟེན་འབྲེལ་12ཀྱི་སྒོ་ནས་བསམ་པ་ནི། ད་ལམ་རིམ་ཆེན་མོའི་ནང་ལ་རྟེན་འབྲེལ་12གསུངས་ཡོད་པ་ཡིན་དུས་ཙང་ནས་ད་འདིའི་དོན་དག་དེ་ཏོག་ཏོག་ཅིག་གསུངས་བཞག་ཞིག་རེད་ཤག་མ་རིག་པ་ནི། མུན་པས་ཕྱི་རོལ་གྱི་གཟུགས་མི་མཐོང་བར་བྱེད་པ་ལྟ་བུ། དེ་ལ། དེ་འདྲའི་དེ་མ་རིག་པ་དེ་ལ་ནང་གསེས་ཀྱི་ལས་འབྲས་ལ་རྨོངས་པ་དང་དེ་ཁོ་ན་ཉིད་ལ་རྨོངས་པ་གཉིས་ཡོད་པས་དེ་གཉིས་གང་རུང་ལས། དང་པོ་མ་རིག་པ་ཟེར་དེ་ངོས་བཟུང་། ད་དེ་ནས་གཉིས་པ་འདུ་བྱེད། མ་རིག་པ་དེའི་དབང་གིས་འདུ་བྱེད་ཀྱི་ལས་དཀར་ནག་བསགས་པ་ལ་བརྟེན་ནས་བདེ་འགྲོ་དང་ངན་འགྲོར་འཕེན་པ་ཡིན་པས་འཕེན་ཚུལ་ནི། འཕེན་བྱེད་ཀྱི་རྒྱུ། འགྲུབ་བྱེད་ཀྱི་རྒྱུ། འཕངས་པའི་འབྲས་བུ། གྲུབ་པའི་འབྲས་བུ་དང་བཞིར་ཡོད་པས་བདེ་འགྲོ་ལ་མཚོན་ན། རང་གི་སྐྱེ་བ་སྔ་མའི་དགེ་བའི་ལས་ཀྱི་ཀུན་སློང་དུ་གྱུར་པའི་དེ་ཁོ་ན་ཉིད་ལ་རྨོངས་ཤིང་ལས་འབྲས་ལ་མ་རྨོངས་པའི་མ་རིག་པའི་རྟེན་འབྲེལ་དེས་ཀུན་ནས་བསླངས་ཏེ། བསགས་པའི་འདོད་ཁམས་ཀྱི་སས་བསྡུས་པའི་དགེ་བའི་ལས་འདུ་བྱེད་ཀྱི་རྟེན་འབྲེལ་དེ་ཉིད་ཀྱིས། དེའི་གནས་སྐབས་ཀྱི་ལས་དེ་བསགས་པའི་ད་དེ་མ་ཐག་ཟེར་དགོས་མིན་འགྲོ། རྒྱུ་དུས་ཀྱི་རྣམ་པར་ཤེས་པའི་རྟེན་འབྲེལ་ལ་བག་ཆགས་བཞག་པ་ནི་འཕེན་བྱེད་ཀྱི་རྒྱུའོ། དེ་ལྟར་ལས་ཀྱི་བག་ཆགས་བསྒོས་པ་དེ་ལ་མངོན་པར་འགྲུབ་པར་བྱེད་པའི་མངོན་པར་འགྲུབ་པའི་ཆེད་དུ་ཚོར་བ་བདེ་བ་དང་མི་འབྲལ་ཞིང་སྡུག་བསྔལ་དང་འབྲལ་འདོད་ཀྱི་སྲེད་པའི་རྟེན་འབྲེལ་དང་། དེ་བཞིན་དུ། ད་སྲེད་པའི་སྐྱེ་ཡག་གི་ཕ་གིའི་རྟེན་རེད་བོ། འོ་ཨེ་ནི། ལེན་པ། འདོད་པ་ལྟ་བ་བརྟུལ་ཞུགས་བདག་ཏུ་སྨྲ་བ་ཉེ་བར་ལེན་པ་ཉེ་བར་ལེན་པ་བཞི་སྟེ། དེ་བཞིན་དུ་འདུན་ཞིང་ཆགས་པར་བྱེད་པ་ལེན་པའི་རྟེན་འབྲེལ་གཉིས་ཀྱིས་གསོས་བཏབ་པས་ཡང་སྲིད་ཕྱི་མ་འདྲེན་པའི་སྲིད་པའི་རྟེན་འབྲེལ་མཐུ་ཆེན་དུ་གྱུར་པ། ད་དེ་ཞིབ་ཚ་བོ་ཕྱིན་པ་ཡིན་ན་ལས་ཞིག་པའི་ཞིག་པ་དེར་བསམ་སྟངས་རེད་ཤག་ཞིག་པའི་རྒྱུན་ལ་བསམ་སྟངས་རེད་ཤག་ཕྱི་མ་འདྲེན་པའི་སྲིད་པའི་རྟེན་འབྲེལ་མཐུ་ཆེན་དུ་གྱུར་པ་གསུམ་པོ་འདི་འགྲུབ་བྱེད་ཀྱི་རྒྱུ་ཡིན་ལ། དེ་ལ་བརྟེན་ནས་རྒྱུ་དུས་ཀྱི་རྣམ་པར་ཤེས་པ། སྐྱེ་བ་འདིའི་མ་ཡི་མངལ་དུ་ཉིང་མཚམས་སྦྱར་བའི་འབྲས་དུས་ཀྱི་རྣམ་པར་ཤེས་པ། ཚོར་བ་འདུ་ཤེས་འདུ་བྱེད་རྣམས་ཀྱི་ཕུང་པོ་ནི་མིང་གི་རྟེན་འབྲེལ། ཕ་མའི་ཁུ་ཁྲག་གམ་དྲོད་གཤེར་ལྟ་བུ་གཟུགས་ཀྱི་རྟེན་འབྲེལ་ཏེ་དེ་གཉིས་བསྡོམས་པས་མིང་གཟུགས་ཀྱི་རྟེན་འབྲེལ། དེ་ནས་མིག་ལ་སོགས་པའི་སྐྱེ་མཆེད་དྲུག་འགྲུབ་པ་སྐྱེ་མཆེད་དྲུག་གི་རྟེན་འབྲེལ། དེ་ལས་ཆེར་སོང་བ་ན་ཡུལ་དབང་རྣམ་ཤེས་གསུམ་འདུས་ནས་ཡིད་དུ་འོང་མི་འོང་བར་མ་གསུམ་ལ་རེག་ཅིང་སྤྱོད་པའི་རེག་པའི་རྟེན་འབྲེལ། དེ་ལྟར་སྤྱད་པ་ལ་བརྟེན་ནས་ཚོར་བ་བདེ་སྡུག་བཏང་སྙོམས་གསུམ་སྐྱེ་བ་ནི་ཚོར་བའི་རྟེན་འབྲེལ་ཏེ། བཞི་པོ་འདི་འཕངས་པའི་འབྲས་བུ། ད་མངལ་སྐྱེས་ལ་སོགས་པའི་སྐྱེ་གནས་བཞི་པོར་རྣམ་ཤེས་ཉིང་མཚམས་སྦྱར་ཟིན་པ་དེ་ཕྱིར་བཙས་པ་སྐྱེ་བའི་རྟེན་འབྲེལ། སྐྱེ་བའི་ཕུང་པོ་ན་ཚོད་སྨིན་པ། ན་ཚོད་སྨིན་པར་གྱུར་པ་རྒ་བ་དང་ཕུང་པོ་དོར་བ་ནི་ཤི་བ་སྟེ། རྒ་ཤིའི་རྟེན་འབྲེལ་གཉིས་པོ་མངོན་པར་གྲུབ་པའི་འབྲས་བུ་ཡིན་པས། དེ་ལྟར་རྟེན་ཅིང་འབྲེལ་པར་འབྱུང་བ་ཡན་ལག་12ལ་བརྟེན་ནས་བདེ་འགྲོ་དང་ངན་འགྲོར་འཁོར་བའི་ཚུལ་ལེགས་པར་བསྒོམས་ན་སྐྱེས་བུ་ཆུང་འབྲིང་གཉིས་ཀའི་ཆོས་སྐོར་གྱི་གནད་རྣམས་ཚང་ཞིང་། དགེ་བའི་བཤེས་གཉེན་ཕུ་ཆུང་པ་ཆེན་པོས་རྟེན་འབྲེལ་ཡན་ལག་12ལུགས་འབྱུང་ལུགས་ལྡོག་ལ་བརྟེན་པའི་བློ་སྦྱོང་མཛད་པ་ཡིན་ནོ། དེང་སང་ཕྱག་ལེན་དུ་སྐྱེས་བུ་ཆུང་འབྲིང་གི་ལམ་ལ་སྔར་བཤད་པ་ལྟར་ཁྲིད་ནས་བློ་ཡངས་པ་རྣམས་ལ་རྟེན་འབྲེལ་12ཀྱི་རིམ་པ་སྙིང་པོ་བསྡུས་ཙམ་གྱི་དམིགས་སྐོར་གསུངས་ཤིང་། བློ་འབྲིང་མན་ཆད་ལ་ཆད་ལྷག་ཏུ་མི་འགྱུར་བས། འདི་པའི་དམིགས་སྐོར་མི་འབེབས་ལ། གང་ཟག་གི་རིགས་ལ་ལར་རྟེན་འབྲེལ་12ཀྱི་སྐོར་འདི་ཆ་སྐྱེན་པ་ཞིག་འོང་བས། སྐྱེས་བུ་ཆུང་ངུའི་བཤེས་གཉེན་བསྟེན་ཚུལ་ནས་བཟུང་སྐྱབས་འགྲོའི་བར་དཀྱུས་ལྟར་ལ་ངན་འགྲོའི་རྟེན་འབྲེལ་ཡན་ལག་12ཀྱི་འཇུག་ལྡོག་གི་སྐོར་ལ་བརྟེན་ནས་སྐྱེས་བུ་ཆུང་ངུ་དང་། བདེ་འགྲོའི་འཇུག་ལྡོག་ལ་བརྟེན་ནས་སྐྱེས་བུ་འབྲིང་གི་ཉམས་ལེན། སྐྱེས་བུ་འབྲིང་གི་ཉམས་ཁྲིད་མཛད་སྲོལ་ཡོད་ཅེས་བདག་གི་བླ་མ་གསུང་ངོ་། ད་ཉམས་ཁྲིད་ཟེར་དུས་བླ་མས་ཉམས་མྱོང་གི་སྟེང་ནས་མར་གསུངས། འོ་སློབ་མས་ཨ་ནི་ཉམས་མྱོང་ལ་བསྐུར་གྱི་ཡིན་བྱས་ནས་ད་ཁྲིད་སྲོལ་གཅིག་ད་མྱོང་ཁྲིད་ཟེར་དུས་བླ་མས་མར་ཉམས་མྱོང་གི་ཐོག་ནས་གསུངས། ད་སློབ་མས་ཨ་ནི་ཁྲིད་དམིགས་སྐོར་གྱི་ཁྲིད་མར་གསུངས་བཞག་པ་དེ་ས་བཅད་གཅིག་མར་གསུངས་ནས་ད་དེ་ནི་ བདུན་ཕྲག་ཁ་ཤས་ཟླ་བ་ཁ་ཤས་བསྒོམས་ནས། ཅིག་ད་རྩོལ་མེད་ཀྱི་མྱོང་བ་མེད་ན་ཡང་ཅིག་རྩོལ་བཅས་ཀྱི་མྱོང་བ་རུ་གང་འཚམ་ཐོན་པའི་མཚམས་ལ། ཨེ་ནི་ཡང་དམིགས་སྐོར་རྗེས་མ་དེ་མར་གསུངས། ད་ས་སྐྱའི་ལམ་འབྲས་སློབ་བཤད་སྔ་མོ་དེ་འདྲ་ཞིག་པ་རེད། དཔེ་ཆ་མེད་པ་བྱས། བླ་མས་ཐུགས་ཐོག་ནས་གསུངས། ཨ་ནི་སློབ་མས་པའི་སེམས་ལ་པའི་ངེས་པ་བྱས་མྱོང་བ་སྐོར། ཉམས་མྱོང་གང་འཚམ་བྱུང་བའི་མཚམས་ལ་ཨེ་ཡང་དམིགས་སྐོར་རྗེས་མ་དེ་གསུངས། ད་འདུག་ཟེར་གནང་ཡག་རེད། དེ་འདྲ་ཡིན་དུས་ཙང་ནས་པའི་གསུང་བཤད་གནང་ཡག་དེ་བཤད་པ་དང་པོ་གཅིག་གསུངས། ཅིག་གཞུང་དུ་སྦྱར་རེ་སོགས་ཅིག་ཐོག་ནས་མར་གསུངས། དེ་ནས་འབྲིང་དུ་ད་ཡང་གཅིག་གསུངས། དེ་ནས་ཤིན་ཏུ་བསྡུས་པའི་ཚུལ་གྱིས་རྐང་གྲངས་ཙམ་གྱི་ཐོག་ནས་མར་ངོ་སྤྲོད་ཅིག་གནང་ནས་གཅིག་གསུངས། དེ་ནས་སང་ཉིན་བསྐྱར་བཤད་ཅིག་བྱས། བཤད་པ་བཞི་བཤད་འགྲོ་ཡག་དེ་དཔེ་ཆ་མེད་པ་བྱས། ད་འདུག་སེ་ཁྲིད་ཡག་ཅིག་ཕྱིས་སུ་འདི་བཀའ་བརྒྱུད་གང་འདི་ཡི་གེ་བལ་ཡུལ་གྱི་ཡི་གེ་ས་མཚམས་ལ་བཞུགས་མཁན་སེང་བྲག་སྤྲུལ་སྐུ་ཟེར་བྱས་པ་ད་ཁོང་གཤེགས་ཚར་རེད། ད་སྔས་མ་རིན་པོ་ཆེ་ང་གཉིས་ཅིག་མཇལ་ཅིག་ག་དུས་ལོག་ད་བཀའ་མོལ་བྱུང་། འོ་ཁྲིད་སྟངས་སྐོར་འདི་རེ་གསུང་གི་ཡག་པོ་ཤར་རེ་ཤར་རེ་ཚོད་བྲལ་ཏེ། ད་གཞུང་གི་བཤད་པ་ཞེ་དྲག་ཡོད་མེད་གང་ཤེས་ཏེ་གང་ལྟར་ཅིག་ཁྲིད་ལུགས་དེ་ཞེ་དྲག་ཡག་པོ་རེད་ཤག་ཉམས་ཁྲིད་མཛད་སྲོལ་ཡོད་ཅེས་བདག་གི་བླ་མ་གསུང་ངོ་། སྨྲས་པ། ཚེ་སྔ་མའི་རྣམ་པར་ཤེས་པ་ལ་ལས་ཉོན་གྱི་བག་ཆགས་རབ་བསྒོས་པ། སྲེད་ལེན་པ་ཉིད་ཀྱིས་གསོས་བཏབ་པས། ཚེ་ཕྱི་མའི་ཡང་སྲིད་མཐུ་ཆེན་འགྲུབ། མིང་གཟུགས་སུ་གྲུབ་པའི་ཕུང་པོ་ལ། ཁམས་སྐྱེ་མཆེད་རྣམ་པར་བཀྲ་བ་དེས། ཡུལ་འདོད་ལ་སྤྱོད་པའི་རེག་ཚོར་ཅན། སྐྱེ་རྒས་དང་ཤི་བའི་བླ་ཡང་འཁོར། ཡང་སྲིད་པའི་རྟེན་འབྲེལ་12ཀྱི། རྒྱུ་འབྲས་བུར་འཆར་བའི་སྣང་ཚུལ་འདི། སྔར་ལུགས་འབྱུང་དུ་གྲངས་མེད་ཉམས་སུ་མྱོང་། ད་ལུགས་ལྡོག་ཏུ་གྲུབ་ན་མི་ལེགས་སམ། ཞེས་བྱ་བ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ། ད་མ་རིག་པ་འགོག་དགོས་ཀྱི་རེད། ད་མ་རིག་པ་དགྲ་ལ་བརྟེན་ནས་མ་རིག་པ་ངོ་ཤེས་པ་བྱས། ཨེ་ན་མ་རིག་པ་དེ་ད་གཉེན་པོ་ག་རེ་ཡོད་པ་དེ་བཙལ་ནས་ད་གཉེན་པོ་དེ་སྐྱེ་བའི་ཐབས་ལ་འབད་དགོས་ཡ། འོ་ད་དེ་སངས་རྒྱས་པའི་ཆོས་པ་ཅིག་ཡིན་ན་ཐར་པ་སྒྲུབ་ཡ་དེ་ད་སངས་རྒྱས་པའི་ཆོས་པའི་འོ་ད་ཁྱད་ཆོས་རེད། མངོན་མཐོ་སྒྲུབ་ཡ་མུ་སྟེགས་པ་ལས་ཡོང་གི་རེད། ཡེ་ཤུ་ལས་ཡོང་གི་རེད། དེ་ཡོང་གི་རེད། ད་གཉིས་པ་དེ་ལས་ཐར་བའི་ལམ་ཉམས་ལེན་གྱི་རིམ་པ་ནི་བཤེས་སྤྲིང་ལས། མགོའམ་གོས་ལ་གློ་བུར་མེ་ཤོར་ན། དེ་ལྟར་ཕྱིར་ལྡོག་བགྱི་བ་བཏང་ནས་ཀྱང་། ཡང་སྲིད་མེད་པར་བགྱི་སླད་འབད་འཚལ་ཏེ། དེ་བས་ཆེས་དྲག་དགོས་པ་གཞན་མ་མཆིས། ཚུལ་ཁྲིམས་དག་དང་ཤེས་རབ་བསམ་གཏན་གྱི། མྱ་ངན་འདས་ཤིང་དུལ་བ་དྲི་མེད་པའི། གོ་འཕང་མི་དགའ་མི་བྱེད་ཟད་མེད་ཚེ། ས་ཆུང་མི་རུང་ཉི་ཟླ་བྲལ་ཐོབ་མཛོད། ཅེས་ལམ་བསླབ་པ་རིན་པོ་ཆེ་གསུམ་ལ་བསླབ་དགོས་པ་ཡིན་ལ། དེ་ཡང་སེམས་རྣམ་པར་གཡེང་བ་གཡེང་བ་མེད་པར་བྱེད་པ་ཚུལ་ཁྲིམས་ཀྱི་བསླབ་པས། ཉོན་མོངས་པ་མངོན་གྱུར་སུན་ཕྱུང་ནས། འབྲས་བུ་འདོད་ཁམས་ཀྱི་ལྷ་མིའི་བདེ་བ་ལ་ལོངས་སྤྱོད། སེམས་མཉམ་པར་མ་བཞག་པར་མཉམ་པར་འཇོག་པར་བྱེད་པ་ཏིང་ངེ་འཛིན་གྱི་བསླབ་པས། ཉོན་མོངས་པ་མངོན་གྱུར་མགོ་མནན་ནས། འབྲས་བུ་གཟུགས་མེད་ཀྱི་ལྷ་ཡི་བདེ་བ་ལ་སྤྱོད་པར་བྱེད། སེམས་མ་གྲོལ་བ་གྲོལ་བར་བྱེད་པའི་ཤེས་རབ་ཀྱི་བསླབ་པས། ཉོན་མོངས་པའི་ས་བོན་རྩ་བ་ནས་བཅད་དེ། འབྲས་བུ་ཐར་པ་མྱ་ངན་ལས་འདས་པ་ཐོབ་པར་བྱེད་པས། ཤེས་རབ་ཀྱི་བསླབ་པ་རྒྱུད་ལ་སྐྱེ་བར་བྱེད་པ་ལ་སེམས་ལས་སུ་རུང་བའི་ཏིང་ངེ་འཛིན། ཏིང་ངེ་འཛིན་གྱི་བསླབ་པ་སྔོན་དུ་འགྲོ་དགོས། དེ་ལ་ཡང་སེམས་གཡེང་བ་མེད་པའི་ཆེད་དུ་ཚུལ་ཁྲིམས་ཀྱི་བསླབ་པ་སྔོན་དུ་འགྲོ་དགོས་པས། འདི་དག་རྒྱུ་དང་འབྲས་བུའི་ཚུལ་གོ་རིམ་མ་ལོག་པར་ཉམས་སུ་བླངས་ན་འཁོར་བ་ལས་རྣམ་པར་གྲོལ་བར་འགྱུར་བའི་ཕྱིར་ན། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཞེས་གསུངས་པའི་དོན་ཡང་ཐོབ་བྱ་འགོག་པའི་བདེན་པ་མངོན་དུ་བྱེད་པ་ལ་ཐོབ་བྱེད་ལམ་གྱི་རིམ་པ་ཉམས་སུ་ལེན་པ་སྔར་སྡུག་བསྔལ་དང་ཀུན་འབྱུང་གི་ཚུལ་དང་མཚུངས་པ་ཡིན་མོད། དེ་ཡང་སྐྱེས་བུ་ཆེན་པོའི་ལམ་ཉམས་སུ་མི་ལེན་པར་སྐྱེས་བུ་འབྲིང་ཙམ་གྱི་གདུལ་བྱ་ལ་བཤད་མ་ཐག་པའི་ལས་རྣམས་རྒྱས་པར་སྟོན་དགོས་ན། སྐབས་འདིར་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ཡིན་པས་ཚུལ་ཁྲིམས་ཀྱི་སློབ་ཚུལ་ཙམ་ལས་བསླབ་པ་གཞན་གཉིས་ཞི་ལྷག་གི་སྐབས་སུ་འབྱུང་བས་འདིར་སྤྲོ་མི་དགོས་སོ། དེ་ལྟ་ན་སྔར་སྐྱེས་བུ་ཆུང་ངུའི་སྐབས་ཀྱི་མི་དགེ་བཅུ་སྤོང་དང་འདིར་བསྟན་ཚུལ་ཁྲིམས་དག་ཀྱང་སྤྱོད་པ་སྤྱི་བསླབ་ཀྱི་ཚུལ་གྱི་ཁོངས་སུ་འདུ་བས་སོ་སོར་མི་དགོས་སོ་སྙམ་ན། དགོས་ཏེ་ཉམས་མགུར་ལས། སྒོ་གསུམ་སྡིག་སྒྲིབ། སྒོ་གསུམ་སྡིག་ལྟུང་དྲི་མས་སྦགས་པ་འདི། ལྷག་པར་ལས་སྒྲིབ་སྦྱོང་བ་གནད་ཆེ་བས་ཞེས། སྐྱེས་བུ་ཆེ་འབྲིང་གི་ལམ་རྒྱུད་ལ་སྐྱེ་བ་ལ་མི་དགེ་བཅུ་སོགས། སྡིག་ལྟུང་འདག་ཐབས་གལ་ཆེ་བར་གསུངས་ཤིང་། བྱང་ཆུབ་སེམས་དཔའ་ལ་སོ་ཐར་གྱི་སྡོམ་ལྡན་ཡིན་མིན་གཉིས་ཡོད་པས། སོ་ཐར་གྱི་སྡོམ་ལྡན་མིན་པ་ལ་དེའི་དུས་ཐུབ་མི་དགེ་བཅུ་སྤོང་ལས་དངོས་བསྟན་ཚང་བར་མི་འབྱུང་བས། སྐབས་འདིའི་ཉམས་ལེན་དུ་འོས་པའི་ཕྱིར། ཚུལ་ཁྲིམས་ཀྱི་བསླབ་པ་ནི་བཤེས་སྤྲིང་ལས། ཁྲིམས་ནི་རྒྱུ་དམ་པའི་ཡུལ། ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་རྟེན་ལགས་པར་གསུངས། ཞེས་རང་གི་གཉེན་པོ་ཆེ་ཆུང་དང་བསྟུན་ཏེ་སོ་སོར་ཐར་པ་རིགས་བདུན་པོ་གང་རུང་གི་སྡོམ་པ་བླངས། བླངས་པ་ཙམ་གྱིས་མི་ཆོག་པར་བསྲུང་དགོས་པས། མི་ཤེས་པ་ལྟུང་བ་འབྱུང་བའི་སྒོ། མི་ཤེས་པ་ལྟུང་བ་འབྱུང་བའི་སྒོ་དགག་པའི་གཉེན་པོར་བསླབ་བྱ་ཕྲ་རགས་རྣམས་ཁོང་དུ་ཆུད་པར་བྱེད། བག་མེད་པའི་གཉེན་པོར་བླང་དོར་གང་ཡིན་དྲན་པས་གསལ་འདེབས་ཤིང་། ལེགས་ཉེས་དཔྱོད་པའི་ཤེས་བཞིན་གྱིས་བྱ་ར་ལྟ་ཞིང་། ངོ་ཚ་ཁྲེལ་ཡོད་དང་རྣམ་སྨིན་ལ་འཇིགས་པར་བྱེད། མ་གུས་པའི་གཉེན་པོར་སྟོན་པ་དང་དེ་ཡིས་གསུངས་པའི་བཅས་པ་དང་དེས་ཉམས་སུ་ལེན་པའི་གྲོགས་རྣམས་ལ་ཡིད་ཆེས་ཀྱི་སྒོ་ནས་གུས་པར་བྱེད། ཉོན་མོངས་མང་བའི་གཉེན་པོར་གང་ཤས་ཆེ་བ་དེ་ལ་འབུར་འཇོམས་སུ་བྱས་ནས། ཉིན་རེ་བཞིན་ཁས་བླངས་པའི་བསླབ་པ་དང་འགལ་མ་འགལ་བརྟགས་ནས། འགལ་བ་རྣམས་ཕྱིར་བཅོས་དང་སྟོབས་བཞི་སོགས་ཀྱི་སྒོ་ནས་བཤགས་སྡོམ་བྱེད་དགོས་ཏེ། ཚངས་པས་ཞུས་པ་ལས། བསླབ་པ་ལ་ནི་བརྟེན་པར་བྱ། དེ་ལ་སྙིང་ནས་ནན་ཏན་བྱ། ཕྱིར་ནི་སྤང་བར་མི་བྱ་ཞིང་། སྲོག་གི་ཕྱིར་ཡང་གཞིག་མི་བྱ། རྟག་ཏུ་ནན་ཏན་གནས་པར་བྱ། འདུལ་བ་ལ་ནི་འཇུག་པར་བྱ། ཞེས་འབྱུང་བས། ཚུལ་ཁྲིམས་རྣམ་པར་དག་པ་འཕྲལ་ཡུན་ཐམས་ཅད་ཀྱི་བདེ་ལེགས་ཀྱི་རྩ་བ་ཡིན་ཞིང་། ལྷག་ཏུ་སྙིགས་མ་ལྔ་བདོ་བའི་དུས་འདིར་ཕན་ཡོན་ལྷག་པར་ཆེ་བ་ཏིང་ངེ་འཛིན་རྒྱལ་པོའི་མདོ་སྡེ་སོགས་ལས་གསུངས་ཤིང་། ཁྱད་པར་ཇོ་བོ་བཀའ་གདམས་པ་རྣམས་ཚུལ་ཁྲིམས་གཙང་བ་ལ་གཙོ་བོར་མཛད་པས་ཤ་ར་བའི་ཞལ་ནས། སྤྱིར་ལེགས་ཉེས་ཅི་བྱུང་ཡང་ཆོས་ལ་བརྟེན་པ། དེའི་ནང་ནས་ཀྱང་། དེའི་ནང་ནས་ཀྱང་འདུལ་བ་ནས་ཇི་ལྟར་འབྱུང་བ་ལ་བལྟས་ན་ལྡབ་ཀྱང་མི་དགོས་པ། ཞེ་གཙང་བ། རྟགས་ཐུབ་པ། ཉམས་དགའ་བ། མཐའ་བཟང་བ་ཡིན་གསུང་བ་ཐུགས་ཤིན་ཏུ་མེད་པར་སྣང་བས། རྩ་བ་མེད་པའི་ཡལ་ག་འཚོལ་བ་བཞག་ནས་ལམ་འདི་ཉིད་ལ་ཉམས་ལེན་སྙིང་པོར་མཛད་པར་འཚལ་ལོ། འོ་ད་དེ་ནས་སྨྲས་པ། གཞི་ཚུལ་ཁྲིམས་གཙང་མའི་ཞིང་ས་ལ། སེམས་ལས་སུ་རུང་བའི་ཆུ་ལུད་ཀྱིས། ལམ་ལྷག་མཐོང་མྱུ་གུའི་འབྲས་སྨིན་པས། གནས་འཁོར་བའི་དབུལ་ཕོངས་རྩ་བ་གཅོད། བློ་བག་ཡོད་ས་སྲུང་སྟེང་འགྱིང་བའི། སེམས་མཉམ་པར་འཇོག་པའི་མིག་སྟོང་ཅན། བདག་འཛིན་མེད་ཀྱི་རྡོ་རྗེ་རྩེ་བརྒྱ་པས། གཞི་སྲིད་པའི་ས་འཛིན་བགྲོད་པ་གཅོད། འགྲོ་འཁོར་བ་མཐའ་མེད་ཀྱི་ཚང་ཚིང་ཁྲོད། ཆོས་བསླབ་གསུམ་དཔག་བསམ་ཤིང་འཁྲུངས་པས། ཡོངས་སྡུག་བསྔལ་གྱི་མེ་ལྕེས་བསྲེགས་མིན་པས། དུས་གཏན་བདེའི་འཆི་མེད་ཚལ་དུ་མཛེས། ཞེས་བྱ་བ་ནི་བོད་ཀྱི་ཚིགས་སུ་བཅད་པའོ། ད་སྐྱེས་བུ་འབྲིང་ད་གྲུབ་པ་རེད། བྱས་ནས་ད་འདིའི་མཇུག་སྡོམ་འདི། ཕྲ་ཞིབ་རྣམ་པར་དག་པའི། ཕྲ་ཞིབ་རྣམ་པར་དག་པའི་མཚོན་རྣོན་པོས། རྨོངས་པའི་དྲ་བ་མ་ལུས་གཅོད་མཛད་པ། འཇམ་དཔལ་རྡོ་རྗེའི་སྒྱུ་འཕྲུལ་ཙོང་ཁ་པ། ཁམས་གསུམ་འགྲོ་བའི་བླ་མའི་ཞལ་ལུང་ལས། སྡུག་ཀུན་ཉེས་དམིགས་ཚུལ་ལས་ངེས་འབྱུང་བའི། རིན་ཆེན་ཡུ་བས་བཏེགས་པའི་བསླབ་གསུམ་གདུགས། མྱང་འདས་ནོར་བུའི་ཏོག་གིས་རབ་མཛེས་པའི། ལེགས་བཤད་སྲིད་རྩེའི་བར་དུ་འཁོར་ཟིན་ནས། མ་སྨད་སྙིང་རྗེའི་མ་དྲོས་ཀླུང་ཆེན་ལས། རླབས་ཆེན་སྤྱོད་པའི་ཆུ་གཏེར་རྣམ་པ་བཞི། ནམ་ཡང་ཆད་པ་མེད་པར་འབབ་པའི་རྒྱུན། ནམ་ཡང་ཆད་པ་མེད་པར་འབབ་པའི་རྒྱུན། ཀུན་མཁྱེན་རྒྱ་མཚོར་འཇུག་འོ་ད་འདི་སྐྱེས་བུ་ཆེན་པོའི་རེད་ཤག་འོ་ཡ། ཨང་འདི་ཁྱད་མི་འདུག་ཀུན་མཁྱེན་རྒྱ་མཚོར་འཇུག་ཚུལ་འདི་ན་བཤད། ད་རྩོམ་པ་ཐམས་ཅད་ཚུལ་བཞིན་རེད་ཤག་འདུག་སེ་བྱས། ད་ང་བསྡད་ཤག་ད་དེ་ནས་འདི་ཡིན་ད། ག་ས། ལྷོ་རྒྱུད་ལམ་རིམ། གཉིས་པ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱོང་བ་ནི། ལམ་སྒྲོན་ལས། སྲིད་པའི་བདེ་ལ་རྒྱབ་ཕྱོགས་ཤིང་། སྡིག་པའི་ལས་ལས་ལྡོག་བདག་ཉིད། གང་ཞིག་རང་གཞན་ཙམ་དོན་གཉེར། སྐྱེས་བུ་དེ་ནི་འབྲིང་ཞེས་བྱ། ཞེས། འདི་ལ་འཁོར་བའི་སྡུག་བསྔལ་བསམ་པ། དེ་ལས་ཐར་བར་བྱེད་པའི་ལམ་ཉམས་ལེན་གྱི་རིམ་པ་བཤད་པ་གཉིས། དང་པོ་ལ། སྡུག་བསྔལ་དང་ཀུན་འབྱུང་གི་སྒོ་ནས་བསམ་པ། དེ་ནས་ཆོས་ཉིད་ཀྱི་སྒོ་ནས་བསམ་པ་གཉིས། དང་པོ་ལ། སྡུག་བསྔལ་འཁོར་བའི་ཉེས་དམིགས་དང་། ཀུན་འབྱུང་འཁོར་བའི་འབྱུང་རིམ་གཉིས། དང་པོ་ནི། མདོ་ལས་མི་དགེ་སློང་དག་ནི་ན་དང་འཁོར་བའི་སྡུག་བསྔལ་ནི་ཀུན་འབྱུང་འཁོར་བའི་སྡུག་བསྔལ་ཞེས་འབྲས་བུ་སྡུག་བདེན་བསྟན་པ། འབྲས་བུ་སྡུག་བསྔལ་བསྟན་པ། དང་པོ་དང་རྒྱུ་ཀུན་འབྱུང་བསྟན་པ་རྗེས་སུ་བཟུང་བ་འདི་རྒྱུ་འབྲས་གོ་ལོག་པ་ལྟ་བུར་སྣང་ཡང་། དགོས་པ་ཁྱད་པར་ཅན་ལ་དགོངས་པའི་ཚུལ་ནི། གཞི་ཁྱབ་པ་ལས་སྡུག་བསྔལ་ཡོད་དོ་སྙམ་ན་རྣམ་པ་ཀུན་ཏུ་ཡོད་མིན་ན། བྱེད་པ་འདི་བྱེད་རྒྱུ་འདི་ནི་བྱུང་བ་ལ་འཇིག་པ་གཅིག་ཉིད་ཀྱིས་མི་འགྱུར་ཞེས་དང་། རྒྱུའི་བླ་མ་ལས། ནད་ནི་ཞེས་བྱ་ནད་ཀྱི་རྒྱུ་ནད་པ་དང་ལ་དེ་ནད་དུ་བྱ་མི་ནད་དུ་བྱ་བ་དང་དུ་ཀུན་གྱི་ལ་དུ་རོགས་པ་དང་བྱིན་ལ་ཞེས་བྱ་བ་དང་རིག་པ་ཞེས་བྱ་བསྟན་པར་བྱ་ཞེས་བདེ་སྡུག་གང་གི་ཡང་། འབྲས་བུ་ངོས་ཟིན་པ་བྱས་ནས་དེའི་སྐྱེད་བྱེད་ཀྱི་རྒྱུ་ལ་འདོར་ལེན་བྱེད་པ་ནི་མི་གནས་བཞིན་དུ་བྱས་པའི་དངོས་དོན་བདེ་འགྲོའི་སྡུག་བསྔལ་གཙོ་ཆེར་བྱ་སྟེ་བསམ་པ་ལ། མི། བདེ་འགྲོ་གཞན་གཉིས་ཞར་བྱུང་རིགས་དྲུག་ཐུན་མོང་གི་སྡུག་བསྔལ་བསྒོམ་པ་ལ་བསྒོམ་པ་དང་གསུམ། དང་པོ་ནི། སྐྱེ་གནས་བཞིར་གསུངས་ཡང་གཙོ་ཆེར་མངལ་སྐྱེས་ཀྱི་དབང་དུ་བྱས་པ་ལ། ཕོ་བའི་འོག་ལོང་ཁའི་སྟེང་ན་ཁ་སྒལ་ཚིགས་ལ་བརྟེན་ནས་དྲི་ང་ཞིང་མི་གཙང་བའི་ལྗན་ལྗིན་གྱི་ཁྲོད་དུ་ཡོད་པ་ལས་པའི་རིམ་གྱིས་མེ་འབར་བ་ནས་མེ་ཁ་ལ་ཡོད་པའི་བར་རྣམས་སུ། མེས་བཟའ་བཏུང་ཚ་བ་བསྟེན་ན། མེ་དོང་དུ་བརྗོད་པ་མ་གྲང་བ་ནི་འཁྱག་སྦུབས་སུ་གནས་པ་མཆོང་བ་དང་རྒྱུག་པ་སོགས་ཀྱི་ཚེ་གཡང་ལ་ལྷུང་དུས་ཉམ་ཆག་པ་སོགས་མེས་སྤྱོད་ལམ་མི་བཟོད་པ་མཐའ་དག་ལ་བརྟེན་པའི་སྡུག་བསྔལ་ཐོག་ཏུ་འབབ་བཞིན་པ་ནས་ཞག་266་སོང་བ་རྣམས་ལས་ཀྱི་རླུང་གིས་མགོ་ཐུར་དུ་བསྟན་ཏེ་བའི་མངལ་གྱི་རུས་པ་ཤིན་ཏུ་དོག་པ་ནས་ཕྱིར་འབྱུང་བའི་ཚེ། ཤ་པགས་རྣམས་ཆད་འགྲོ་བ་ལྟ་བུའི་སྡུག་བསྔལ་མྱོང་བ་བཞིན་དུ་སྐྱེ་ཤི་ཟད་ནས་ཀྱང་དེ་ཡང་འཇམ་པོ་ལ་ཟས་སྡུག་བསྔལ་སྡུག་པོ་སྡུག་བསྔལ་ཁྲུ་མ་མཆིས་པའི་ཚེ། པགས་པ་དམར་བཤུས་བྱས་པ་ལྟ་བུའི་སྡུག་བསྔལ་མེད། ལྟེ་བ་བཅད་པའི་ཚེ། སྲོག་བཅད་པ་ལྟ་བུའི་སྡུག་བསྔལ་མེད། པང་དུ་བླངས་པའི་ཚེ་བྱིའུ་ཁྲས་ཁྱེར་བ་ལྟ་བུའི་སྡུག་བསྔལ། གོས་ཀྱིས་བཏུམས་པ་ལྟ་བུའི་མངལ་དུ་མལ་དུ་བཅུག་པའི་ཚེ། བཀྱིགས་ཏེ་བཙོན་དོང་དུ་བཅུག་པ་ལྟ་བུའི་སྡུག་བསྔལ་སོགས་བཟོད་པར་དཀའ་བའི་ཚུལ་རྣམ་པ་ཚང་མ་དཀའ་བའི་སྡུག་བསྔལ་ཡང་དག་ག་ཞིག་ལུས་གོ། དཔྲལ་བ་ཉི་མས་ཁེབས་པ་སོགས་ལུས་ཀྱི་དུག་ཉམས་པའི་ཚུལ་མཚོན་ནོ། ད་ལྟ་ལུས་མ་འཕོས་ཀྱང་འཕོས་པ་དང་ཁྱད་མེད་པར་འདི་བཞིན་སོང་འདུག་སྙམ་པ་འདུག་བསམ་པ་ཉམས་ལེན་བྱེད་པ་པོ་ན་ཚོད་གཞོན་ནུ་ཞིག་ཡིན་ན་མི་རྒས་ཤིང་འཁོགས་པ་ཞིག་ལ་ཕར་བལྟས་ལ་བདག་ཀྱང་དཀའ་བའི་སྡུག་བསྔལ་འདི་ལྟ་བུ་ལས་མ་འདས་སྙམ་པ་འདུག་བསམ་པ་ན་བའི་སྡུག་བསྔལ། སྔར་རང་ཉིད་ནད་དྲག་པོས་འདེབས་མྱོང་བའམ་མི་སྣང་གཞན་ལ་དཔག་བདེ་བའི་ཡུན་རིང་པོ་ནས་ནད་ཀྱིས་ཐེབས་པའམ་གློ་བུར་དུ་གདོན་དང་མཚོན་གྱིས་གཙེས་པའི་ནད་པ་ཞིག་ལ་ཕར་བལྟས་ཏེ་བདག་ཀྱང་ན་བའི་སྡུག་བསྔལ་འདི་ལྟ་བུ་ལས་མ་འདས་སྙམ་དུ་བསམ་པ་བྱེད་པའི་སྡུག་བསྔལ་ནི་ནད་ཇེ་ཆེར་སོང་སྟེ་འབུ་ཕུར་མེ་མུན་གྱི་མོ་བུན་གྱིས་བསླུས་གཉེན་བཤེས་བཅས་གཉེན་བཤེས་རྣམས་ཀྱིས་མཐའ་བསྐོར་ནས་སྨྲེ་སྔགས་འདོན་ཤི་ཁྱི་དང་དུར་འདེབས་ཀྱི་གཞོམ་རང་འདི་རང་ཉིད་ཀྱང་སྡང་དགྲ་ཉམས། ཁ་སྐམ་མཆུ་འཛིན་སྣ་ཤུམ་མིག་ཀོང་མོར་སོང་ངོ་དབུགས་ཚིག་སྔར་ཆད་ཀྱི་བ་དེ་བ་ལང་རྒྱུ་གཉེན་བཤེས་འཁོར་གཡོག་རྫས་ནོར་ཕུན་ཚོགས་ཀུན་དང་བྲལ་གཅེས་པར་བསྐྱངས་པའི་ལུས་ཀྱང་མེད་དུ་ཆགས་ཏེ་ཆགས་ཞེན་དྲག་པོའི་དབང་གིས་ནི་ཕ་རོལ་ཏུ་འགྲོ་བའི་ཚུལ་ལ་བསམ་མོ། གཞན་ཡང་དགྲ་སྡང་བ་དང་འཕྲད་ཀྱིས་དོགས་པའི་སྡུག་བསྔལ་གཉེན་དུ་དང་བྲལ་གྱིས་དོགས་པའི་སྡུག་བསྔལ་ཚོང་པ་དང་ཞིང་པ་སོགས། ཚོང་ཟོག་གཏོར་བ་དང་ལོ་ཏོག་སེར་བས་བཅོམ་པ་དབུ་ཚོ་དང་ཞང་བློན་རྣམས་ཀྱིས་མི་དགྲ་མ་ཐུལ་ཞིང་གཉེན་མ་སྐྱོབ་པ་རབ་ཏུ་བྱུང་བ་ལ་ལ། གཉེན་པོ་ཞན་པས་ཚུལ་ཁྲིམས་སྒོམ་མི་ཐུབ་པ་ཤེས་རབ་མེད་པས་ཐོས་བསམ་གྱི་བྱ་བ་མ་འགྲུབ་པ་སོགས་འདོད་པ་ཚད་ཀྱིས་མི་རྙེད་པའི་སྡུག་བསྔལ། གཞན་ཡང་ཁ་དྲག་པོ་ཞན་པོར་སོང་བ་ཕྱུག་པོ་སྤྲང་པོར་སོང་བ་མི་མང་པོ་གཅིག་པུར་སོང་བས་མཚོན་ཏེ། རྒྱལ་ཁམས་ལ་བརྟགས་ན་སྔར་རྒྱལ་པོའི་ས་མཚམས་མི་འདུག་པ་སོགས་མདོར་ན་བཀྲེས་སྐོམ་ཚ་གྲང་མི་འདོད་པ་སྣ་ཚོགས་པས་མི་ཡི་ལུས་རྟེན་འདི་ཉིད་ཀྱང་སྡུག་བསྔལ་གྱི་རང་བཞིན་ཅན་ཡིན་པ་སྙིང་ཐག་པ་ནས་མྱོང་བ་མ་སྐྱེས་ཀྱི་བར་དུ་བསྒོམ། གཉིས་པ་ནི་ལྷ་ཡི་འདོད་པའི་ལྷ་རྣམས་ལ་མི་འདོད་པའི་སྐྱེ་རྒ་སོགས་ཀྱི་སྡུག་བསྔལ་མེད་ན་ཡང་འཆི་བ་ཉེ་བའི་ཚུལ་དུ་གློ་བུར་དུ་ལུས་ཀྱི་སྐྲངས་རྟགས་ཉམས་ཤིང་བདེ་བའི་སྟན་ལ་མ་འདུག་སྙིང་མི་འདོད་པ་མེ་ཏོག་གི་ཕྲེང་བ་རྙིང་པ་གོས་ལ་བྲིས་ནག་ནོག་ཆགས། ངོས་མེད་པའི་ལུས་དངོས་འབྱུང་བ་རྣམས་དང་འཆི་ལྟས་ལྔ། སྒྱུ་ལུས་འབྱུང་བ་རྣམས་དང་འཆི་ལྟས་ལྔ་ལུས་ཀྱི་འོད་ཆུང་དུ་སོང་བ་ཁྲུས་ཆུ་ལུས་ལ་ཆགས་པ་གོས་རྒྱན་ལས་སྒྲ་མི་སྙན་པ་འཇུག་པ་མིག་གི་རྫི་མ་བྲལ་བ། ཡུལ་གཅིག་ལ་ཆགས་པ་ལྔ་པོ། ཆགས་པ་ལྔ་པོ་ཉེ་བའི་འཆི་ལྟས་ཏེ་བའི་19་པོ་དེ་རྣམས་འཆི་ལྟས་སུ་དེ་ཡིན་ནི་མེད་དོ། ཁྱད་པར་དུ་སྐབས་གསུམ་པ་ཞེས་བྱ་བ། གང་དུ་ཅི་འགྱུར་གྱི་གནས་ཀྱང་བརྟགས་ན་ཤེས་པ་ཡིན་པས་དེ་མ་ཐག་དམྱལ་བར་སྐྱེ་ངེས་པ་ལྟ་བུ་ཞིག་ཡིན་ན་ནི། དམྱལ་བར་སྐྱེས་ཟིན་པ་དང་ཁྱད་པར་མེད་པར་སྡུག་བསྔལ་དེ་འགོག་མི་སྲིད་པ་ཡོད་པས་མི་དེ་འོག་ལ་ངན་སོང་དུ་སྐྱེ་ལྡོག་པ་ཙམ་ལ་ལུས་པ་ལྟ་སྟེ་རིགས་སུ་དེ་འདྲ་མེད་པས་ལྷ་ཡི་སྡུག་བསྔལ་ལྷག་པར་ཆེ་བ་ཡིན་གསུངས། གཞན་ཡང་བསོད་ནམས་ཆེན་པོས་ལྷ་རྣམས་མཐོང་བས་ཟིན་པའི་ཆུང་བ་རྣམས་དཔའ་གོང་མ་དང་རྟོགས་པ་ཆེ་བས་ཆུང་བ་གནས་བཞིན་དུ་སྤྲོས་པ་དང་ལྷ་མིན་དང་ལྷ་མ་ཡིན་དང་ཐུབ་པའི་ཚེ་ཕན་ཚུན། གཅིག་གིས་གཅིག་གསོད་ཅིང་ལུས་དང་ཡན་ལག་གཏུབ་ཅིང་གཅོད་པའི་སྡུག་བསྔལ་སྣ་ཚོགས་པ་གཟུགས་གཟུགས་མེད་ཀྱི་ལྷ་རྣམས་ནི། མངོན་གྱུར་གྱི་སྡུག་བསྔལ་དེ་དག་མི་ལྡན་ཡང་རྒྱ་མཚོ། རྒྱ་མཚོའི་གཟིངས་ཀྱི་ཕུག་རོན་སླར་ཡང་གཟིངས་ལ་འཁོར་བ་ལྟར་ཏིང་ངེ་འཛིན་གྱི་འཕེན་པ་ཟད་དེ་བའི་ཤེས་པའི་རྗེས་སུ་འདོད་ཆགས་ཀྱི་སྡུག་བསྔལ་མངོན་གྱུར་གཅོད་དགོས་ཚུལ་ལྷག་པ་གོང་མ་གསུམ་པ་ཞར་བྱུང་གི། གསུམ་པ་ཞར་བྱུང་། རིགས་དྲུག་ཐུན་མོང་གི་སྡུག་བསྔལ་བསམ་པ་ནི་མི་འཁོར་བ་ལས་མ་གྲོལ་ཞིང་འཇིགས་པའི་བསོད་ནམས་ཀྱི་མཐུས་འཁོར་ལོས་སྒྱུར་བའི་རྒྱལ་པོ་དང་ཚངས་པར་གྱུར་ཀྱང་ལྷ་ཁྲོད་དུ་གྱུར་པ་ལྟ་བུ་ནི་གྲུབ་པའི་སྡུག་བསྔལ། ཚེ་འདིའི་སྐྱེ་རྒ་ན་འཆིའི་སྡུག་བསྔལ་གྱིས་གྲུབ་ཟིན་པའི་སྡུག་བསྔལ། འབྲས་ཚ་བའི་སྟེང་དུ་ཚ་ཆུ་བུར། ཚ་ཆུ་ལྟ་བུའི་འདུ་བྱེད་ཀྱི་རེག་པ་དང་བྲལ་བའི་སྡུག་བསྔལ་ཆེ་རུ་སོང་བ་ནི་སྡུག་བསྔལ་གྱི་སྡུག་བསྔལ། ཕྱིན་པས་ངལ་བ་ན་བསྡད་པས་བདེ་བར་སྣང་ལ་ནམ་ཞིག་ན་ཡན་ལག་དང་སྐེད་པ་ ན་བ་སྟེ་འགྱུར་བའི་སྡུག་བསྔལ་འཁྱགས་པའི་སྦུབས་སུ་ཞུགས་པ་ཞིག་གི་དོན་དུ་མ་ཐར་གྱི་བར་དུ་གྲོལ་བ་མེད་པར་སྐབས་མེད་པ་ལྟ་བུ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡིན་པས། དོན་ཧྲིལ་གྱིས་དྲིལ་ན་རྣམ་པ་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་བླངས་ཕྱིན་ཆད། ད་ལྟའི་ཕུང་པོ་ལ་བརྟེན་པའི་སྡུག་བསྔལ་མྱོང་ཞིང་ཕྱི་མའི་སྡུག་བསྔལ་འདྲེན་པ་ལ་འོས་མེད། ཉེར་ལེན་གྱི་དོན་འདུན་པ་དང་འདོད་ཆགས་ཡིན་པས། ཕུང་པོ་ཉེ་བར་ལེན་པ། སྡུག་བསྔལ་གྱི་ཕུང་པོ་ཉེ་བར་ལེན་པ། འདོད་ཆགས་ཡིན་པས། དཔེར་ན་བྱ་དང་སྒོ་ང་བཞིན་དུ་འཁོར་བར་འཁོར་ཚུལ་རྣམས་བསམ་མོ། དེར་མ་ཟད། ཡིད་རྟོན་དུ་མི་རུང་བ་ནི་ཕ་མ་གཉེན་བཤེས་དགྲ་གཉེན་མང་པོ་གོ་ལྡོག་པ་སྐྱེ་བ་རིམ་བརྒྱུད་ལ་འོང་བ་མ་ཟད། ཚེ་འདི་ལ་ཡང་ཚེ་སྟོད་ལ་ཤིན་ཏུ་མཛའ་བ་དང་ཚེ་སྨད་ལ་དགྲ་བོར་འགྱུར་བ་དང་། ལོ་སྔོན་མ་གཅིག་གིས་གཅིག་གསོད་དུ་བྱ་བའི་མི་ཞིག་ལོ་རྟིང་མ་གཉིས་ཀྱི་དང་པོ་ནས་འགྲོ་བ་སོགས་དགྲ་གཉེན་ལ་ངེས་པ་མེད་པའི་སྡུག་བསྔལ་བསམ་ཆོག་མི་ཤེས་པ་ནི་མངོན་ཤེས་ཕུན་སུམ་ཚོགས་པའི་ལྷ་ཡི་བདུད་རྩིའི་བར་མ་མེ་ཡི་ནུ་ཞོ་ཐ་མ་མི་གཙང་བའི་ཁུ་བ་དང་ཁྲུས་ཆུ་ཁོལ་མ་བཏུང་བའང་རྒྱ་མཚོ་ཆེན་པོ་གྲངས་མེད་པ་ལས་ཆེས་མང་མོད། དེས་ཀྱང་ངོམས་སུ་མེད་པར་མཛེ་ཅན་མེ་ལ་བརྟེན་པའི་དཔེ་ལྟར་འདོད་པའི་ལོངས་སྤྱོད་ལ་ངོམས་མི་ཤེས་པ་བསམ། ལུས་རྟེན་དྲང་མི་ནུས་པ་ནི་ན་ཚོད་ཀྱི་སྒོ་ནས་ལུས་དོར་བ། གཞན་རྣམས་ཕར་ཞོག་མཚོན་གྱིས་གཏུབ་སྟེ་ཤི་བའི་མགོ་བོ་རྣམས་སྤུངས་ན་ཚངས་པའི་འཇིག་རྟེན་ལས་མཐོ་བར་འགྱུར་བས། ད་དུང་འཁོར་བ་ལས་མ་ཐར་ན་ལུས་ཡང་ཡང་འདོར་བས་ན་ཚོད་དེ་ལས་མ་འདས་སྙམ་དུ་བསམ། མངལ་སྒོ་གྲངས་མེད་འགྲིམས་པ་དེ་མ་ཡི་ཚུལ་བྱེད་ཚུལ་ཀུན་ཚང་མ་རིགས་དྲུག་དེ་ཡང་ས་ཡང་ལ་མི་འགྱུར་ཞེས་རང་ཅག་གི་རྩ་བའི་མ་དེའི་མ་དེའི་ཡང་མ་ཞེས་པ་དྲན་པ་ཞིག་ཏུ་ས་ཆེན་པོ་དེ་རི་ལུགས་ཆུང་ངུར་བྲིས་ནས། གྲངས་ཡང་འགྲིམ་པ་མི་ཐུབ་པ་ནི་ཐུང་མཐའ་ཞེས་པའི་ནུས་པས་བསྟན་ནས་དོན་གྱིས་རང་གི་མ་ཡང་བགྲང་བར་མི་ནུས་པའོ། མཐོ་དམན་མ་ངེས་པ་ནི་བརྒྱ་བྱིན་འཇིག་རྟེན་མཆོད་འོས་གྱུར་ནས་ནི་སླར་ཡང་ལྷས་བྱིན་མ་ག་ས་ལ་ལོང་འཁོར་ལོས་སྒྱུར་བའི་རྒྱལ་པོ་གྱུར་ནས་འཁོར་བ་དེ་ལ་ཡང་བྲན་ཉིད་དུ་འགྱུར་ཞེས་བརྒྱ་བྱིན་དང་འཁོར་ལོས་སྒྱུར་བའི་རྒྱལ་པོ་ཡང་ཡང་བྲན་དང་ངན་སོང་སོགས་དམན་པའི་གནས་སུ་སྐྱེ་བར་འགྱུར་ཞེས་པ་རང་འོད་ཀྱི་འཇིག་རྟེན་སྣང་བར་བྱེད་པའི་ཉི་ཟླ་ཡང་མུན་པའི་མུན་ཁུང་དུ་སྐྱེ་བའི་ཚུལ་རྣམས་བསམ། གཉིས་པ་ཀུན་འབྱུང་འཁོར་བའི་འཇུག་རིམ་བསྒོམ་པ་ནི་མི་ཤེས་མ་དག་པས་སྲིད་པ་འཁོར་བའི་སྡུག་བསྔལ་གྱི་གནས་ཚུལ་ཤེས་པར་བྱས་ནས་དེ་མི་འདོད་ན་དེའི་རྒྱུ་སྤོང་དགོས། རྒྱུ་སྤོང་བ་ལ་རྒྱུ་ངོས་ཟིན་དགོས་པས་དེ་ལ་ལས་ཉོན་གཉིས་ཡོད་པའི་གཙོ་བོ་ཉོན་མོངས་པ་སྟེ། དཔེར་ན་ཞིང་ས་སྐམ་པོ་ལ་ས་བོན་བཏབ་པ་བྱེ་མ་ཆུ་ལུད་དྲོད་གཤེར་སོགས་དང་མ་བྲལ་ན་འབྲས་བུ་མི་འབྱིན་པ་ལྟར་རྣམ་འགྲེལ་ལས། སྲིད་པའི་སྲིད་ན་རྣམ་པར་རྒོད་པས་ལས་བྱས་པའི་ནི་མ་ཡིན་ཏེ། ལས་བྱས་བྱེད་པོ་ཟད་འགྱུར་རོ་ཞེས་དོན་གྲུབ་རྒྱལ་པོས་ལས་བསགས་པ་ཞིག་ལས་དེ་དང་མ་བྲལ་བའི་སྔོན་དུ་ཞི་བ་ཐོབ་ན་ལས་དེ་བས་སྟོང་ཟད་དུ་སོང་ནས་འབྲས་བུ་མི་འབྱིན་ནོ། ཉོན་མོངས་དེ་ངོས་བཟུང་ན་རང་ནི་རྒྱུད་ལ་ཉོན་མོངས་བག་ལ་ཉལ་བའི་ཚུལ་གྱིས་ཡོད་པ་ནི་ཤོག་བུ་ལ་སྣུམ་ཕོག་པ་བཞིན་དབྱེ་དཀའ་བ། མི་ནད་རོ་ཡོད་པ་ཞིག་གིས་འཕྲལ་དུ་ལུས་ཐང་པོ་ཡོད་པ་འདྲ་བ་ལ་ནད་སློང་བྱེད་ཀྱི་ཟས་ཟོས་པས་ཟུག་གཟེར་སྐྱེས་པ་བཞིན་དུ་ཡིད་དུ་འོང་བའི་བུ་ཕོ་མོ། རྟ་ཕྱུགས་གོས་དར་རིན་པོ་ཆེ་སོགས་དངོས་པོ་མཐོང་བ་རྣམས་དེས་གསོས་བཏབ་པས་འདོད་ཆགས་བག་ལ་ཉལ་ཏེ། བག་ལ་ཉལ་བ་དེ་བས་མངོན་གྱུར་སུ་ལངས་ཏེ་བས་དེ་དག་ལ་ལྟ་བ་དང་དྲན་པ་ལ་སོགས་པའི་ལོངས་སྤྱོད་ཀྱི་ལོངས་སྤྱད་འདོད་ཀྱི་བློ་དུང་དུང་ཡོད་པའི་ཉོན་མོངས་དེའི་འདོད་ཆགས། དགྲའམ་མི་མཛའ་བ་ཞིག་གིས་མཐོང་བས་ཟིན་པའི་མནར་སེམས་རྩུབ་མོས་འདི་ལ་ཐབས་གང་འདྲ་ཞིག་གི་སྒོ་ནས་གནོད་པ་བྱ་སྙམ་ན། གནོད་པ་བྱ་ན་སྙམ་པའི་ཞེ་སྡང་དྲག་པོ་གསོད་མིའི་རླུང་གིས་འབར་བ་ལྟ་བུའི་དམར་ལ་སྐྱེས་པའི་ཉོན་མོངས་དེ་ཁོང་ཁྲོ། བདག་འཛིན་གྱི་དབང་གིས་རིགས་མཐོ་བ་ནོར་གྱིས་ཕྱུག་པ་ཐོས་པའི་ཕན་ཡོན་ལུས་ཀྱི་སྒྱུ་རྩལ་སོགས་ལ་བརྟེན་ནས་མི་ག་ས་ཆེ་གེ་མོ་འདི། འདི་དག་གིས་བདག་གི་བ་སྤུའི་ཁུང་བུ་གཅིག་ཙམ་ཡང་མི་ཐུབ་སྙམ་པའི། རང་ཉིད་ལ་མཆོག་ཏུ་འཛིན་པའི་ཁེངས་པའི་རྣམ་པ་ཞིག་ནི་ཉོན་མོངས་དེ་ང་རྒྱལ། སྐར་ཁུང་མེད་པའི་ཁང་པའི་ནང་དུ་དངོས་པོ་ཁ་དོག་དང་དབྱིབས་མི་འདྲ་བ་མང་པོ་ཡོད་ཀྱང་མུན་པའི་དབང་གིས་དཀར་ནག་དང་ལེགས་ཉེས་སོགས་མི་ཤེས་པ་བཞིན་དུ་ལས་འབྲས་དང་བདེན་བཞི་སོགས་ཇི་ལྟ་ཇི་སྙེད་ཀྱི་གནས་ལུགས་མཐའ་དག་བསྒྲིབས་ཏེ་མི་གསལ་བར་བྱེད་པའི་ཉོན་མོངས་དེ་མ་རིག་པ། དཀོན་མཆོག་གསུམ་སོགས་གསུང་རབ་ནས་བཤད་པ་འདི་དག་བདེན་ནམ་མི་བདེན་སྙམ་པའི་ཡུལ་ལ་ངེས་ཤེས་སྐྱེ་བ་ལ་གེགས་བྱེད་པའི་ཉོན་མོངས་དེ་ཐེ་ཚོམ། མི་རྟག་པ་ཡིན་པས་རང་དུས་ཀྱི་སྐད་ཅིག་གཉིས་པ་ལ་འཇིག་ཅིང་སྐད་ཅིག་མ་ཡིན་པར་དུ་མ་ཚོགས་པ་ཕུང་པོ་ལྔ་ལྟ་བུའི་གདགས་གཞིའི་སྟེང་ནས་ང་དང་ངའི་ཞེས་བདག་ཏུ་འཛིན་པའི་ཤེས་རབ་ཉོན་མོངས་ཅན་དེ་བས་འཇིག་ཚོགས་ལ་ལྟ་བ་ཕུང་པོ་ངར་བཟུང་བ་དེ་བས་རྟག་པ་ཐེར་ཟུག་གམ་འདི་ནས་ཕྱི་མར་ཉིང་མཚམས་སྦྱོར་བ་ཆད་པར་ལྟ་བའི་ཤེས་རབ་ཉོན་མོངས་ཅན་དེ་མཐར་འཛིན་གྱི་ལྟ་བ་འཇིག་ལྟ་མཐར་ལྷུང་ལ་སོགས་པ་གང་རུང་བ་དང་དེ་དག་ལ་བརྟེན་ནས་བྱུང་ཕུང་པོ་ལ་དམིགས་ནས་མཆོག་ཏུ་འཛིན་པའི་ཤེས་རབ་ཉོན་མོངས་ཅན་དེ་བས་ལྟ་བ་མཆོག་འཛིན་རང་གི་བློ་ངོར་འཆར་ཚུལ་སྤངས་པའི་ཚུལ་དེ། སྐྲ་མཁྲེགས་པོ་ལྟ་བུའི། བརྟུལ་ཞུགས་དང་། སྐྲ་མཁྲེགས་པོ་ལྟ་བུའི་བརྟུལ་ཞུགས་དང་དེ་དག་གང་ལ་བརྟེན་ནས་བྱུང་བའི་ཕུང་པོ་ལ་དམིགས་ནས་གྲོགས་ཐོབ་པ་འདོད་པའི་ཤེས་རབ་ཉོན་མོངས་ཅན་དེ་ཚུལ་ཁྲིམས་དང་བརྟུལ་ཞུགས་འཛིན། ལས་འབྲས་དང་ཚེ་སྔ་ཕྱི་མེད་པར། ཚེ་སྔ་ཕྱི་མེད་ཅེས་སྐུར་བ་འདེབས་ཤིང་འཇིག་རྟེན་ཆགས་འཇིག་ཚངས་པ་སོགས་ཀྱིས་བྱས་པར་འདོད་པའི་ཤེས་རབ་ཉོན་མོངས་ཅན་དེ་ལོག་ལྟ་ཡིན་ལ་དེ་དང་ཉོན་མོངས་པ་དོན་གཅིག་ཙམ་མ་རིག་པ་དང་འཇིག་ལྟ་གཉིས་གཅིག་ཏུ་བྱས་ཀྱང་འགལ་བ་མེད་མོད་སྤུ་རིས་འབྱེད་ཚེ་སོ་སོར་བྱ། དཔེར་ན་ཐག་པའི་གནས་ལུགས་མི་གསལ་བར་བྱེད་པའི་མུན་པ་དེ་མ་རིག་པ་དང་དེ་ལ་བརྟེན་ནས་དག་པ་འཁྲུལ་དུ་མ་འཛིན་པའི་བློ་དེ་བས་ཇི་ལྟར་འདོད་པ་ཡིན་པས་འདི་ཉིད་ཀྱིས་ཉོན་མོངས་པ་ཐམས་ཅད་ཀྱི་རྩ་བ་བྱས་ནས། ཆགས་སྡང་གི་དབང་གིས་ཉེས་པ་ཐམས་ཅད་སྐྱེ་བའི་ཕྱིར་ཉོན་མོངས་པ་མཐའ་དག་ཅུང་ཟད་འགོག་ནུས་པའི་ལུགས་སུ་བྱས་ཀྱང་རྩ་བ་ནས་དྲུངས་འབྱིན་པར་མི་ནུས་ན། མེ་ལོང་ལ་འཆར་བའི་གཟུགས་བརྙན་དག་བག་ལ་ཉལ་བ་སྟེ་ཉོན་མོངས་པ་འཕེལ་བའི་རྟེན་ཅན་མེ་ལོང་ལ་ཅི་ཡོད་དེ་བ་ལྟར་དུ་གཟུགས་བརྙན་ཤར་བ་བཞིན། དགྲ་གཉེན་སོགས་ཡུལ་སྣ་ཚོགས་ལ་བརྟེན་ནས་མངོན་གྱུར་དུ་སྐྱེ་བའི་དམིགས་པའི་སྒོ་ནས་མྱོང་བ་བག་ཆགས་དགེ་བའི་བཤེས་དང་གྲོགས་ཆོས་བཤེས་ལས་རིང་དུ་གྱུར་ཅིང་མྱོང་བ་ཤིན་ཏུ་ཆེ་བའི་གྲོགས་ངན་པའི་གཏམ་དང་ཀུན་སྤྱོད་སོགས་ཀྱི་འདུ་འཛི་ལ་བརྟེན་ནས་མྱོང་བ་བག་ཆགས་མི་དགེ་བའི་བཤེས་གཉེན་སོགས་ཀྱི་ཉོན་མོངས་མ་སྤངས་བཞིན་དུ་ཐབས་ལོག་པ་སྐད་ཅིག་མི་ཤེས་པའི་དབང་གིས་ཉོན་མོངས་པ་འཕེལ་བར་བྱེད། ཁ་ཏོན་ཤིན་ཏུ་སྦྱོང་ཞིང་སེམས་རྒྱ་ཡན་དུ་བཏང་ཡང་ངག་ནི་ཐོགས་མེད་དུ་འགྲོ་ཞིང་སྔར་ནས་འདྲིས་པ་ལ་གོམས་པའི་དབང་གིས་ཉོན་མོངས་པ་འཕེལ་བར་བྱེད། གང་ཟག་འདི་ཡི་ཕན་ཡོན་འདི་ལྟར་ཆེ་སྙམ་པ་ལྟ་བུའི་ཆགས་སྡང་གི་སྒྲོ་འདོགས་སྣ་ཚོགས་པ་དང་མི་འདི་ཡིས་སྡིག་པ་ཆེན་པོ་བྱས་སོང་ཡང་ད་ལྟ་སྐྱིད་པར་འདུག་པས་ལས་འབྲས་མི་བདེན་སྙམ་པ་ལྟ་བུའི་ཚུལ་མིན་ཡིད་བྱེད་ཀྱི་སྒོ་ནས་ཉོན་མོངས་པ་འཕེལ་བར་བྱེད་པའི་རྒྱུ་དྲུག་པོ་འདི་དག་ངོས་ཟིན་པར་བྱས་ནས་འཕྲང་དམ་སར་དགྲ་ལ་སྒུག་རྒྱག་པ་ལྟ་བུའི་ཉམས་ལེན་སྡུག་རུས་ཐུབ་པ་ཞིག་བྱའོ། གཉིས་པ་རྟེན་འབྲེལ་12ཀྱི་སྒོ་ནས་སོང་ནས་སེམས་ལ་སྦྱངས་པའི་མདོ་ལས། རྟེན་ཅིང་འབྲེལ་པར་འབྱུང་བ་གང་དང་རྟེན་ཅིང་འབྲེལ་པར་འབྱུང་བ་ཞེས་བྱ་བ་ནི། འདི་ལྟ་སྟེ་འདི་ཡོད་པས་འདི་འབྱུང་། ཡ་དེ། འདི་འབྱུང་། འདི་སྐྱེས་པའི་ཕྱིར་འདི་སྐྱེ་སྟེ། གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད་རྣམས་ཟེར་ནས། ཡ་ད། ག་ས་དེ་གཡོ་བ་མེད་པའི་རྐྱེན། མི་རྟག་པའི་རྐྱེན། ནུས་པའི་རྐྱེན། གསུང་ཡ་ཡིན་པ་རེད། གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད་རྣམས། འདུ་བྱེད་ཀྱི་རྐྱེན་གྱིས་རྣམ་པར་ཤེས་པ་ཞེས་པ་ནས། སྐྱེ་བའི་རྐྱེན་གྱིས་རྒ་ཤི་དང་མྱ་ངན་དང་སྨྲེ་སྔགས་འདོན་པ་དང་སྡུག་བསྔལ་དང་ཡིད་མི་བདེ་བ་དང་འཁྲུག་པ་རྣམས་འབྱུང་སྟེ། དེ་ལྟར་སྡུག་བསྔལ་གྱི་ཕུང་པོ་ཆེན་པོ་འབའ་ཞིག་པོ་དེ་འབྱུང་བར་འགྱུར་རོ། དེ་ལ་མ་རིག་པ་འགགས་པས་འདུ་བྱེད་འགག་ཅེས་པ་ནས། སྐྱེ་བ་འགགས་པས་རྒ་ཤི་འགག་མྱ་ངན་དང་སྨྲེ་སྔགས་འདོན་པ་དང་སྡུག་བསྔལ་དང་ཡིད་མི་བདེ་བ་དང་འཁྲུག་པ་རྣམས་འགག་པར་འགྱུར་ཏེ། དེ་ལྟར་སྡུག་བསྔལ་གྱི་ཕུང་པོ་ཆེན་པོ་འབའ་ཞིག་པོ་དེ་འགག་པར་འགྱུར་རོ་ཞེས་གསུངས་པ་ལྟར། རྟེན་འབྲེལ་ཡན་ལག་12ལ་བརྟེན་ནས་བདེ་འགྲོ་དང་ངན་འགྲོར་འཁོར་ཚུལ་ལེགས་པར་བསྒོམ། གཉིས་པ་དེ་ལས་ཐར་པར་བྱེད་པའི་ལམ་ཉམས་ལེན་གྱི་རིམ་པ་ནི། སེམས་རྣམ་པར་གཡེང་བ། གཡེང་བ་མེད་པར་བྱེད་པ་ཚུལ་ཁྲིམས་ཀྱིས་བསླབས་པས་ཉོན་མོངས་པ་མངོན་གྱུར་སུན་ཕྱུང་། ཉེས་སྤྱོད་སྡོམ། སེམས་མཉམ་པར་མ་བཞག་པར་མཉམ་པར་འཇོག་པར་བྱེད་པའི་ཏིང་ངེ་འཛིན་གྱིས་བསླབས་པས་ཉོན་མོངས་པ་མངོན་གྱུར། འོང་ཡིན་པ་རེད། ཉོན་མོངས་པ་མངོན་གྱུར་སུན་ཕྱུང་། སེམས་མཉམ་པར་མ་བཞག་པར་མཉམ་པར་འཇོག་པར་བྱེད་པའི་ཏིང་ངེ་འཛིན་གྱིས་བསླབས་པས་ཉོན་མོངས་པ་མངོན་གྱུར་མགོ་གནོན། སེམས་མ་གྲོལ་བར་གྲོལ་བར་བྱེད་པའི་ཤེས་རབ་ཀྱིས་བསླབས་པས་ཉོན་མོངས་པའི་ས་བོན་རྩ་བ་ནས་བཅད་དེ་འབྲས་བུ་མྱ་ངན་ལས་འདས་པ་ཐོབ་པར་བྱེད། དེ་ལྟར་ན་ཚུལ་ཁྲིམས་རྣམ་པར་དག་པ་ནི་འཕྲལ་ཡུན་ཐམས་ཅད་ཀྱི་བདེ་ལེགས་ཀྱི་རྩ་བ་ཡིན་ཞིང་། ལྷག་ཏུ་སྙིགས་མ་ལྔ་བདོ་བའི་དུས་འདིར་ཕན་ཡོན་ལྷག་པར་ཆེ་བ་ཏིང་ངེ་འཛིན་རྒྱལ་པོའི་མདོ་སྡེ་ལས་གསུངས་ཤིང་། ཁྱད་པར་ཇོ་བོ་བཀའ་གདམས་པ་རྣམས་ཚུལ་ཁྲིམས་གཙང་བ་ལ་གཙོ་བོར་མཛད་པས། ཤ་ར་བ་ཞལ་ནས་སྤྱིར་ལེགས་ཉེས་ཅི་བྱུང་ཡང་ཆོས་ལ་བརྟེན་པ། དེས་ན་ཀྱང་ཡང་འདུལ་བ་ནས་ཇི་ལྟར་འབྱུང་བ་ལ་བརྟེན་ནས་འབྱུང་བ་ལ་བརྟེན་ན་ལྡབ་ཀྱང་མི་དགོས་པར་ཞེ་གཙང་བ་རྟག་ཐུབ་པ་ཉམས་དགའ་བ་མཐའ་ཚང་བ་ཡིན་གསུངས་པ་ཐུགས་ཤིན་ཏུ་མེད་པར་སྣང་བས། རྩ་བ་མེད་པའི་ཡན་ལག་འཚོ་བ་བཞག་ནས་ལམ་འདི་ཉིད་ལ་ཉམས་ལེན་སྙིང་པོར་མཛད་པར་འཚལ་ལོ། སྨྲས་པ། བྱང་གྲོལ་དོན་དུ་གཉེར་བའི་སྐྱེས་བུ་རྣམས། འཁོར་བའི་སྡུག་བསྔལ་བསམ་ལ་འཁོར་བ་ལས། གྲོལ་ཕྱིར་བསླབ་པ་གསུམ་ལ་བསླབ་བྱས་ཏེ། ཐེག་ཆེན་སེམས་བསྐྱེད་ཡང་དག་ལྟ་བར་འབད། ཅེས་པའང་བར་སྐབས་ཀྱི་ཚིགས་སུ་བཅད་པའོ། དེ་བཞག་བཞག་མ་རེད་ད། འདི་ཏོག་འཆད་ཉན་རུ་བྱས་ག་བྱས་ན་རེད། འོ་ད་འདི་བཞག་ཞིག་ད།